ཐོག་མ་དེ་ལ་ཡ་ད་གཞིས་ཆགས་དེ་ཚུགས་ཀྱི་ཡོད་མེད་ཀྱི་ཐོག་ལ་ཞུས་པ་ཡིན་ན། མངའ་སྡེ་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གིས་ཨ་ནི་བོད་གཞུང་ལ་ཡ་བསྐྱར་དུ་གཞིས་ཆགས་ཚུགས་སའི་གི་ས་ཆ་ཅིག་འདུག་སེ་གནང་གི་ཡིན། ཡིན་པའི་གི་ཞལ་བཞེས་བྱུང་བའི་ཐོག་ལ་ཡ་ཨ་ནི་བོད་གཞུང་གི་སྐུ་ཚབ་ཚོ་དེ་ས་ཆ་གཟིགས་སྐོར་ཕེབས། གཟིགས་སྐོར་ཕེབས་པའི་གཞུག་གུ་ལ་ཡ་མོན་གྷོ་ས་གནས་འདི་འདེམས་ནས་ཨ་ནི་དེ་ལ་ཡ་ཨ་ནི་ཐོག་མ་དེ་ལ་ཡ་བོད་མི་གྲངས་4302 ལ་ཡ་ཨ་ནི་ས་ཆ་རྒྱ་ཁྱོན་ཨེ་ཀར་4154 ཅིག་འདུག་སེ་གནང་བྱས་བྱུང་བ་རེད། ཨ་ནི་ས་ཆ་འདིའི་མཐོ་ཚད་ལ་ཆ་བཞག་པ་ཡིན་ན་ཨ་ནི་རྒྱ་མཚོའི་སྒང་ནས་ཡ་ཆ་སྙོམས་མི་ཊར་490 ཡོད་པ་ཅིག་དང་ཨ་ནི་ཚ་བ་ཆེ་བའི་སྒང་ལ་ཡ་ཨ་ནི་ཚ་ཚད་དེ་ཌིག་རི་སེལ་སི་ཡས་ཌིག་རི་40 དང་། ད་གནམ་གཤིས་གྲང་བའི་སྒང་ལ་ཡ་ཨ་ནི་སེལ་སི་ཡས་ཌིག་རི་20 བྱས་པ་བྱས། ཨ་ནི་ཆར་དུས་ལ་ཆ་བཞག་པ་ཡིན་ན་ཨ་ནི་ལོ་གཅིག་གི་ནང་ལ་ཡ་ཆར་པ་བབས་ཚོད་དེ་ཨ་ནི་མི་ལི་ལི་ཊར་1154 དང་ཚེག་དྲུག་དེ་འདྲའི་ཅིག་སྒང་ལ་ཡ་འདུག་ཚུགས་བཞག་པ་ཅིག་རེད། ཨ་ནི་ཉེ་འཁོར་གྱི་ད་རྒྱལ་ས་ཆེ་ཤོས་འདྲ་པོ་དེ་ཧུབ་ལི་ཟེར་ཡ་དེ་རེད། དེ་ཀི་ལོ་མི་ཊར་58 ཙམ་ཞིག་དེ་ནས་ཕར་འདུག་སེ་ཡོད་རེད། ཡིན་པས་ན་ས་ཆ་དེ་ཁོངས་འདྲ་པོ་དེ་འཛིན་དུས་ཙམ་པ་འཛིན་སྐྱོང་གི་ཐོག་ལ་ཡ་ཀར་ཝར་རྫོང་ཁོངས་ཀྱི་ཁོངས་གཏོགས་ལ་འདུག་ཚུད་ཀྱི་ཡོད་པ་རེད་ལགས། 1970 ཐམ་པའི་ལོ་དེ་བ་ལ་དེ་ནི་ཁང་པ་དང་པོ་ཀེམ་དང་པོ་དེ་ཁང་པ་འགྲུབ་ཡོད་རེད། དེའི་རྗེས་ལ་ཀེམ་གསུམ་པ་འགྲུབ་ཡོད་རེད། དེའི་རྗེས་ལ་ཀེམ་བཞི་པ་འགྲུབ་ཡོད་རེད། དེའི་རྗེས་ལ་ཀེམ་ལྔ་པ་བྱས། དེ་ནས་འདི་བདུན་པ་དྲུག་པ་བརྒྱད་པ་འདི་གས་དེ་70 ཐམ་པའི་བརྒྱད་པ་འདི་གས་དེ་70 ཐམ་པའི་ཚུན་ཐབས་ལ་ཚང་མ་འགྲུབ་ཡོད་རེད། 1970 ཐམ་པའི་ནང་ཚུད་ལ་གང་ལྟར་ཚང་མ་ད་71 དེ་བ་ལ་དེ་ཀེམ་གཉིས་པ་ཁང་པ་དེ་འགྲུབ་ཡོད་རེད། མོན་གྷོ་གཞིས་ཆགས་ལ་ད་ལྟ་དགའ་ལྡན་དགོན་པ་ཡོད་ས་ལ་ཀེམ་དང་པོ་དེ་ལ་སླེབས་པ་རེད། 1969 ལོ་དེ་ལ་ཡ། ཨེ་ཐོག་མ་ང་ཚོ་གཞིས་ཆགས་ཐོག་ང་སླེབས་དུས་ཙམ་པ་ནས་དཀྱིལ་དེ་ལ་ཡ་དཀྱིལ་དེ་ལ་ཡ། ཅིག་གི་ཏིལ་བར་གྱི་གུར་ཆེན་པོ་ཅིག་བྱས། དེ་ནང་ལ་ཡ་མོ་ཊ་སེར་པོ་གཉིས་ཀྱང་བོལ་ཌོ་ཛར་ཆེན་པོ་ཅིག་བྱས། ཨེ་ནི་དེ་དཀར་ཁུང་ཉི་ཤུ་རྩ་གྲངས་ཅིག་བྱས། དེ་མཐའ་ལ་ཡ་ཨེ་ནི་གཙང་རྒྱབ་བྱས་ནས་ཀྱི་འདུག་ཨེ་ནི་ང་དེ་ལ་དེ་གཙང་ཞིག་ནང་ལ་རེད། མཐའ་ལ་གཙང་གསར་པ་རྒྱབ་དེ་ནང་ལ་ཡ་ང་ཚོ་བསྡད་པ་ཡིན། ཨེ་ནི་ཕ་ད་ཁོ་ཕའི་ནང་འགྲོ་དུས་ཙམ་པ་ནས་ཤིང་ནགས་རྐྱང་རྐྱང་རེད། ད་དེ་དུས་ཙམ་པ་ནས་ཚ་བ་ཚ་བོ་ཆུ་མ་འཕྲོད་པའི་ཨེ་ནི་ཅིག་གི་རྨ་ཐོན་པ་དང་ཨེ་ནི་གྲོད་ཁོག་བཤལ་བ་ཁ་ལག་ཟ་མ་ཐུབ་པ་ཆུ་ཡང་ཡང་འཐུང་དགོས་ཉན་ཟ་མ་ཐུབ་མཁན་དཀའ་ལས་བྱུང་རེད། ཨེ་ནི་ད་ནང་བཞིན་གྲོ་ཆག་བླུགས་ས་རེ་རེ་དཀར་པོ་ཅིག་རེད། དེ་དུས་ཚོད་ལ་རེད་ནས་ཀྱི་ཨེ་ནི་དེ་གི་སྟོད་གོས་འདྲ་བོ་དེ་འདྲ་འཛེམ་དེ་གི་སྟོད་གོས་གོན་བྱས་ནས་ཀྱི་ཨེ་ནི་ང་ཚོ་ཅིག་གི་ག་ལེ་ག་ལེ་ག་ལེ་ཤིང་ནགས་དེ་གས་དེ་མེ་སྲེག་བཏང་བྱས་ནས་ཀྱི་ཞིང་ཁ་དེ་གས་དེ་བཟོས་པ་རེད་ཞུ་ཡ་རེད། བོད་ནས་ཚུར་ཡོང་ཡ་དེ་རྒྱ་གར་སླེབས་དུས་ཙམ་59 ལོ་རེད། དེ་ནས་59 ལོ་ནས་ཨ་ནི་བྷ་ས་ལ་འདུག་བྱས། སྐུ་མདུན་གྱིས་ད་དཔེ་ཆ་ལྟ་ཡག་མ་འོངས་པའི་སོན་རྩ་བྱས་ནས་མི་1500 ཞིག་བཙུགས་གནང་བ་རེད། དེ་ནས་དེའི་ཁོངས་ལ་ང་ཚོ་འདུག་དཔེ་ཆ་ལྟ་བྱས་བསྡད་པ་རེད། དེ་ནས་དེའི་གཞུག་གུ་ཨ་ནི་ཕ་གིའི་ས་ཆ་མ་འཕྲོད་པ་བྱས་དགེ་འདུན་པ་མང་པོ་ཞེ་དྲག་སྙུང་བྱས། ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་འདུག་སེ་གཞིས་ཆགས་ལ་ཚུར་འདུག་ཞུ་བྱས་པ་རེད། དེ་ནས་གཞིས་ཆགས་ལ་ཚུར་སླེབས་དུས་ཙམ་ནས་ད་ངན་འདི་ར་མང་པོ་ཡོད་རེད། ང་ཡོང་ཡག་དེ་70 ཐམ་པའི་ལོ་རེད། ད་མོན་གྷོ་དེ་སླེབས་ནས་དེ་ནས་གཞུང་བཀའ་དྲིན་ཅན་གྱི་མི་ཐོག་མར་མི་སླེབས་ཚོད་སྒང་ལ་ནས་ང་ཚོ་ལ་ད་མི་ཕོགས་སྤྲད་སོང་། གྲོ་ཆག་གྲོ་ཆག་ཀི་ལོ་12 12 འདུག་སེ་སྤྲད། དེ་ས་ཉིན་གུང་ལས་ཀ་ཅིག་འགྲོ། ཉིན་གུང་ལས་ཀ་དེ་ང་རང་ཚོ་གི་ཞིང་ཁ་དང་འདི་འདྲའི་བཟོ་ཡས་ཀྱི་དེ་རེད་མ་གཏོགས་ཡང་གཞུང་གི་ལས་ཀ་དེ་འདྲ་གང་མ་རེད། ང་རང་ཚོ་ཞིང་ཁ་དང་འདི་འདྲའི་བཟོ་ཡས་དེ་གི་ལས་ཀ་སོང་། ཉིན་གུང་ལས་ཀ་འགྲོ་ཡས་ཀྱི་དེ་ལ་ཚད་སྤྲོད་ཟེར་བྱས་ནས་ཡང་མི་རེ་ལ་སྒོར་མོ་རེ་རེ་གནང་། ལྟོ་དེ་གྲོ་ཆག་ཀི་ལོ་12 12 གནང་། དེ་འདྲ་བྱས། ད་དེ་ནས་ང་ཚོ་ཉི་མ་15 20 ཅིག་མོན་གྷོ་དེ་ཕ་གིའི་ད་ལྟ་པུ་ལི་སི་ད་ལས་ཁུངས་གསར་པ་བརྒྱབ་འདུག་ཨ་ལ། ཕ་གི་ཌོག་ཊར་ཧེག་རི་ཡོག་ཟེར་དེ། འོ་དེ་རུ་གུར་བརྒྱབ་ནས་བསྡད་རེད། ང་ཚོ་མི་ཟླ་250 250 ཕལ་ཆེར་ང་ཚོ་མི་ཟླ་400 500 ཅིག་སྔོན་ཡོང་མཁན། ང་ཚོ་གྲངས་སན་དེའུ་ནས་ཡོང་མཁན་ཅིག་དང་། ཐུ་ལེན་གྱི་གྲངས་འཇའ་སྤྲིན་རི་ཟེར་ས་དེ་འདི་ནས་ཡོང་མཁན་ཅིག་ད་འདི་ནས་ཕ་གིའི་ཉི་མ་15 20 ཅིག་བསྡད་ནས་དེ་ད་ལྟ་མི་དགའ་ལྡན་ཡོད་ས་དེ་རུ། དགའ་ལྡན་ཆགས་འདུག་ད་ལྟ་དེ་རུ་དེ་ནས་གུར་བརྒྱབ་ས་ཕལ་ཆེར་གུར་ཁང་ 300 400 500 ཅིག་འདུག་དེ་ང་ཚོ་རྒྱ་གང་ཅི་དེ་རུ་ཆུ་རེ་ཅིག་ང་ཚོ་རྒྱ་གུར་རྒྱབ་ས་དེ་ལ་ཐག་དེ་རྒྱ་ལ་སྨྱུག་མ་གྲུ་བཞི་གུར་ཁོ་རེ་ཆེ་ཆུང་གུར་རེ་རེ་ལ་སྨྱུག་མ་ཆེ་ཆུང་སྨྱུག་མ་ལས་ནང་ལ་ཐ་ལ་རྐྱང་། དེ་ནས་གུར་དེའི་སྒང་གུར་ཕུབ་ད་ཐོག་མ་ང་ཚོ་མི་གང་ག་ད་འདི་ཐ་ལ་རྐྱང་ནས་འདི་འདྲས་ཅིག་ག་ནས་འདི་ཀུན་དེ་འོང་ཁོ་རང་སྤོ་བཞག་ན་ཟེར་འདི་འདྲས་བྱུང་། དེ་གཞུག་གུ་ཅིག་དེ་ནས་དབྱར་ཁ་ཆར་པ་བརྒྱབ་ཡོང་དུས་དེ་གཞུང་ཁོ་རང་ལ་བྱས་པ་ཡིན་ན་ཁྱོན་ནས་དེ་ཚོད་མི་འདུག་ཨ་ལ། མི་ཆུ་ཡར་ནི་ཁོ་ཚོ་ཡར་ཐ་ལ་རྐྱང་དེ་ངན་དེ་གི་ཏག་ཏག་འོ་དེ་འདྲས་ཅིག་བར་དུ་ཆུ་རྐྱང་ཡོང་གི་འདུག་ད་དེ་འདྲས་བྱས་ནས་དེ་རེད་དེ། ད་དེ་ནས་ད་དེ་འདྲས་བྱས་ནས་དབྱར་ཐོག་གཅིག་དེ་འདྲས་ཁོ་ན་ད་ང་ཚོ་ལས་ཁུངས་དེ་དུས་སྐུ་ངོ་བཀྲས་མཐོང་རེད། ད་དེ་དུས་ལས་ཁུངས་གུར་ནང་ལ་རེད། ང་ཚོ་དང་ད་དེ་ནས་སྨན་ཁང་དང་གང་ག་གུར་ནང་ལོ་གཅིག་དེ། དེ་ནས་དེ་ལོ་དེ་ཁྱུར་མ་ཁྱུར་67ཡིན་པ་ཡོད། 67དེ་དེ་ནས་སྐྱབས་མགོན་རིན་པོ་ཆེ་ཕེབས་སོང་། དེ་རུ་མཇལ་ཁ་ཡག་པོ་ཅིག་རག་སོང་། ད་དེ་དུས་ང་ཚོའི་སེམས་པའི་ནང་ལ་ཅིག་འཁྱེར་སྟངས་འདྲ་དེ་ག་རེ་འཁྱེར་གྱི་ཡོད་རེད་ཟེར་ན། ཅིག་བོད་ལ་ཅིག་ལོག་འགྲོ་ཡ་ཅིག་ཀྱང་སོ་སོ་གི་ལུང་པ་ལ་ཅིག་ཐེངས་མ་ཅིག་སླེབས་རོགས་བྱས་ན། དགའ་ལྡན་དགོན་ནི་བོད་ཟླ་2པ་གི་ཚེས་པ་14ནས་དགའ་ལྡན་གྲྭ་པ་ཚོ་འགོ་བཅག་རེད། དེ་ལྟར་ད་ལྟ་བར་ལ་འགོ་ནས་བཞུགས་པ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བྱིན་རླབས་དང་། ད་ཡིད་བཞིན་ནོར་བུ་བཅས་ཀྱི་དེ་ནང་བཞིན་གྱི་བོད་མི་མང་ཐམས་ཅད་དེའི་གཞུག་ལ་ཕྱིན་ནས་ཡར་ཐག་ཆོད་དཀའ་ངལ་འཕྲད་ཡོད་རེད། དེ་དཀའ་ངལ་ལ་གདོང་ལེན་བྱེད་ཤེས་བྱེད་ཤེས་ཀྱི་ཆོས་དང་ཟང་ཟིང་ལས་ཀ་ག་རེ་ཡིན་ན་དེ་ཅི་ད་འདི་བ་འབྲེལ་བ་ལ་ཕྱི་རྒྱལ་ལ་འབྲེལ་བ་བྱེད་ཡ་ཐམས་ཅད་གང་དྲག་དྲག་དང་གང་གཟབ་གཟབ་ཅིག་ཕྲན་བུ་ཕྲན་བུ་ཏོག་ཏོག་ཙམ་འོང་གི་ཡོད་རེད་མ་གཏོགས་གང་གཟབ་གཟབ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་དེ་ཚོ་གང་ག་ལ་གཙོ་བོ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བྱིན་རླབས་རེད། དེ་ནི་གཞུང་གི་ལས་བྱེད་པ་ཚོ་གི་ཕ་གིའི་སྐུ་ངལ་བསྐྱོན་པ་དང་དེ་ཚོ་རེད། དེ་ནི་གདན་ས་སོ་སོའི་དབུ་ལས་བྱུང་བའི་མཁན་ལས་བཟོ་སོགས་དང་ལས་བྱེད་པ་ཚོ་གི་དཀའ་ངལ་བསྐྱོན་པ་བཅས་ཀྱི་ད་ལྟ་གནས་ཚུལ་དེ་འདྲས་ཅིག་ཆགས་ཡོད་རེད། དེ་ནས་གཞིས་ཆགས་ལ་མི་ག་ཅིག་ག་རེ་ཟེར་དགོས་རེད་པས་ནི་ད་ཞིང་ཁ་བཏབ་ཡ་རབས་དེ་འདྲ་ད་ཅི་ད་བྱེད་ཡ་དེ་རེད། དེ་བྱས་ན་དེ་ནས་ཨ་ནི་ཅིག་སྐུ་མདུན་དུ་བ་ཆིབས་བསྒྱུར་གནང་། དེ་ནས་བ་བཀའ་སློབ་རབ་གནང་འདུག་བྱས་བྱས་ཨ་ནི་གཞུག་གུ་དེ་གོམ་འབྲས་སྤུངས་བསྐྱོན་པ་རེད། དེ་ཡར་འཕུར་ཞུ་བྱས་བྱས་ཨ་ནི་དེ་དགོན་པ་དེ་ཚོ་གང་ག་ལ་གྲྭ་པ་ཚོ་བརྒྱབ་པ་རེད། ས་བ་རྒྱག་ཡ་དང་ཨ་ནི་རྡོ་ཨ་ཡ་དེ་ཚོ་གང་ག་གྲྭ་པ་ཚོ་གིས་བྱས་པ་རེད། འདུག་བྱས་བྱས་དགོན་པ་དེ་ཡར་བརྒྱབ་པ་རེད། དེ་ནས་ད་དེ་འདྲ་འདུག་བྱས་ཨ་ནི་གྲྭ་ཚང་ཚོ་ཕར་ཚུར་བཟོ་སྐྲུན་གནང་བྱས་ད་ལྟ་གྲྭ་ཚང་དང་ཚུར་ཚང་ཡོང་སྟངས་དེ་འདྲ་རེད་ཟེར་རེད། དཀའ་ངལ་ལྟེ་བ་ར་བ་འདི་ཚུར་ཡོང་དགོས་པ་དཀའ་ངལ་འདི་ནས་ཕ་གིའི་ཊི་བི་མང་པོ་ཞེ་པོ་ཅིག་འཕར་རེད། ཊི་བི་ན་ཚ་ཞེ་དྲག་འཕར་བྱས་གྲྭ་པ་ཚོ་བཞུགས་མ་ཐུབ་པ་བྱས་ཨ་ནི་གྲྭ་པ་ཚོ་ཐུགས་སེམས་སྤྲོ་པོ་མ་བྱུང་བ་བྱས་ཕལ་ཆེར་ཐོར་འགྲོ་བྱས་པ་རེད། དེ་འདྲའི་རྐྱེན་བྱས་ནས་ཨ་ནི་སྐུ་མདུན་དེ་ཚོ་གཞིས་ཆགས་ཐབས་དགོས་པ་གནང་རེད། ཐོག་མ་འདི་བ་སླེབས་དུས་ཙམ་པ་ནས་ནི་ས་ཆ་མ་འགྲོ་གི་དཀའ་ངལ་ཆེན་པོ་བྱུང་བ་རེད། པི་ལི་པི་ལི་ཟེར་དེ་ལ་ཡང་མི་ཡང་མང་པོ་གྲོངས་པ་རེད། ཨེ་ནི་ད་འདི་བ་སླེབས་དུས་ཙམ་པ་ནས་ང་རང་ཚོ་ཅིག་གི་གོ་བདེ་སྨན་ཁང་དེ་འདྲ་ཡོང་གི་འདུག་ང་རང་ཚོ་གི་ད་སྨན་ཁང་ཅིག་གཞིས་ཆགས་ལ་བཙུགས་པ་རེད། DDR ཟེར་འདྲ་དེ་བཙུགས་ནས་ཀྱི་དེ་དང་ལ་ལ་སྨན་ཁང་འགྲོ་གི་འགྲོ་གི་འདྲ་བོ་བྱས་ནས་ཀྱི་དེ་རིམ་པས་རིམ་པས་འཕྲོད་བསྟེན་ཡག་ཏུ་ཡག་ཏུ་སོང་ནས་ཀྱི་ཨེ་ནི་དཀའ་ངལ་དེ་རིམ་པས་སེལ་ཐུབ་པ་རེད། དང་པོ་དཀའ་ངལ་ཤུགས་ཆེ་བོ་རེད་ཞུ་ཡ་ཡིན། དེ་གཞི་བཟུང་གིས་ད། ཐོག་མར་འདི་གཞིས་ཆགས་ཆགས་པའི་སྒང་ལ་ཡ་ས་ཆ་འདི་གའི་འདི་ཆ་ཚང་ཤིང་ནགས་ར་བ་ཅིག་ཡིན་པ་བྱས། ཤིང་ནགས་ཡིན་པའི་སྒང་ལ་ཡ་ཨ་ནི་མི་མང་ཚོ་གི་དེ་ལ་ཡ་གཙང་མ་བཟོས། ཨ་ནི་གཙང་མ་བཟོ་ཡ་དང་ཞིང་ཁ་ལ་ཡ་ཞིང་ཁ་འདེབས་སྒྲུག་བྱེད་ཡ་དང་ཞིང་ཁ་བཟོ་ཡ་དང་ཨ་ནི་ཁང་པ་རྒྱག་ཡ་དང་དེ་གའི་དེ་གི་རོགས་པ་དེ་ཐོག་མར་དེ་ཨ་ནི་མའི་ར་ཌ་ཞུ་མཁན་ཚོགས་པ་ཅིག་གིས་འདུག་སེ་གནང་བཞག་པ་ཅིག་རེད་ཤག་དེའི་སྐབས་ལ་ཡ་གཞིས་འགོ་དང་པོ་དེ་ཨ་ནི་སྐུ་ངོ་ཊི་སི་བཀྲས་མཐོང་ལགས་འདུག་སེ་ཁོ་རང་རེད་ཤག་དེ་ནས་གཞིས་ཆགས་གསར་པ་ཚུགས་འགྲོ་དུས་ཙམ་པས་ད་ངས་ཤོག་ངས་དཀའ་ལས་ཁག་ཤོས་རེད་དེ། ཆུ་དེ། ཆུ་དེ་དཀའ་ངལ་ཆེ་ཤོས་རེད། མི་གའི་དགུན་ཆར་འོ་དེ་ནས་ཆུ་ཀོ་བ་ནང་ནས་ཡར་འཐེན་ནས་དེ་ནས་གི་ཌ་རམ་ནང་དག་དེ་ནས་ང་ཚོ་ཡར་ཁྱེར། དེ་ནས་ཞོགས་ཀས་ཆུ་ནས་ཅིག་སླེབས་ན་ང་ཚོ་སྤུ་རང་རྒྱག་ཤོག་ཟེར་བྱས་ནས་ང་ཚོ་སེམས་བདེ་བོ་ཡོང་མཁན་དེ་རྒྱག་ཤོག་དེ་བགོ་བཤའ་བརྒྱབ། དགོང་དག་ཐུ་ལེན་རྒྱག་ཤོག་དེ་བགོ་བཤའ་བརྒྱབ། བགོ་བཤའ་རྒྱག་དུས་བ་ཊིན་ཆུང་ཆུང་ཅིག་ཡོད་རེད། བ་ཊིན་ཆུང་ཆེན་པོ་ཡོད་མ་རེད། བ་ཊིན་ཆུང་ཆུང་ཅིག་མི་རེ་རེ་ལ་དེ་བ་ཊིན་རེ་རེ་རྒྱག་གི་རེད། ད་དེ་དུས་སྤུ་གུ་མང་སའི་སྤུ་གུ་མང་ང་དེ་ཚོ་ལ་ཆུ་ཏོག་ཙམ་མང་ང་ཡོད་རེད། ད་མི་རང་རང་ར་དེ་འདྲས་ལ་ད་ཉི་མ་གཅིག་ལ་ཆུ་དེ་བ་ཊིན་གང་ཟ་ན་ཁྲུས་བརྒྱབ་ན་ག་རེ་བྱེད་ན་ད་དེ་མི་ཤེས་ཡོད་མ་རེད། ཉི་མ་གཅིག་བ་ཊིན་གཅིག་མི་ཤེས། འོ་དེ་འདྲས་ཅིག་གང་ད་དེ་དུས་དཀའ་ངལ་ཡོད་ན་སེམས་པའི་ནང་ནས་ད་ཅིག་ཆུ་འཐུང་ཡས་ད་དེ་འདྲས་དཀའ་ངལ་འདྲ་བོ་ཅིག་ཡོད་རེད་དེ། སེམས་པ་ནང་ནས་ཅིག་བོད་ལ་ལོག་ཡས་ཅིག་དང་ཅིག་ད་རང་བཙན་རག་འདུག་ཟེར། ང་ཚོ་ག་དུས་ཉིན་ད་དེ་ལོ་ཁ་ཤས་ཅིག་ནས་ཡར་ལོག་ཡས་ཀྱི་བསམ་བློ་རང་མ་གཏོགས་ད་གཏན་འཇགས་འདི་རུ་བསྡད་ཡས་ཀྱི་ཅིག་རྩ་ནས་བསམ་བློ་ནང་ཡོད་མ་རེད། སེམས་པ་ནང་མྱ་ངན་འདྲ་ག་རེ་ཡོད་ན་མེད་ན་ད་དེ་དུས་མྱ་ངན་ཆེ་ཤོས་འདྲ་པོ་འདི་རེད། ད་དེ་ནས་ཞིང་ཁ་འདྲ་བོ་བཏབ། ཞིང་ཁ་བཏབ་དུས་ཙམ་པ་ད་ཨ་ཇོམ་འདྲ་དེ་འདྲས་དེ་ད་དེ་དུས་ཐོག་མ་དཀའ་ལས་དུ་ཞེ་དྲག་བྱུང་སོང་། དཀའ་ལས་བྱུང་ན་དེ་ཅིག་སེམས་པའི་ནང་ལ་ཚོར་བ་འདྲ་དེ་ལ་ཅིག་བོད་ལ་ལོག་ཡ་ཁོ་རེ་བསམ་བློ་འདྲ་བོ་ཅིག་དེ། དེ་ནས་ཐོག་མ་ང་ཚོ་ད་ཞིང་ཁ་ཨ་ཇོམ་བཏབ་དུས་ཙམ་པས་ཐོག་མ་མི་གིས་རི་མོ་བཏང་ནས། དེ་ནས་དེའི་ནང་ལ་ཨ་ཇོམ་བཅུག་ནས་བཏབ་པ་རེད། སེམས་ཅན་དེ་འདྲ་ཡོད་མ་རེད། ད་དེ་ནས་ལོ་གཉིས་སོང་རྗེས་ནས་དེ་ནས་ཁང་པ་བཅུ་ཚན་རེ་རེ་ལ་གླང་གོག་རེ་གནང་སོང་གཞུང་གིས། ད་བོད་གཞུང་བཀའ་དྲིན་ཆེན་པོ་ར། གླང་གོག་འདོར་བྱ་རེ་སྟེར། ད་དེ་ནས་ཅི་ནས་དེ་ནས་གླང་གོག་གི་སྟེར་ཟེར་སྟེར་ད་དེ་བྱས་ན་ཨ་ཇོམ་འདི་གང་བྱས་ཆར་པ་ཆེ་ཐག་ཆོད། ཨ་ཇོམ་འདི་མ་བཏབ་ཨ་ཇོམ་འདི་ཕྱུགས་ཀྱིས་ཤི་འགྲོ་གི་འདུག་ཨ་ལ། དཔེ་དཀའ་ངལ་བྱུང་། ད་དེ་ནས་ག་ལེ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 ་དེ་ནས་འབྲས་འདྲ་བོ་ཅིག་བཏབ་ཡ་ཤེས། འབྲས་བཏབ་ཡ་ཤེས་ནས་དེ་ནས་ཏོག་ཙམ་ཅིག་དྲག་དེ་དུས་འབྲས་བཏབ་ཡ་བྱུང་ན་ང་ཚོ་རྒྱ་གར་ལ་ཅིག་མི་ལ་སླེབས་པ་ཡིན་ན་གླང་གོག་རྡོར་གཅིག་དང་མི་གཅིག་ཡོང་ན་ཉི་མ་གཅིག་ལ་སྒོར་མོ་10་15་འདི་ལ་རག་དགོས་རེད། ད་དེང་སང་ནས་300 400 500་ཡིན་ཟིག་འདུག་ལ། ད་འདི་འདྲ་རེད། ད་དེ་དུས་ནས་ད་ལས་ཀ་དེ་ད་ཅིག་སོ་སོས་དེ་དུས་ད་ང་ཚོ་ཁྱོག་ཐོང་རེད། ལས་ཀ་བྱེད་ཡས་ཀྱི་གཟུགས་པོ་ལ་དཀའ་ལས་ལྷག་ཙམ་ཅིག་སེམས་པའི་གི་སྡུག་བསྔལ་དཀའ་ལས་གོ་དཀའ་ལས་ཆེ་ཤོས་དེ་སེམས་པའི་སྡུག་བསྔལ་དེ་རེད་ཤག་ལ། སེམས་པའི་སྡུག་བསྔལ་དེ་ད་དེ་དུས་སེམས་པའི་སྡུག་བསྔལ་ནང་ལ་ག་རེ་ཡོད་རེད་ཟེར་ན། ད་ཅིག་བོད་རང་བཙན་ཅིག་རག་སོ་སོའི་ལུང་པ་ཕ་ཡུལ་དེ་མིག་གིས་མཐོང་ན་ཅིག་ཕ་ཡུལ་ཐེངས་མ་ཅིག་མིག་གིས་མཐོང་ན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 ་བསམ་དེ་དེ་བསམ་དེ་རེད། ད་དེ་དང་དེ་རིང་དེང་སང་གི་བེ་ད་ཅིག་ཕ་ཡུལ་གོ་ད་ལོ་མང་དྲགས་ནས་ད་ཅིག་རྒྱ་གར་བ་མང་པོ་ཅིག་གིས་ཅིག་མ་རུ་ཅི་བྱས་ན་ཁོས་ནི་རྙོག་དྲ་དེ་མང་དྲགས་ནས་ཅན་ད་ཕ་ཡུལ་གོ་བྱེད་འགྲོ་འདྲ་བྱེད་ཀྱི་འདུག་ལ། རྒྱ་གར་གྱི་འདི་འདྲ་སློབ་སྦྱོང་སྤྲད་མཁན་ཡོད་རེད། ད་ཞིང་ཁ་བཏབ་ཡ་དུས་གང་ཁོ་ཚོས་དེབ་ཞིག་བཞག་བྱས་ལས་ཀ་བྱེད་ཀྱི་ཡོད་རེད། འདི་འདྲ་བྱས་ན་འདི་འདྲ་བྱས་ད་ཁོ་ཚོ་གི་ཅིག་རེ་སན་འདྲ་ཅིག་སྤྲད་ཀྱི་ཡོད་རེད་བ། འདི་གི་བེད་སྤྱོད་བཏང་འདུག་དེ་ཡ་རེད་ད། ད་མི་གྲྭ་ཚང་གི་བས་འཚོ་བ་གང་ག་ནག་གཏོང་རེད། གྲྭ་པ་ཚོ་གང་ག་བཞུགས་ཡུལ་གང་ག་ལ་ད་སྐྱིད་ཐག་ཆོད་ཡོད་རེད། སྦག་ས་ལ་ད་སྤྱི་བཏང་ནས་ག་རེ་ཟེར་དགོས་རེད་པས་ནི། ད་ང་ཚོའི་རྒན་མཁན་ཟུར་དམ་པ་རྒན་པད་མ་རྒྱལ་མཚན་གྱིས་ཨ་ནི་དཔེ་ཆ་ལྟ་མཁན་དེ་ཞེ་དྲག་གལ་ཆེན་པོ་ཞེ་དྲག་བརྩིས་གནང་ཡོད་རེད། དེ་ཡག་པོ་བྱས་འདུག་ཟེར་ནས་འདི་འདྲ་བྱས་ནས་དཔེ་ཁྲིད་རྒྱག་ས་ར་བ་དང་གྲྭ་ཚང་འདི་ཚོ་གང་ག་ལོ་གཅིག་ཡིག་ཆ་དང་འདི་ཚོ་གང་ག་ལོ་འཛུགས་སྐྲུན་གནང་། ཨ་ནི་དོ་པ་སྐྱོན་གྲྭ་པ་ཚོ་དོ་པ་རྒྱག་བྱུང་། གྲྭ་ཚང་གི་ཡིག་ཆ་འདི་ཚོ་གང་ག་དོ་པ་བརྒྱབ་ནས་བཟོས་གནང་། དེ་འདྲས་བྱས་ནས་ཨ་ནི་ཀ་ལོན་སྦུག་འདུག་བ་དང་ཅི་ལ་ཅི་ལྟོས་ཏེ་ལོང་ར་སྐྱོན་གནང་ཅི་འདུག་བྱས་ནས། ཨ་ནི་རྒན་གྱིས་ཐབས་ཤེས་ཟུང་འབྲེལ་རུ་བྱས་བྱས་གྲྭ་ཚང་གི་ཡིག་ཆ་དང་གྲྭ་ཚང་དཔེ་ཆ་ལྟ་མཁན་རུ་བྱུང་ཡ་གང་ག་ལོ་དེ་འདྲས་བྱས། གྲྭ་པ་རེ་ཟུང་གཉིས་ཟེར་རབ་ནས་ཆུ་འདྲ་སྤྲོ་ན་ཡོད་ཚུལ་དམ་གཏོང་རུ་གནང་བྱས་དེ་འདྲས་རྒན་གྱིས་འདུག་བྱས་ནས་ཆོས་ར་དེ་ཚོ་དུ་བ་ལས་ཞེ་དྲག་གི་བསུ་རྒྱུ་མང་གི་རེད། རྒྱུན་རིང་པོ་ཞེ་དྲག་རེད། རྒན་ཚོ་དུས་ག་རེ་ཚོགས་སོང་ནས་རྒན་ཞུས་གནང་གི་རེད། བྱས་ན་རྒན་ལོ་གང་ག་ལོ་གོ་ད་ཞེ་དྲག་བརྩི་གི་རེད། འོ་དེ་འདྲས་རབ་བྱས་བྱས་ཨ་ནི། དེ་ཚོ་ཡོང་ཡག་གི་ད་གྲྭ་པ་ཏོག་ཙམ་མང་པོ་རུ་ཡོང་ཡག་རབ་ད་དེ་ཚོ་རྒན་གྱི་སྐུ་དྲིན་རབ་དེ་འདྲ་རེད། ཨེ་ནི་དེ་ནས་གི་ང་ཚོ་1972 73་དེ་བ་ལ་ཨེ་ནི་ང་ཚོ་ཁང་པ་དེ་རག་པ་རེད་ཤག་ཐོག་མ་ཁང་པ་དེ་ཁང་པ་རག་དུས་ཙམ་པ་ནས་ཨེ་ནི་ད་དེ་དུས་ཙམ་པ་ནས་ཨེ་ནི་ཞིང་ཁ་དེ་བགོ་བཤའ་བརྒྱབ་ནས་སྤྲད་པ་རེད། དང་པོ་ཞིང་པ་དེ་གི་དེ་ཞིང་ཁ་གང་ག་བཅུ་ཤོག་བཅུ་ཤོག་བཅུ་ཤོག་ལ་བགོས་ནས་གི་མཉམ་འབྲེལ་གི་འཛིན་སྐྱོང་འོག་ལ་བཏབ་པ་རེད། ཨེ་ནི་དེ་ནས་གི་སྟོན་ཐོག་མ་བྱུང་བ་སོང་ཙང་། གཅིག་མི་གང་ག་ཚ་བའི་དཀྱིལ་ལ་ཡང་ལས་ཀ་བྱེད་མ་ཐུབ། གཅིག་བྱས་ཉམས་མྱོང་མེད་པ་གཉིས་བྱས། དེ་གས་དེ་ནི་ཨེ་ནི་སྟོན་ཐོག་མ་བྱུང་བྱས་དེ་ནི་བཅུ་ཤོག་བཅུ་ཤོག་བཅུ་ཤོག་ལ་བགོ་བཤའ་བརྒྱབ། དེ་ནི་ནང་གྲོང་པ་སོ་སོ་ལ་བགོ་བཤའ་བརྒྱབ། དེ་ནི་གི་ཞིང་ཁ་དེ་བཏབ་པ་རེད། དེ་ཞིང་ཁ་ཐོག་མ་བཏབ་དུས་ཞིང་ཁ་དེ་དམག་རྐྱང་རྐྱང་བཏབ་དེ་རེད། དམག་རྐྱང་རྐྱང་བཏབ་ནས་གི་ཨེ་ནི་དམག་གོ་ཆར་སྐྱོན་ཆེན་པོ་བྱུང་བས་ཆུ་ཡིས་བསད་པ་དང་ཕག་པས་གི་ཟ་བ་དང་ད་ཀྲུང་ག་དང་ཚལ་ལ་ཀྲུང་ག་བྱས་རེད། དེ་ག་ད་དེ་འདྲའི་བྱས་ནས་གི་ཨེ་ནི་ལོ་མང་པོ་བསྡད་པ་རེད། ད་1980 གྱ་གྲངས་ནས་གི་ཨེ་ནི་འབྲས་འདྲ་བོ་བཏབ་འགོ་བཙུགས་རེད། ད་84 85་ནས་འབྲས་འདྲ་བོ་བཏབ། ཨེ་ནི་དེ་ད་སྤྱི་ལོ་2003 2་བར་དུ་ཟེར་བ་ལོ་འབྲས་དོ་རྒྱ་ཟེར་མཁན་འབྲས་དེ་བཏབ། དེ་གི་ཕར་ལ་བཙོང་། ཨེ་ནི་དེ་གི་འབྲས་ཟ་ཐེ་བ་འདྲ་བོ་ཚུར་ལ་ཉོས། ད་དེ་ནས་གི་ཅིག་གི་བཱ་སི་མ་ཏི་ཡིན་པ་ལ་བཱ་སི་མ་ཏི་ཡང་ཟླ་བ་གསུམ་ནས་སྨིན་མཁན་བཞི་ནས་སྨིན་མཁན་དེ་རེད་འདུག་ཟླ་བ་བཞི་ནས་སྨིན་མཁན་མུ་ག་བཱ་སི་མ་ཏི་ཟེར་དེ་མུ་ག་བཱ་སི་མ་ཏི་ཟེར་དེ་ང་ཚོ་བཏབ་ཟིན་ནས་དེང་སང་དེ་ཟ་དེ་དགོས་ཟ་དེ་དགོས་རེད། ཨོ་94་ཡིན། ཨོ་ད་དེའི་ལོ་གདུགས་དཀར་དབང་ཆེན་ཅིག་གནང་སོང་སྐྱབས་མགོན་རིན་པོ་ཆེ། དེ་ནས་བྱས་ནས་མི་མང་གང་ག་ཏོག་ཙམ་འཁྱག་ཙམ་བྱས་སོང་། ཏོག་ཙམ་ཅིག་ད་ཡར་རྒྱས་འདྲ་བོ་ཅིག་དེ་ནས་ཡར་རྒྱས་འགྲོ་སོང་། དེ་ནས་ནི་ད་གདན་ས་ཆོས་སྒར་གཉིས་འདི་རུ་སླེབས་ནས་ད་འདི་གིས་ང་ཚོ་ལ་དཔེ་གསོ་རེ་རྒྱབ་རྟེན་དེ་མ་སོང་ན་ཅིག་ཡར་རྒྱས་རེ་རྐང་གཅིག་འདི་ནས་དཔེ་ ཞེ་པོ་ཡར་རྒྱས་འགྲོ་བསྡད་ཀྱི་འདུག་མི་སྐྱོ་བོ་འདི་ཚོ་ལ་ལས་ཀ་ཅིག་རག་འགྲོ་གི་འདུག་སེམས་ཅན་ཡོད་མཁན་འོ་མ་ཅིག་ཡང་ཁོ་ཚོ་ཉོས་འགྲོ་གི་འདུག་དེ་མིན་པ་ཡིན་ན་མི་སྐྱོ་བོ་སྐྱོ་བོ་འདི་ཚོ་ལ་ཡང་བླ་བྲང་འདི་ཚོ་དེ་འདྲ་གྲྭ་ཚང་འདི་ཚོ་གི་སྐྱོབ་གསོ་དེ་འདྲས་གནང་བྱས་ནས་གང་བྱས་ནས་ཡར་རྒྱས་ཀྱི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཡོད་ཟེར་བ་གཙོ་བོ་ད། དེ་ནས་ཁོ་ཚོ་གིས་དེ་འདྲས་གནང་བྱས་ནས་དེ་ཨོ་ཙི་འདྲ་བོ་ཅིག་ད་དེང་སང་ཅིག་ཟ་ཡས་འཐུང་ཡས་ད་དེ་ཚོ་གི་དཀའ་ངལ་ད་དེ་འདྲས་ད་དེ་འདྲས་མི་འདུག་སྟེ། ད་དཀའ་ལས་ཁག་ཤོས་སྡུག་ཤོས་འདྲ་ཅིག་སེམས་པའི་ནང་ལ་ད་ང་ཚོ་ད་ལོ་ཡར་ཡར་ཡར་སླེབས་ཡོང་དུས་བུ་སུ་ལྡོག་ཤོས་གོ། ད་ག་རེ་འདུག་བ་ཟེར་ན་སེམས་ཁྲལ་ཆེ་ཤོས་གོ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་ཕེབས་འོང་ཡ་དེ་ད་དེ་གི་དཔེ་སེམས་ཁྲལ་ཆེ་ཤོས་འདྲ་དེ། ད་ཁོང་ཅི་ད་ཅིག་སྐུ་འཚོ་བཞུགས་འདྲ་མ་བྱུང་དེ་ནི་དེ་ང་ཚོ་བོད་པ་གང་ག་ཁ་ཐ་ལ་ནང་སྦྱར་ཡ་རེད་འདུག་ལ། དགའ་ལྡན་གྱི་ད་ཁོ་ན་ཁང་པ་སོ་སོ་བཟོས་ན་དེ་འདྲ་བསྡད་ཡོད་རེད་ད། དགའ་ལྡན་ཡོད་རེད། ག་རེ་ཟེར་དགོས་རེད་བས་ན་དགའ་ལྡན་ཤར་བྱང་གཉིས་བྱས། སེ་ར་བྱེས་སྨད་གཉིས་བྱས། འབྲས་སྤུངས་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གཉིས་བྱས། ཨ་ནི་ད་ག་ནང་བཞིན་གཅིག་གི་དུ་བ་རྙིང་མ་ཡོད་རེད། ད་ག་ནང་བཞིན་བཀའ་བརྒྱུད་པ་ཡོད་རེད། དེ་ནས་བཙུན་མ་ཨ་ནི་འདི་ཚོ་ཡོད་རེད། དེ་འདྲ་བྱས་ནས་ཆ་ཚང་ཅིག་ཡོད་རེད་ད། དེ་འདྲའི་སྒང་ལ་ད་གཙོ་བོ་གཙོ་བོ་རེད་དེ། ད་ང་ཚོ་སྤོ་དགོས་ཡ་གང་ག་ལ་གྲྭ་པ་མ་ཐོབ་པ་བྱས་ནས་དེ་འདྲའི་གི་དོན་དག་རེད། སྤྱིར་བཏང་ནས་ཁོ་རང་ཚོ་ས་ཆ་ཁོ་སྡུག་ཅག་ཞིག་རེད་དོ། ཅིག་དབྱིན་ཇིས་ཁོ་རང་ཚོ་གི་དེ་བཅུག་བཞག་ས་རབ་ཅིག་ས་ཆ་ཞིག་བྱས། འདི་ས་ཆ་གྲུ་གསུམ་གནམ་གྲུ་གསུམ་མཚོ་གྲུ་གསུམ་ཟེར་འཁྱེར་ནས་ས་ཆ་དུམ་དུ་སྡུག་ཅག་ཞིག་འཁྱེར་འདུག་བ། འོ་དེ་འདྲས་ཀྱི་ཨ་ནི་གྲྭ་པ་ཚོ་རྩ་ནས་མ་འཕྲོད་པ་བྱས་ཉུང་ཤས་ཞེ་དྲག་བྱས་འདི་འདྲས་ཀྱི་བསྟན་བྱས་ནས་ཨ་ནི་སྐུ་མདུན་གྱིས་དེ་ནས་ཚུར་འདི་སུ་བྱས་ནས་འཕྲོད་དགོས་པ་རེད། ད་དགོན་པ་ཚོ་ད་གྲྭ་པ་ཚོ་གང་ག་ཚོ་ལོགས་སུ་རེ་བསྡད་ཡོད་རེད། ད་ཡིན་ནའི་གྲྭ་ཆས་ད་དེ་འདྲས་བྱས་གྲྭ་ཆས་པ་ཡོད་མ་རེད་གང་ག་ང་ཚོ་བ་སར་བསྡད་དུས་ཡིན་ནའི་ད་ག་རེད། སྐྱ་ཆས་གོན་དེར་གང་ག་ལ་ད་སེ་ར་དང་འདི་འདྲས་བྱས་ནས་ད། ཕ་གིའི་བོད་ལ་དཔེ་ཆ་རེ་བལྟས་པ་ཡིན་ཙང་འདི་གས་ད་ཟེར་འདི་དང་དཔོན་པོ་ར་འདི་འདྲ་བྱས་འདི་འདྲ་བྱས་ནས་ཨ་ནི་ཚུར་ཆགས་ཡོང་བ་ད་དེ་དང་པོ་སླེབས་དུས་ཙང་ནས་མི་མང་ཚོའི་གནས་སྟངས་གཅིག་པ་རེ་སྒུག་རྒྱབ་བསྡད་པ་ད་ང་ཚོ་གང་ག་སྟོབས་བཟང་རབ་གཅིག་ཆགས་བསྡད་པ། གྲྭ་པ་ཚོ་མི་སྣ་སོ་སོ་སོ་རེ་བྱས་བསྡད་པ་རེད་བ། གྲྭ་པ་ཚོ་སྟོབས་བཟང་གཅིག་པ་རེ་བྱས་ཁ་ལག་བཟོས་ན་མཉམ་དུ་བཟོས། ལས་ཀ་འགྲོ་ན་མཉམ་དུ་འགྲོ། ལས་ཀ་བྱེད་ཡག་དེ་ཚོ་གང་ག་ལ་བས་ཞིང་ཁའི་ཁུངས་རབ་ཀྱི་གང་ག་གྲྭ་ཚང་གི་ཐོག་ནས་ཀུ་ཅོ་རུབ་གནང་བྱས་འདི་འདྲ་བྱས་ནས་ཆགས་བསྡད་པ་རེད། མང་ཤོས་མི་མང་དེ་གས་དེ་4000་ནང་ལ་འདུག་གནང་ཡོད་རེད། དེ་ནས་ད་ལྟའི་ཆ་ལ་ཡ་ད་བོད་ནས་གསར་འབྱོར་མང་པོ་ཅིག་ཕེབས་པ་དང་ལྷག་པར་དུ་དེ་ལ་ཡ་འཕེལ་རྒྱས་བྱུང་བ་བྱས། ད་ལྟའི་ཆ་ལ་ཡ་མི་གྲངས་དེ་ཞེ་པོ་ཅིག་འཕར་བྱས། དཔེར་ན་གྲྭ་བཙུན་ཁོ་རང་གི་གྲངས་དེ་9141བྱས། ཨ་ནི་གྲོང་སྡེ་དགུའི་ནང་ལ་ཡ་སྐྱ་བོ་དེ་གས་དེ་6788བྱས། ཁྱོན་བསྡོམས་ད་ལྟའི་ཆ་ལ་ཡ་མི་འབོར་15,932་འདུག་སེ་ཡོད་བསྡད་པ་ཞིག་རེད། དེའི་ནང་ནས་ཕར་དབྱེ་བ་རོབ་ཅིག་ཕྱེ་བ་ཡིན་ན་ཨ་ནི་ཕོ་12,395་དང་མོ་3,537་བྱས། སློབ་གྲྭའི་ནང་ལ་ཡ་འགྲོ་བསྡད་མཁན་གྱི་སློབ་གྲྭའི་ཕྲུ་གུ་1,169་བྱས། ལོ་5་མན་གྱི་བྱིས་པ་དེ་517་བྱས་རྗེས་ཨ་ནི་དེ་ལ་ཡ་འདུག་བྱས་རྗེས་ད་བོད་མི་གི་སྡེ་ཅིག་འདུག་སེ་གནས་བསྡད་ཡོད་རེད་འདུག་ཞུ་ཡ་ཡིན། གཞིས་ཆགས་འདི་ད་རྒྱ་གར་ལྷོ་ཕྱོགས་ནང་ལ་ཡ་བོད་པའི་གི་གཞིས་ཆགས་ཆེ་ཤོས་ཅིག་བྱས། ཨ་ནི་འདིའི་ནང་ཡོད་དུས་ཙམ་པ་ད་དེ་ལ་ཡ་སྡེ་ཚན་ཁག་ཁ་ཤས་ཅིག་ལ་མར་དབྱེ་བ་འདྲ་སེ་འདུག་ཕྱེ་བ་ཡིན་པས་ན་ཨ་ནི་དེ་ལ་ཡ་ས་གནས་གྲོས་ཚོགས་ཅིག་ཡོད་རེད། ས་གནས་གྲོས་ཚོགས་དེ་ཨ་ནི་བཅའ་ཁྲིམས་དོན་ཚན་78ཀྱི་ནང་གསེས་བྱས་བཙུགས་བཞག་པ་བྱས། ཨ་ནི་ཕྱི་ལོ་1992་ལ་ཚུགས་བྱས་ཨ་ནི་མང་གཙོའི་གི་ལམ་ལུགས་འདུག་སེ་འཕེལ་རྒྱས་བྱེད་བཞིན་པ་བྱས། ས་གནས་གྲོས་ཚོགས་ལ་ཡ་ཚོགས་མི་33ཡོད་བསྡད་པ་བྱས། དེ་ནས་ས་གནས་འགོ་འཛིན་ལས་ཁུངས་ཀྱི་འོག་ལ་ཡ་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་སྐྱེ་ལྡན་སྲོལ་རྒྱུན་གྱི་སྡེ་ཚན་བྱས། ཨ་ནི་བྱིས་པའི་རོགས་ཚོགས་བྱས། དེ་གས་དེ་འདུག་སེ་ཡོད་བསྡད་པ་ཞིག་རེད་ལ། ཨ་ནི་དེའི་གཞུག་གུ་ལ་ཡ་ད་བོད་རང་དབང་བདེན་པའི་གི་ལས་འགུལ་ཡོད་རེད། མི་མང་གི་མཉམ་འབྲེལ་དེ་ཡོད་རེད། མི་མང་མཉམ་འབྲེལ་དེ་ཕྱི་ལོ་1967་ལ་ཡ་ཚུགས་བཞག་པ་ཞིག་དང་ཨ་ནི་དེའི་ནང་ལ་ཡ་ད་ལྟ་ལས་བྱེད་47བྱས། ཨ་ནི་མི་མང་གི་མ་ཤེར་ཟེར་ནས་རེད། དང་པོ་དེ་ཐོག་མ་དེ་ལ་ཡ་ཨ་ནི་སྒོར་མོ་248,660་ཡོད་བསྡད་པ་བྱས། ད་ལྟའི་ཆ་ལ་ཡ་ཁ་ཡོད་ལག་ཡོད་ཀྱི་དངུལ་དེ་3,058,198་ཀྱི་གནས་སྟངས་འདུག་སེ་ཆགས་བཞག་པ་ཡོད་རེད། ཨ་ནི་2004་ནས་བྱས་ཨ་ནི་མཉམ་འབྲེལ་གྱི་དྲུང་ཆེ་དེ་མི་མང་རང་གིས་ད་ཤེར་བདག་པོ་རང་གིས་ཨ་ནི་འོས་ཐོབ་འོས་ཤོག་བླུགས་ནས་བྱས་འདེམས་བསྐོ་གནང་བཞག་པ་དེ་རེད། དེའི་སྔོན་ལ་ཡ་བོད་གཞུང་ནས་མར་བསྐོ་བཞག་གནང་བཞག་པ་དེ་འདྲས་ཅིག་ལམ་ལུགས་ཅིག་ཡོད་པ་རེད་ཅེས་དེ་ཞུ་ཡ་ཡིན། དེ་དང་མཉམ་འབྲེལ་ཆོས་མཚུངས་ལ་ཡ་ཨ་ནི་ཆོལ་ཁ་ཁག་གི་མཉམ་འབྲེལ་ཡོད་རེད། ད་འདི་སྡེ་ཚན་འདི་གིས་མི་མང་ལ་ཕན་པའི་གི་ལས་འགུལ་ག་རེ་ག་རེ་བྱས་ཡོད་རེད་ཟེར་ན། གསང་སྤྱོད་ཕལ་ཆེར་1000་ལྷག་ཙམ་ཅིག་གི་རོགས་ཚོགས་བརྒྱུད་ནས་བྱས་ནས་སྡེ་ཚན་འདི་གིས་བཟོས་ཡོད་རེད། ད་ག་ནང་བཞིན་བྷ་ཡོ་གེས་ ད་ལྟ་བ་ཕྱུགས་ཅོག་གི་མེ་བཏང་ཡ་ཡོད་པ་འདི་40་ཞེ་གྲངས་ཅིག་མི་མང་རྒྱུན་གཞིས་ཆགས་འདི་ནང་བཟོས་ཡོད་རེད། ད་ག་ནང་བཞིན་ཨ་ནི་ཁང་པའི་རོགས་ཚོགས་ཕལ་ཆེར་400་ཙམ་ཅིག་400་500་ཅིག་ཕལ་ཆེར་སྡེ་ཚན་འདི་བརྒྱུད་ནས་བཟོས་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་སི་མོག་ལེ་སི་ཅུ་ལ་ཟེར་ཡ་ཅིག་ཐབ་ཅིག་ཡོད་རེད་ལ། དེ་འདྲའི་དེ་ཕལ་ཆེར་མི་ཚང་རེ་རེ་ནང་ལ་ཕལ་ཆེར་མེད་པ་ཡོད་མ་རེད། འདི་འདྲའི་སྡེ་ཚན་འདི་ནས་བརྒྱུད་ནས་ཕན་ཐོགས་བྱུང་བ་ཞིག་རེད། ད་ལྟའི་སློབ་གྲྭ་ཆེ་CST་ད་ལྟ་སློབ་གྲྭ་ང་རང་ཚོ་གི་མཐོ་རིམ་སློབ་གྲྭ་འདི་ལ་འགྲོ་ས་དེ་ལ་ཆ་བཞག་པ་ཡིན་ཟེར་གྱུར་ན། མཐོ་རིམ་སློབ་གྲྭ་འདི་དང་པོ་མཐོ་རིམ་སློབ་གྲྭ་འདི་ཚུགས་ཀྱི་ཐུབ་ཡོད་མ་རེད། དཔེར་ན་འདྲ་ཅིག་ཆ་ང་ཚོ་ཀེམ་ཁ་དེ་གའི་ཚང་མ་བརྒྱབ་ཚར། ཀེམ་ཁ་དེ་གའི་དེ་ཁང་པ་ཚང་མ་བརྒྱབ་ཚར་དང་དེ་ནས་སློབ་གྲྭ་དབུ་མ་འདི་གཞི་ནས་འཆར་གཞི་བཀོད་པ་རེད། སློབ་གྲྭ་དབུ་མ་འདི་འཆར་གཞི་བཀོད་དུས་ཙ་ནས་དེ་དུས་ཙ་ནས་འཛིན་གྲྭ་12་ཚུགས་པ་གི་ཏག་ཏག་མི་ཚེ་དེ་ག་བཟོ་ཡོད་རེད། དང་པོ་ག་རེ་ཟ། བོད་ཁྱིམ་རྒྱག་ཡ་འདིར་བྱས་ཡོད་རེད། བོད་ཁྱིམ་རྒྱག་ཡ་དེ་འདི་རུ་བྱུང་ཡོད་མ་རེད། ག་རེ་ཟེར་ན་བོད་ཁྱིམ་འདི་རུ་བརྒྱབ་ཡིན་ན་རྒན་གསོ་འདིར་ཚུགས་དགོས་ཀྱི་འདུག་ཟེར་ལབ་བྱས་ནས་དེ་ནས་རྒན་གསོ་འདིར་ཚུགས། སློབ་གྲྭ་དབུ་མ་དེ་འདིར་ཚུགས་ཡོད་རེད། སློབ་གྲྭ་དབུ་མའི་རྗེས་ལ་ད་འདི་ཀེམ་དྲུག་པ་བདུན་པ་བརྒྱད་པ་གསུམ་འདི་དེ་ནས་སློབ་གྲྭ་དེ་དཔེ་དེ་ད་འཛིན་གྲྭ་དང་པོ་ནས་ཆ་མར་འགྲོ་དགོས་ན་དེ་ལྕགས་སྲིན་པོ་ཐག་རྒྱང་པོ་འདུག་བསམ་བྱས་ནས་དེ་ནས་འབྲིང་རིམ་སློབ་གྲྭ་ཉིན་སློབ་ད་ལྟ་ཀེམ་དྲུག་པ་དང་བདུན་པ་བརྒྱད་པ་གསུམ་དེ་དྲུག་པ་གི་ད་ལྟ་འདི་ནས་བརྒྱབ་ཡོད་རེད། དེ་ལ་འཛིན་གྲྭ་བརྒྱད་པ་བར་དུ་འགྲོ་ས་ཡོད་རེད། འཛིན་གྲྭ་བརྒྱད་པ་ནས་དེ་ནས་ཕར་འཛིན་གྲྭ་དགུ་པ་སླེབས་ཡིན་ན་དེ་སློབ་གྲྭ་དབུ་མ་ལ་མར་ཕེབས་དགོས་པ་རེད། ཀེམ་གསུམ་པའི་སློབ་གྲྭ་ལ། ཀེམ་གསུམ་པ་ཟེར་ནས་ད་སློབ་གྲྭ་དབུ་མ་ལ་ཕེབས་དགོས་པ་རེད། What is the condition of no solution? A1 upon A2, B1 upon B2 not equal to C1 upon C2. ནས་མོན་གྷོ་འདོད་རྒུ་གླིང་ནང་ལ་སྐལ་བཟང་ཡར་འཕེལ་ཤག་ཉེ་དེ་གི་དངོས་གནས་དྲང་གནས་ཀྱི་སློབ་གྲྭ་ཚུགས་ཐུབ་ཡོད་རེད། CCF་གི་སྡེ་ཚན་ཚུགས་ཐུབ་ཡོད་རེད། རུམ་བཟོ་སྡེ་ཚན་ཚུགས་ཐུབ་ཡོད་རེད། དེ་ག་ནང་བཞིན་གྱི་ཅིག་ད་དེ་ཚེམ་འཁོར་ཟེར་འདྲ་འདྲ་ད་དེ་ཅིག་སྤོ་བཟོ་དེ་ག་དེ་ཕྱིས་སུ་རེད་མ་གཏོགས་ཅིག་གི་དེ་གི་ཚང་མ་འདུག་ཚུགས་ཡོད་རེད། རྒན་གསོ་ཚུགས་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཨ་ནི་ད་འགྲིག་ཐག་ཆོད་རེད་ག་ད། བོད་གཞུང་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་རྒྱ་གར་གཞུང་གི་རེད། ད་དེང་སང་ཅིག་གི་ཡ་མ་ལ་གོམ་པ་བརྒྱབ་ནས་ཞེ་དྲག་རང་འགྲོ་མ་དགོས་ཅིག་སོ་སོ་ཡོད་ན་ཅིག་སེ་གལ་དེ་འདྲས་བཏང་ན་བཏང་ཆོག་རེད། སྦག་སྦག་ཞོན་ན་ཞོན་ཆོག་རེད། དེ་མེད་ན་མོ་ཊ་ག་ཚོད་དགོས་ཅིག་དེ་ད་ལྟའི་ཆ་ལ་ཡ་དམིགས་བསལ་གྱི་དཀའ་ངལ་སེལ་གྱི་མི་འདུག་ཞུ་ཡ་རེད། གཞིས་ཆགས་སླེབས་ནས་ཨ་ནི་ས་ཞིང་ནང་ལས། ཨ་ནི་སྐྱེ་དམན་ས་ཞིང་ལས་བཅུག་ང་རང་བཟོ་གྲྭ་བཙོང་བཅུག་དེ་འདྲ་བྱས། ང་ཚོ་མོན་གྷོ་ལ་ས་ཞིང་ལས་ཡོད་ན་ག་རེ་རེད་ཟེར་ན། ཕྲན་བུ་ཡོང་བ་དེ་གང་ག་ཚང་མ་དེ་རྒྱ་གར་ལ་སྤྲད་དགོས་འདུག་རྒྱ་གར་ལ་མ་སྤྲད་ལ་ན་གཞོན་ཚོ་ལས་ཀ་ལས་མཁན་མི་འདུག་དཔེར་ན་ཞིང་འབྲོག་རྗེས་མར་ཆ་བཞག་ན། ཞིང་ཁ་ལས་མཁན་ད་ག་ལ་བྱོས་རེད། ན་གཞོན་ཞིང་ཁ་ལ་ལག་ལེན་གཏོང་མཁན་མི་གསུམ་བཞི་མ་གཏོགས་ན་ནིང་ནས་ཡར་མང་ནས་བདུན་བརྒྱད་ཅིག་འདུག་གཞན་དག་དེ་ག་ལོ་60་ཡར་བརྒལ་བ་དང་ལོ་80་མར་བརྒལ་བ་དཀའ་ལས་བརྒྱབ་ནས་དེ་འདྲ་བསྡད་ནས་དེ་ཡོང་དུས་ག་ལ་སོ་སོ་གི་ནས་ལས་ཐུབ་ཀྱི་མི་འདུག་རྒྱ་གར་ལ་རྐྱང་རྐྱང་ལ་ཆ་དེ་རྒྱ་གར་ནས་ཨ་ནི་ཆུ་ཚོད་དུས་ཚོད་ཏག་ཏག་ཡོང་གི་མི་འདུག་སྔོན་མ་དང་པོ་ཆུ་ཚོད་8་པ་ལ་ཡོང་གི་རེད། དེ་ནས་ཆུ་ཚོད་8་ལ་ཕྱེད་ཀ་ཡོང་གི་རེད། དེ་ནས་ནི་ཆུ་ཚོད་9་པ་ལ་ཡོང་གི་རེད། ད་ཁ་སང་དེ་རིང་ཆུ་ཚོད་9་ཕྱེད་ཀ་ཡོང་མ་རེད། ཨ་ནི་ཁོ་ཚོ་ལ་ནི་ཅི་ཁོ་རང་ཚོ་ནི་བསམ་བློ་གཏོང་ཤེས་ཀྱི་མི་འདུག་ནི་ང་ཚོ་གི་ནི་གང་ལོས་ན་ཁོ་ཚོ་ཉན་རོགས་བྱེད་ཀྱི་མི་འདུག་ཨ་ནི་གླ་ཆ་ནི་ཁོ་ཚོ་ག་ཡོད་མ་རེད། གླ་ཆ་དང་སྤྲད་དེ་སྤྲད། ད་ཁ་སང་དེ་རིང་དུས་ཚོད་ནང་དོན་ཆེ་རེད། གླ་ཆ་ཞེ་དྲག་ཆེན་པོ་རེད་འདི་མ་རེད། སྔོན་མ་ཡིན་ན་སྒོར་མོ་30། ད་དུས་སང་ཆེ་མེད་རེད། སྒོར་མོ་45 50་དེ་འདྲ་ཅན་ཆུ་ཁ་ལ་སྒོར་མོ་700 100་དེ་འདྲ་ཅན་ལེན་གྱི་ཡོད་རེད། དུས་ཚོད་ཏག་ཏག་མི་ཡོང་ཅན་དེ་དཔེ་དཀའ་པོ་འདུག་ཨ་ནི་ཞིང་ཁ་གློག་ལ་བརྟེན་ནས་ལས་ཀ་ལས་ཀྱི་མཁན་ཚོ་གློག་དུས་ཚོད་འཇོག་ནས་ཡག་པོ་ཅིག་སྤྲད་རོགས་བྱེད་ཀྱི་ཡོད་མ་རེད། བར་བར་ཉི་མ་གཅིག་ལ་ཆུ་ཚོད་2། ཆུ་ཚོད་3། བར་བར་ཡང་ཆུ་ཚོད་6། དེ་འདྲ་ཅིག་མ་གཏོགས་སྤྲད་རོགས་ཡོད་མ་རེད། དེ་གི་དཀའ་ངལ་ཞེ་དྲག་འདུག་དེ་འདྲ་གི་ཡང་ཕར་ཚུར་ཨ་ནི་ཞུ་དང་ཞུ་གི་རེད། ས་གནས་གཞིས་འགོ་ཚོ་རེད། དེ་ནས་ས་གནས་གྲོས་ཚོགས་རེད། རྒྱ་དཔོན་རེད། ཚང་མ་གི་གློག་ཐོན་ན་གང་བྱུང་དེ་བྱུང་བྱེད་རོགས་ན། ཨ་ནི་དབྱར་ཁ་ཡིན་ན་ཡང་ཆར་པ་མེད་ན་ཨ་ནི་གློག་དཀའ་ངལ་འཕྲད་ཡོང་དུས་ག་ལ་ཨ་ནི་མཚན་ནག་གུང་ཞིང་ཁ་ལ་བསྡད་ནས་གློག་མེད་པ་བྱས། དེ་འདྲ་དེ་ག་དང་གཏུག་པ་བསྡད་ནས་དགོས་ཡ་འདུག་ཨ་ནི་མི་མང་མཉམ་འབྲེལ་གྱི་འོག་ལ་ཡང་སྡེ་ཚན་མང་པོ་ཞིག་གྲགས་ཡོད་རེད། དེ་གས་དེ་རུམ་བཟོ་སྡེ་ཚན་བྱས། འཕྲུལ་མི་སྡེ་ཚན་བྱས། ཤིང་འབྲས་སྡེ་ཚན་བྱས། གློག་བརྙན་འཕྲིན་ཐག་ཁག་གི་སྡེ་ཚན་བྱས། ཨ་ནི་ཀོན་ཊོལ་ཟེར་དུས་ཙམ་པ་ད་རིན་འབབ་ གཏན་འབེབས་བྱས་པའི་གི་ཨ་ནི་ཟས་ཚོང་གི་སྡེ་ཚན་གཅིག་བྱས། ཨ་ནི་ཚོང་ཁང་ཁག་བྱས། ཨར་ལས་སྡེ་ཚན་བྱས། དེ་དེ་བཞིན་གྱི་དགོན་སྡེ་ཁག་གི་ཡང་སྡེ་ཚན་གཅིག་བྱས། བླ་མ་མཉམ་འབྲེལ་ཟེར་བའི་བཟོ་འདྲ་ཅིག་ཡོད་རེད་ཞུ། རིམ་པས་རིམ་པས་ཏོག་ཙམ་དྲག་རུ་ཕྱིན། དེ་བ་ཁང་པ་འདྲ་ཚོགས་ཁང་འདྲ་ཏོག་ཙམ་བརྒྱབ། མི་མང་ཚོ་ལ་ཡ་ཞལ་འདེབས་འདྲ། ད་མི་མང་ཚོ་སྐྱོ་པོ་རེད་དེ། མི་མང་ཚོ་སྐུ་དྲིན་ཆེན་པོ་དཔེ་དེ་བ་ཕྱི་ལ་ཕྱིན་ཡོད་རེད། དེ་བ་ནང་ཕྱིན་སློང་མོ་འདྲ་བརྒྱབ། ཁང་པ་འདྲ་ཏོག་ཏོག་ཙམ་བརྒྱབ། དེ་ནས་སྤུ་གུ་ཡ་མང་རུ་ཡ་གྲྭ་ཕྲུག་ཡ་གྲྭ་པ་བྱེད་མཁན་ཡ་མང་རུ་མང་རུ་ཕྱིན། དེ་ནས་སློབ་གྲྭ་ཁང་པ་ཚོ་ཡོད་མ་རེད། དེ་ཡིན་ན་ཡང་ཁྱེད་རང་ཁ་ལག་དེ་འདྲ་བྱས་ཏེ་ཏོག་ཙམ་ཏོག་ཙམ་བྱས་བྱས་གྲྭ་པ་ཡར་འཇུག་ཐུབ་བྱས། དགའ་ལྡན་བྱང་རྩེ་དང་ཤར་རྩེ་གཉིས་ཀ་ལ་གྲྭ་པ་ཡར་ཅིག་སློབ་གྲྭ་ཞིག་ཁང་པ་ཡོད་མ་རེད་དེ། འདི་ཤིང་སྡོང་ཡོད་རེད། ཤིང་སྡོང་དེ་ཚོ་འོག་ལ་ཉི་མའི་བ་ཚུགས། དེ་ནི་ཁང་པ་ཐང་རྒྱག་ཅིག་རྒྱག་ཡོད་རེད། ཁང་པ་དེ་གྲིབ་སོ་ཤར་ལ་སྒུག་གི་འདུག་ན་ཤར་ལ་སྤུ་གུ་ཚོ་བཞག་ནུབ་ལ་སྒུག་གི་འདུག་ནུབ་ལ་བཞག་དེ་དེ་འདྲའི་བྱས་ནས་སློབ་སྦྱོང་བྱས། དེ་ནི་ཀ་ཁ་ཀློག་ཡ་ནས་བྱས། དེ་ནི་མཚན་ཉིད་དཔེ་ཆ་ནས་བྱས། དེ་ནི་རིག་གནས་ནས་བྱས། དེ་བྱས་བྱས་དེ་ནི་ད་ཨིན་ཇི་དེ་ནི་ཞེ་དྲག་གི་སློབ་ཐོན་ཡ་ཤེས་མཁན་ཡོད་མ་རེད། སློབ་གྲྭ་དགེ་རྒན་ཟེར་དམིགས་བསལ་ལེན་ཐུབ་ཀྱི་ཡོད་མ་རེད། རྒྱུས་ཟེར་ཡོང་གི་ཡོད་མ་རེད། བསྟན་ཏེ་ཡོད་མ་རེད། དེ་འདྲའི་དེ་འདྲའི་ཅིག་ཡར་རྒྱས་ཕྱིན་ཏེ་དེ་གྲྭ་པ་ཡང་ཡར་ཕྱིན། སློབ་གཉེར་ཡང་ཡར་ཕྱིན། དེ་ནི་ན་བཟའ་ཆས་གོས་རེད། དེ་ནི་མཆོད་ཡ་རེད། དེ་གང་ག་ལ་ད་དང་པོ་སྐྱོ་པོ་ཞེ་པོ་ཅིག་ཡིན་ཟེར། ད་ཕལ་ཆེ་བ་ད་གསན་དེ་རེད། ཧ་གོ་རེད། དེ་དེ་ཚོ་ཅིག་སྡུག་པོ་ཞེ་པོ་ཅིག་ཡིན་ཟེར། ཞུས་མ་ཞུས་ཟེར་ག་ཡི་མི་འདུག་ཡིན་ནའང་གང་ག་ལོ་དཀའ་ངལ་བཟོས་རྗེས་ཐུགས་རྗེ་ཆེ་རྗེས་ད་འཇིགས་ཆགས་ཀྱི་ག་ཡིན་ནི་མ་སྐྱོབ་གསོ་གང་བགོ་བཤའ་རྒྱབ་ཐུབ་ཐུབ་གང་རག་རག་བྱས་ཀྱི་མ་གྲོ་ཞིབ་གྲོ་ཞིབ་ཟེར་དང་འོ་གྲོ་ཆག་དང་སྣུམ་དང་འོ་མ་འདྲ་འོ་དེ་འདྲའི་ག་ལ་གང་ད་ཏོག་ཏོག་ཙམ་འདང་ངེས་ཤེས་པ་དེ་ཡོད་མ་རེད་དེ། གང་ཐུབ་ཅི་ཐུབ་བྱས་ནས་མ་གྲྭ་པ་ཚོ་དང་མི་མང་ཚོ་གང་ག་ལོ་འདུག་སེ་བྱས་རྗེས་ཡག་ཐག་ཆོད་བྱུང་། ད་ད་ཆ་འདུག་སེ་འདུག་སེ་བྱས་ད། ལོ་ད་འདི་བསླབ་ཚར་ནས་ལོ་30་བརྒལ་ཚར་བ། 40་འགོ་བསླབ་ཚར་རེད་དེ། རིམ་པ་དེ་འདྲའི་བྱས་ནས་ཡར་ཡར་ཡར་ཕྱིན་ནས་ད་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བྱིན་རླབས་དང་། དེ་བྱས་ནས་ཡར་ཡར་ཕྱིན་ནས་ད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 ་ཁྱེད་རང་ཚོ་མིག་གིས་མཐོང་གི་རེད། ཡག་ཐག་ཆོད་དེ་ག་ལེ་ག་ལེ་ཅིག་ཡར་ཕྱིན་པ་རེད། དེ་ཡང་ད། ནང་ལ་བསྡད་མཁན་གྲྭ་པ་ཚོ་གི་དཀའ་ལས་རྒྱག་བོད་མི་མང་དེ་བ་གཞིས་ཆགས་ཁག་དང་ཕྱིའི་ཁག་གཞིས་ཆགས་ཚོ་དང་དེ་བ་ཚོང་པ་ཁག་དང་དེ་ག་པར་ཡིན་ལ་ལི་འབོད་སྐུལ་ཞུས་ཀྱི་ད་གྲྭ་པ་ཚོགས་ཁང་ཚོགས་ཡ་ཅིག་དང་གྲྭ་པ་ཚོ་གི་བསྡད་ས་གྲྭ་ཤག་དང་དེ་འདྲས་ཅིག་འདུག་སེ་ག་ལེ་ག་ལེ་ག་ལེ་ཡར་རྒྱས་ཀྱི་འོ་འདུག་སེ་ཕྱིན་ནས་ད་ལྟ་ཕན་ཆོད་ལ་ད་ཁྱེད་རང་ཚོ་ཡོད་རེད། ཚོགས་ཁང་ཡག་ཐག་ཆོད་འདུག་གྲྭ་པ་ཚོ་བསྡད་ཤག་ད་དེ་རིང་ཁ་སང་གྲྭ་ཚང་འགའ་ཤས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་མ་གཏོགས་ད་དགའ་ལྡན་ནི་ད་ཁྱེད་རང་ཚོ་ཚོགས་ཏོག་ཙམ་ཆེ་རེད། དེ་ནི་ཤར་རྩེ་ནི་ད་དེ་རིང་ཁ་སང་ཏོག་ཙམ་མར་ཉམས་རྒུད་འདྲ་མ་སོང་ན་ཕྱིན་རྗེས་ཚོགས་ཆུང་རུ་ཡོད་རེད། དཀའ་ངལ་ཡོད་དེ་ཡོད་རེད། དེ་ཡིན་ན་དེ་ནང་བཞིན་ཡོད་མ་རེད། ད་ཤར་རྩེ་ལ་ག་རེ་དཀའ་ངལ་ཡོད་རེད་ཟེར་ན་གྲྭ་ཚོགས་ཆུང་བའི་དཀའ་ངལ་ཅིག་ཡོད་རེད། དེ་གྲྭ་ཚོགས་ཆུང་བ་ཡིན་ཙང་ཅིག་མགོ་ལ་བཞུགས་མཁན་རེད། གྲྭ་པ་མང་ང་ཚོ་རེད། དེ་ཚོ་གི་ཅིག་རྒྱུན་ཐུབ་མཁན་འདྲ་མ་སོང་ན་ཡང་གང་ཡོང་ཅི་ཡོང་བྱེད་ཅིག་བྱེད་ཀྱི་ཡོད་རེད། དེ་ཚོ་ཐུགས་སེ་རེད། ད་དེ་བཞུགས་སའི་དང་ཞལ་ལག་དང་དེ་ཚོ་ད་དེ་རིང་ཁ་སང་ཡག་ཐག་ཆོད་རེད། ད་གང་ག་ལོག་གི་ཤེས་ནི་གི་གཟིགས་ཕ་གི་ཞིབ་འཇུག་གནང་ན་ག་ལ་གང་ཚང་ཡར་རྒྱས་རེད། ཞེ་དྲག་གི་དཀའ་ངལ་འདུག་ཟེར་ཤོད་ཡ་མི་འདུག་དེ་འོན་ནའང་ཁོ་འདི་རྒྱུན་དུ་འདིའི་ནང་ལ་ད་དགེ་བཤེས་ལྷ་རམས་དམ་བཅའ་བཞག་ག་རེ་བྱས་ན་ཕར་མཐའ་འདྲ་མ་སོན་པ་ལ་འདིར་བསྡད་དགོས་རེད། མཐའ་སོན་པ་ཡིན་ན་ཡང་འདི་ནང་དཔེ་ཆ་ཁྲིད་མཁན་རིག་གནས་ཁྲིད་མཁན་འོ་ཡ་སུམ་རྟགས་ཁྲིད་མཁན་གཙོ་བོ་ནི་གཞུང་པོ་ཏི་ལྔ། དེ་ནི་གྲྭ་ཚང་སོ་སོ་གི་ཆོ་ག་ཕྱག་ལེན། དེ་ནི་སྤྱིར་བཏང་ཆོ་ག་ཕྱག་ལེན་ཆོས་ཀྱི་འགྲོ་སྟངས་རྒྱལ་རབས་ཆོས་འབྱུང་གང་ག་བསླབ་དགོས། ཡིན་ཙང་ནི་འདི་ནས་ཡར་ཐོན་ན་ཡང་ གྲ་སྒྲིག་མང་ཆེ་བ་འདིར་བཞུགས་དགོས་རེད། ང་ཚོ་མུ་མཐུད་ནས་གནས་སྐབས་དཀའ་ལས་རག་ན་དཀའ་ལས་ཡོད་ན་མེད་ན་འདྲ། སོ་ནམ་ལས་ཁ་ཅིག་ཞིང་ཁ་མ་ལས་ན། ང་དེ་འདྲ་ཧ་གོ་མཁན་དང་ག་ཡིན་མེད། དེ་སོང་གང་འགྲོ་ན་ཅ་ལག་ཅིག་ནོར་དགོས་ན་ད་པས་སོ་སོ་དངུལ་མི་དགོས་དངུལ་ག་རེ་ཁོ་ན་ཆོག་ཤེས་མེད་པ་ཅིག་ཆགས་འདུག་གི་འདུག་དེ་འདྲ་ཡིན་ཚར་དུས་གང་ལ་ཞིང་ཁ་ཅིག་བཏབ་དགོས་ན་སོ་སོ་ག་རེ་ཡིན་ན་སྣ་ཚོགས་ཚོགས་ཅིག་ཟ་ཡ་ཡོད་ན་ཕྲན་བུ་ཅིག་དེ་སོ་སོ་འགྲོ་སོང་གཏོང་ཡ་གི་ཕན་གི་རེད་བསམ་ན་སོ་སོ་གི་སྣང་བ་འདྲ་བ་དེ་འདྲ་འདི་འདྲ་འཁོར་གི་འདུག་ཨ་ནི་ད་ང་བོད་ལ་ད་ང་སྤུ་གུ་ཚོ་ཡོང་མཁན་རེད། བོད་ལ་ཡིན་ན་ས་ཞིང་གཏོད་ཡ་གི་ད་ལྟ་ཡིན་ན་ད་རེད། རྒྱ་ནི་མི་ལ་བཅོལ་ཡ་ཡོད་མ་རེད། རྒྱ་གར་ནི་མི་ལ་བཅོལ་ཡོད་མ་རེད། ཚང་མ་ན་གཞོན་ཚང་མ་གི་དཀའ་ལས་རྒྱབ་བསྡད་ཡོད་རེད་མ་གཏོགས་ཅིག་གི་ག་ཡང་སོ་ཊ་གཏོང་འགྲོ་ས་ཡོད་མ་རེད། ཕྱི་རྒྱལ་འགྲོ་ས་ཡོད་མ་རེད། ག་ཡོད་མ་རེད། སོ་སོ་ས་ལས་བྱས་ནས་ཁུངས་སྐྱེལ་འདྲ་ཡ་ཐག་ཆོད་ཅིག་ཟ་ཡ་འཐུང་ཡ་འདྲ་ཡ་ཅིག་འགྲོ་འདུག་སྤྱིར་བཏང་ནི་ད་ཅིག་བསམ་པ་ལ་དཀའ་ངལ་ཡོད་པ་ནི་ད་ཅིག་ནས་ངས་ཞུ་དགོས་ཡ་མི་འདུག་དཀའ་ངལ་ཡོད་པ་རེད། ད་ཟ་ཡ་འཐུང་ཡ་འདྲ་སོ་སོ་དཀའ་ལས་རྒྱབ་ཐུབ་ནས་ཡག་པོ་འདྲ་ཆགས་འདོད་ཡོད་ས་རེད། ཐོག་མ་མཉམ་འབྲེལ་བཙུགས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལྟར། མི་མང་གི་སོ་ནམ་ལས་གཞིའི་ཆེད་དུ་མཉམ་འབྲེལ་གྱི་དམིགས་ཡུལ་བཙུགས་པ་འདི་ཆགས་བསྡད་ཡོད། བྱས་ཙང་མཉམ་འབྲེལ་འདི་ད་ལྟ་ཆ་ལ་ཨ་ནི་མི་མང་ལ་སོ་ནམ་ལས་གཞི་ལ་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་བྱས། ད་ལྟ་ད་ང་ཚོའི་མོན་གྷོ་མི་མང་མཉམ་འབྲེལ་བརྒྱུད་ནས་མོན་གྷོ་གི་ཞིང་པ་ཚོ་ལ་སོན་རེད། ལུད་རེད། འདི་འདྲ་བའི་ཀྲག་ཀྲག་གི་ཆར་དུས་སྐབས་ལ་ཀྲག་ཀྲག་གི་ཞིང་ཁ་རྨོས་རྒྱག་ཡས་འདི་ཚོ་དུས་ཐོག་ལ་བཏང་ཐུབ་ཡས་འདི་ཚོ་ང་ཚོའི་མོན་གྷོ་མི་མང་མཉམ་འབྲེལ་གྱི་ཨ་ནི་དམིགས་ཡུལ་གལ་ཆེ་ཤོས་ཤིག་བརྩིས་བསྡད་ཡོད། དམིགས་ཡུལ་འདི་དམིགས་ཡུལ་གཅིག་རང་ཅིག་ག་ལབ་དགོས་རེད། དམིགས་ཡུལ་རང་མིན་པ་བྱས་འདི་རང་ལ་ལག་ལེན་བསྟར་དགོས་འདི་ང་ཚོས་ག་དུས་ཡིན་ནའི་འབད་བརྩོན་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད། ད་ལྟ་ཡིན་ན་ཚགས་ཚུད་པོ་སླེབས་བསྡད་འདུག་མོན་གྷོ་དེ་འདོད་རྒུ་གླིང་སྨན་ཁང་ཅིག་ཡོད་རེད་བ་ལ། ཐོག་མར་བཙུགས་དུས་ཙ་ནས་68ལོ་ལ་ཡ་བཙུགས་ཤག་འགོ་འཛུགས་གནང་ཡ་དེ། གནང་ནི་མ་གའི་དང་པོ་ཁང་པ་ཆུང་ཆུང་རྩྭ་ཁང་ཅིག་ནང་ལ་ཡ་འགོ་འཛུགས་གནང་ཤག་འདི་ནས་ཀྱི་བྱས་ནས་རིམ་པས་བྱས་ནས་ད་ལྟ་རྒྱ་གར་གཞུང་གི་ནི་མ་ར་ཐ་ཚོགས་པ་ཅིག་འདུག་དེའི་བྱས་བྱས་ནས་འདིའི་གི་ད་ལྟ་ད་ཡོད་ཀྱི་ད་ལྟ་བིལ་ཌིང་ཅིག་ཡོད་རེད་བ། ཁང་པ་དེ་འདི་བརྒྱབ་ཤག་68ལ་བརྒྱབ་པའི་འགོ་བཙུགས་ནས་70ཐམ་པ་ཙམ་ནས་དངོས་སུ་ད་སྨན་ཁང་དེ་འགོ་བཙུགས་ཤག་འདི་ནས་བྱས་ནས་རིམ་པས་བྱས་བྱས་ནས་ད་ད་ལྟ་བར་དུ་ལ་ཡ་ཡར་རྒྱས་རུ་ཆེན་པོ་ཕྱིན་བྱས་འདུག་སེ་བྱས་ཡོད་རེད། སྨན་ཁང་གི་བཙུགས་སྟངས་དེ་སྨན་ཁང་དེ་ད་ལྟ་སྤྱིར་བཏང་ངོས་ནས་དྲང་གནས་ཀྱི་སྨན་ཁང་ངོས་ནས་གཞིས་འགོ་ད་ཐོག་མ་ནས་ཚུགས་ཡོད་རེད། ཡིན་ནའི་སྨན་ཁང་གི་གཅིག་ད་རྒྱ་སྐྱེད་གཅིག་རོགས་དངུལ་ཡར་རྒྱས་གཅིག་ནད་པ་ལ་ཡར་རྒྱས་དང་དངོས་གནས་བཏང་དགོས་ཡ་དེ་མིས་ཇུ་ཊི་ཁ་ཐུག་རེད། ཊི་སི་ལགས་ཀྱི་ལྕམ་ཡོད་རེད་བ་ལ། དེ་གི་དངོས་གནས་དྲང་གནས་ཀྱི་ད་དཔེ་དེ་གཅིག་ཁོ་རང་ཨེམ་ཆི་བྱས་ནས་དེ་འདྲ་དེ་མར་དེ་སྨན་ཁང་འགན་འཛིན་བྱས་ནས། དེ་ནས་སྐྱོ་པོ་དེ་གས་དེ་གི་སྤུ་གུ་དེ་ནས་དྭ་ཕྲུག་དེ་གས་དེ་ཕར་ཕྱི་རྒྱལ་ལ་ད་ལྟ་ག་ལ་གང་འཚམ་བཏང་ཡོད་རེད། དེ་ཇུ་ཊི་གི་བཏང་གནང་ཡོད་རེད། དེ་ག་ནང་བཞིན་གྱི་ཇུ་ཊི་གི་སྨན་ཁང་དེ་གས་དེ་ཡར་རྒྱས་ག་ལ་གང་འཚམ་བཏང་ཡོད་རེད། ད་དེ་ནས་ཅིག་ཇུ་ཊི་གི་བྱས་ལ་ད་དེ་ཅིག་མཚན་དེ་ང་ཞུ་ཡ་ད་བྱས་སོ་ཞུ་ཐུབ་ཀྱི་མི་འདུག་ཅིག་ཕེབས་ཡོད་རེད། ཁོང་གིས་ད་གང་ལྟར་ཕྱག་ལས་ཡག་པོ་གནང་ཡོད་རེད་རེད་བ་ལ། ད་དེའི་བྱས་ལ་ད་གང་ལྟར་གཙོ་བོ་འདྲ་དེ་སྨན་ཁང་གི་འགན་འཛིན་ད་ལྟ་བསྟན་པ་ལགས་འདུག་བ་ལ། བསྟན་པ་ལགས་ཀྱིས་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་ཡག་པོ་བྱས་ཡོད་རེད། སྨན་ཁང་གི་འགན་འཛིན་ད་ལྟ་བསྟན་པ་ལགས་ལ་ཆ་བཞག་པ་ཡིན་ན་སྨན་ཁང་ཊི་བི་སྨན་ཁང་གསར་འཛུགས་བརྒྱབ་པ་རེད། ལས་ཤག་ཚང་མ་གསར་འཛུགས་བརྒྱབ་པ་རེད། འོ་ད་གང་ལྟར་འདི་སྨན་ཁང་འདིའི་ནང་ལ་ད་ལྟ་གང་ཡོད་པ་དེ་གས་དེ་བསྟན་པ་ལགས་ཀྱིས་ཁ་ཐུག་བྱས་ཡོད་རེད། སྨན་ཉོ་བྱས་སྨན་ཉོ་ནས་བྱས་ནས་ད་ནི་སྨན་གྱི་ད་ཅིག་སྨན་ཉོ་བའི་གི་ད་སྨན་ཉོ་ས་དེ་ལ་ཕྱིན་པ་ཅིག་པས་སོ་སོ་པེ་ཤ་སྤྲད་ཡོད་རེད། ད་གཞུང་མང་དངོས་གནས་དེ་གི་རྔན་པ་ལེན་ཡ་བྱས་ཡོད་རེད་བ། དེ་ནས་ལོ་གཅིག་གི་ནང་ལ་ཕར་ཕྱིན་ནས་བྱས་ནས་ད་ལྟ་སྨན་ཁང་ནང་རླུང་འཁོར་རེད། སྨན་ཁང་ནང་ལྕགས་ཐག་རེད། སྨན་ཁང་ནང་བེད་རེད། དེ་གས་དེ་ད་བེད་དེ་ངས་ཞུ་ཡ་མེད། ལྕགས་ཐག་རེད། ད་གང་ལྟར་དེ་ཆུང་ཙག་རིགས་དེ་ཚང་མ་རྔན་པ་རག་ཀྱོག་རེད། དེ་རེད། དེ་དེ་འདྲས་ཀྱི་ང་རང་གོ་ཐོས་བྱུང་མ་སོང་། ཡང་མིག་མཐོང་ལག་འཛིན་བྱས་ཞུས་བཏང་ཡ་གལ་མེད་རེད་བ། ཡིན་ནའི་མི་དེ་འདྲས་ཀྱི་གོ་ཐོས་དེ་འདྲས་པས་དངོས་གནས་དྲང་གནས་ད་གང་ལྟར་ཡར་རྒྱས་བཏང་པ་དེ་གས་དེ་དངོས་གནས་དྲང་གནས་ཀྱི་ཡར་རྒྱས་དེ་གས་དེ་རེད། ཨ་ནི་དེ་ལ་ཡང་མི་མང་གི་འཕྲོད་བསྟེན་གྱི་ཆེད་དུ་བོད་གཞུང་འཕྲོད་བསྟེན་ལྷན་ཁང་ནས་བཙུགས་བཞག་པའི་གི་སྨན་ཁང་ཡོད་རེད། ཨ་ནི་སྨན་ཁང་དེའི་གི་འགན་འཛིན་དང་སྨན་པས་གི་ཨ་ནི་མི་མང་གི་འཕྲོད་བསྟེན་ཡང་ཆ་ཚང་ལ་ཡ་དམ་དོན་འདུག་སེ་གནང་གི་ཡོད་རེད། དེ་ཞུས། ཨ་ནི་གཞིས་ཆགས་འདི་ལ་ཡ་ཨ་ནི་སློབ་གྲྭ་འདི་ད་ཤེས་ཡོན་གྱི་ཐོག་ལ་ཡ་སློབ་གྲྭའི་གི་ཐུགས་འགན་བཞེས་བྱས། ཨ་ནི་སློབ་གྲྭ་ཁག་མ་འདྲ་ཅིག་གི་ད་དབྱེ་བ་ར་བ་ཕྱེ་བས་ན་སློབ་གྲྭ་ཆེ་གཅིག་བྱས། འབྲིང་རིམ་སློབ་གྲྭ་གཅིག་བྱས། ཨ་ནི་སྔོན་འགྲོའི་གི་སློབ་གྲྭ་གྲོང་སྡེ་རེ་རེ་ལ་ཡ་ཨ་ནི་རེ་རེ་ཡོད་བསྡད་པ་ཅིག་དང་། ཨ་ནི་དེ་བཞིན་གྱི་བུ་བཅོལ་ཁང་དགུ་བྱས་བྱས་སློབ་ཕྲུག་ཚོར་འདུག་སེ་རེད། ཨ་ནི་ཆོས་སྒར་ཁག་ད་བོད་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་དང་དགའ་ལྡན་གཉིས་དེ་ཚོགས་བསྡད་ཡོད་རེད། དེ་དང་ཆབས་ཅིག་ལ་ཡ་དེ་ཨ་ནི་རྙིང་མ་དགོན་པ་ཡོད་རེད། འབྲི་གུང་བཀའ་བརྒྱུད་དགོན་པ་ཡོད་རེད། ཀརྨ་ཀམ་ཚང་གི་བཀའ་བརྒྱུད་དགོན་པ་ཡོད་རེད། མཐོ་གླིང་དགོན་པ་ཡོད་རེད། ཞེ་པའི་གླིང་ཟེར་མཁན་ཡོད་རེད། ཨ་ནི་ས་སྐྱ་དགོན་པ་བྱས། ཨ་ནི་བདེ་ཡངས་གྲྭ་ཚང་བྱས། དེ་བཞིན་གྱི་ར་སྟོད་གྲྭ་ཚང་བྱས། དེ་གས་དེ་འདུག་ཚོགས་བྱས་དེ་ཚོགས་བསྡད་པ་ཅིག་རེད་ཞུ་ཡ་ཡིན། ང་ཡོང་ཡ་དེ་སང་ཉིན་ག་རེ་ཟ་དགོས་ན་གནངས་ག་རེ་ཟ་དགོས་ན་ཡི་གུ་རྒྱ་མི་གིས་ག་འདི་མིང་བརྡ་བརྗེ་ཡོང་ང་། དེ་སང་སང་སྡུག་བསྔལ་སྒང་ནས་ཡོང་གི་ཡོད་རེད་བ། སྟབས་ཡག་ནི་ང་རང་ཚོ་ལམ་འགྲོ་བྱས་ནས་ང་རང་ཚོ་བོད་མི་མང་ལམ་འགྲོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡག་པོ་བྱས་ནས་རྒྱ་གར་ལུང་པ་ལ་ཐར་སོང་ང་། དེ་ཐར་མེད་ན་ཡོད་མ་རེད་ད། ཕལ་ཆེ་ཤོས་རྒྱག་ཡ་ཡོད་རེད་མ་གཏོགས་རྒྱ་གར་ལུང་པ་ལ་སྐོམ་པ་རྒྱག་ས་ཡོད་མ་རེད། དེ་སྐབས་དེ་ལ་དངོས་གནས་རེད་ད། ང་ཚོ་ལྷ་ས་རྒྱ་མི་གི་དམག་བྱས་ནས་སྐྱབས་མགོན་རིན་པོ་ཆེ་ལྷོ་ཁ་ངོས་ལ་ཕར་ཚུར་ཕེབས་ཡོང་གི་སྒང་ལ། རྒྱ་གར་གཞུང་གིས་ག་རེ་བཤད་ཡོད་རེད། རྒྱ་གར་གཞུང་གི་ས་ཆ་ག་བ་རེད་ཟེར་ན་ཀ་ལི་སྦུག་རྡོ་རྗེ་གླིང་། འདི་རྗེས་དེ་གི་ང་རང་ཚོ་ལ་བཏང་སང་པ་སི་པོར་ཊི་སྤྲད་འདུག་བ། པ་སི་ཁང་པོ་ཕར་བསྡུས་ཚར་རེད། བསྡུས་ཚར་ཁྱེད་རང་ཚོ་བོད་དེ་རྒྱ་མི་འོག་ལ་ཤོར་ཚར་རེད། ད་ཕར་ལ་བོད་ལོག་པ་རེད། བོད་ལ་ཕར་ལོག་པ་རེད། ཕར་བེད་སྤྲོད་བྱེད་ཀྱི་ཡོད་རེད། བེད་སྤྲོད་བྱེད་ཀྱི་བྱེད་ཀྱི་ལ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཤར་ལ་མང་དང་བ་ལ་འབྱོར་བ་དང་ཨ་ད་རྒྱ་གར་ཏཱ་ལའི་བླ་མ་རྒྱ་གར་ལུང་པ་ལ་འབྱོར་སོང་། ད་ཁྱེད་ཚོ་པ་སི་ད་བོད་ལ་ལོག་དགོས་ཀྱི་མ་རེད། ཡང་སྐྱར་པ་སི་ཕར་སྤྲད་ཡོད་རེད། དེ་ང་རང་ཕ་ཡུལ་གཅིག་པ་རང་རྒན་རྒོན་དེ་འདྲས་ཀ་ལི་སྦུག་ནས་ཡོད་རེད། ལོ་རྒྱུས་དེ་གསལ་བོ་ང་ལ་བཤད་ཡོད་རེད། ད་ལོ་ཆུང་བ་ཟིག་ཡིན་ན་གནས་སྟངས་དེ་འདྲ་རེད་བ། སོ་སོ་སྐུ་ཚུགས་ས་རག་སློབ་སྦྱོང་བྱེད་ས་རག་གཞུང་གི་ཁ་ལག་ཟ་ཆོག་ཆོག་ང་སློབ་གྲྭ་ག་མ་ཕྱིན་བྱས་སོང་ས་ནི་ང་དེ་ཉམས་མྱོང་དེ་ཚོ་ཡོད་རེད། བུ་ཁ་ཤས་སྡུག་པོ་མྱོང་ག་འདྲ་བྱེད་ཀྱི་ཡོད་མེད། ཕ་མ་གི་བུ་ག་འདྲ་བྱེད་ཀྱི་ཡོད་མེད། སློབ་གྲྭ་གི་མན་ཆད་དང་པོ་ང་ཀུ་ལི་རྒྱུག་གི་ཟླ་བ་ནས་པྲིན་སི་པལ་དང་སློབ་གྲྭ་གི་དགེ་རྒན་ཞིག་ང་རྩ་ལ་ཡོང་ནས་ད་ཁྱེད་ཚོ་རྒྱ་གར་ལ་སྐུ་མཁྱེན་རྒྱ་གར་ལ་ཡག་པོ་རྒྱུག་པ་མ་བསྡད། ང་རང་ཚོ་བོད་གཞུང་གི་སློབ་གྲྭ་ལ་མ་ཕྱིན་དགོས་ཀྱི་འདུག་ཨ་ནི་ང་རང་ཚོ་མིས་ང་རང་ཚོ་ལ་ཤ་ཆུ་ཞུ་ན་དགའ་གི་མ་རེད་པས་ཟེར་ནས་བཀའ་གནང་ནས། པྲིན་སི་པལ་གིས་དེ་འདྲའི་མ་གསུངས་སོང་། དེ་གསུང་གི་ང་ལ་ལགས་སོ་ཞེས་ཞུས་ནས་བཞག་ཡང་ཟླ་བ་གཅིག་ཡིན་ཙང་འགྲོ་ཡོད་མ་རེད། ཡང་སྐྱར་ཕེབས་སོང་། ད་རྒྱ་གར་ལ་ཡག་པོ་ཞིག་འདུག་ལ་ང་རང་ཚོ་ལ་ཡག་པོ་ཞིག་ན་དགའ་གི་མ་རེད། སྐུ་མཁྱེན་ཞིག་ཡོང་རོགས་བྱེད་ཤིག་ང་ཚོ་མ་ཕྱིན་དེ་འདྲའི་ལག་ཐོགས་ཀྱི་འདུག་ཞེས་གསུངས། ད་ལགས་སོ་མི་ཆེན་པོ་གིས་ཐེངས་མ་གཅིག་ལ་སོང་ཐེངས་མ་གཉིས་ལ་སོང་ན་མ་སོང་ན་ཡག་པོ་མ་རེད་ཟེར་ནས་སོ་སོ་གིས་དུས་སུ་འགྲོ་ཡིན། འགྲོ་ནས་ད་མ་ཕྱིན་བྱས་ན་དཔེར་ན་ཀུ་ལི་རྒྱུག་བསྡད་སྒང་ལ་དེ་བཞིན་སྒོར་མོ་གསུམ་བཞི་ཞིག་ཡོད་རེད་ལ་ཆ། ད་མ་ཕྱིན་བྱས་བསྡད་སྒང་ལ་ནི་སྒོར་མོ་ཞིག་ད་ནས་བརྗེ་ཡོད་རེད། ད་ཁ་ལག་ནི་མི་སློབ་གྲྭ་ག་དྲིན་ཡོད་རེད་བ། ད་དེང་སང་གི་སློབ་གྲྭ་གི་གནས་སྟངས་ད་ལོགས་ཀ་ཡོད་རེད། ག་འདྲ་ཞིག་ཡོད་རེད་ཟེར་ན་ཁ་ལག་ཅིག་བཟོ་དགོས་ན་ཤིང་གཙང་གཙང་བཏང་ནས་དེ་སྒང་ནས་ཁ་ལག་བཟོ་དགོས་ཡོད་རེད། ད་རྒྱ་གར་གཞུང་གི་ཤིང་མ་ཅིག་སྤྲད་གི་ཞིག་ལ་ཤིང་རློན་པ་འདོད་པ་གང་ཡོད་ཅིག་རྩིས་སྤྲད་ཞིག་དགོས་རེད་བ། ཁོ་མེ་འབར་གི་མ་རེད་བ། ད་དེང་སང་ནང་བཞིན་ནས་གེ་སི་བཏང་ནས་ལན་སང་ཁ་ལག་བཟོ་ཆོག་ཆོག་དེ་འདྲ་རྩ་བ་ནས་ཡོད་མ་རེད། ད་ལང་ཤིང་རློན་པ་གཙང་གཙང་བཏང་ཡས་དེ་འདྲ་བྱེད་སྒང་ལ་བར་རེ་ཆེ་ལ་ང་ཚོ་པྲིན་སི་པལ་ལ་ཁ་ལན་ཡང་ལོག་མྱོང་། གོང་ཟེར། ཤིང་རློན་པ་མེ་འབར་གི་རེད་བས་ཟེར། ད་ང་ཚོ་སྐད་ཆ་ཁ་རི་ཁ་ཐུག་རེད་བ། མ་ཕྱིན་གི་དཀའ་ངལ་ལ་དེ་ཚོ་ལྟ་རོགས་བྱེད། ཨ་ཅེ་ད་ཁག་མི་འདུག་ཨ་ཅེ་དངོས་གནས་ཁག་མི་འདུག་རྗེས་མ་ཤིང་ཉོ་གི་གོང་ལ་ཁྱེད་ཚོ་མ་ཕྱིན་ཞིག་ཁྲིད་འགྲོ་གི་ཡིན། ད་སོང་ནས་ཤིང་སྐམ་པོ་ཚུར་འདང་གི་འདང་གི་རློན་པ་ཕར་དེ་བྱེད་གི་བྱེད་གི་དེ་འདྲ་ཡང་བྱས་མྱོང་། ད་འུ་ཐུག་ན་མེད་གོང་ལ་ཁ་ལན་ཡང་ལོག་མྱོང་དེ་སྐབས་དེ་ལ་རེད་བ། འོ་དུས་སུ་གི་གནས་སྟངས་བྱས་ནས་ལོ་དྲུག་བདུན་ཅིག་ལ་མ་ཕྱིན་བྱས་ཡིན། དེ་ནས་ད་མི་ཁ་འཐོར་རྩ་བ་རང་ནས་བཞག་གི་མ་རེད། གཞིས་ཆགས་ལ་འགྲོ་དགོས་ཀྱི་ཡོད་རེད། རྗེས་མ་འདི་བ་རྒྱུན་ནས་མི་བཞག་ཆོག་གི་མ་རེད། དེ་ནས་ད་ཐོ་བཞག་དགོས་བྱ་ལ་ཡོང་ཤག་རེད། ད་དངོས་གནས་བདེན་པ་རེད། མི་ཤི་ཡིན་འདི་བ་མི་ལུང་པ་ནས་འཁྱམས་བསྡད་ན་འགྲིག་གི་མ་རེད། ད་གཞིས་ཆགས་ལ་འགྲོ་ན་མ་བཏང་འགྲིག་གི་མ་རེད། ད་ཡོང་ཤག་རེད། ད་གཞིས་ཆགས་ལ་ཡོང་ན་ད་ག་རེད་པས། སྐྱིད་པོ་བྱུང་ན་སོ་སོའི་ལས་རེད། སྡུག་པོ་མྱོང་ན་སོ་སོའི་ལས་རེད། མི་གཞུང་གིས་བསྡད་ས་དང་ཁང་པ་དང་གང་པོ་གྲ་སྒྲིག་བྱས་ནས་བྱས་ཡོད་རེད་བ། བཀའ་དྲིན་ཆེན་མོ་རེད་བ། གཞིས་ཆགས་དེ་ཚུགས་ཡ་ཕྱི་ལོ་1969 ཕྱི་ཟླ་དང་པོའི་ཚེས་13ཙམ་གྱི་ནང་འདུག་སེ་ཡར་ཚུགས་གནང་ཤག་ད་ག་ནང་བཞིན་ད་དང་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་རླབས་ཆེན་གྱི་མཛད་འཕྲིན་དང་རང་གཞུང་གི་ལམ་སྟོན་ཐོག་ལ་ཐོག་མར་ང་ཚོ་གཞིས་ཆགས་བཙན་བྱོལ་ཕྱི་ལོ་1959འདུག་སེ་ཡར་བཙན་བྱོལ་འབྱོར་བའི་སྐབས་ལ་ཨ་ནི་རྒྱ་གར་གཞུང་དབུས་གཞུང་དང་ད་ནི་མངའ་སྡེ་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབོད་སྐུལ་གནང་བྱས་ནས་བོད་མི་ཚོས་གཞིས་ཆགས་བཙན་བྱོལ་གནས་སྡོད་བོད་མི་ཚོ་གཞིས་ཆགས་དང་རྟེན་གཞི་ཡོད་འདུག་སེ་ཡར་སྙན་སེང་ཞུ་བ་གཞིར་བཟུང་། རྒྱ་གར་གཞུང་ནས་འདུག་སེ་ཡར་མངའ་སྡེ་ཀར་ནཱ་ཊ་ཀ་མངའ་སྡེའི་ཁོངས་འདུག་སེ་ཡར་ང་ཚོ་གཞིས་ཆགས་དེ་ ད་འདུག་སེ་གནང་མཛད་ཤག་སྤྱིར་བཏང་ཐོག་མ་དེ་སྦེལ་ཀོབ་གཞིས་ཆགས་ལ་ཡ་ཨ་ནི་གཞིས་ཆགས་གཉིས་ཡོད་ལུགས་བསམ། ཨ་ནི་དེ་ཕྱི་ལོ་1960་ཐམ་པ་ཚུགས་ཤག་ཨ་ནི་ང་ཚོ་ད་གོང་དུ་ཞུས་པ་དེ་ཕྱི་ལོ་1969་བཅས་ཚུགས་བྱས་ནས་ཨ་ནི་ད་སྐབས་དེ་དུས་གཞིས་ཆགས་ཀྱི་ཨ་ནི་ས་ཆ་ཨེ་ཀ་ཨ་ནི་2000་འདུག་སེ་གནང་ཤག་ཨ་ནི་ཞིང་ཁ་འདེབས་ལས་ཆེད་དུ་ལ་ས་ཆ་ཨེ་ཀ་1800་བྱས། ཨེ་ཀ་200་དེ་ད་ཅིག་ཁང་པ་གཞིས་ཁང་རྒྱག་ས་དང་ད་ག་ནང་ལམ་ཁ་ཞིག་འགྲོ་ས་དེའི་ཆེད་དུ་འདུག་སེ་དམིགས་བསལ་དུ་བཞག་ཤག་སྤྱིར་བཏང་གི་ཐོག་མར་གཞུང་གི་དགོངས་གཞི་གཙོ་བོ་དེ་གཞིས་ཆགས་མི་མང་གི་འཚོ་བའི་རྟེན་གཞི་མེད་དུ་མི་རུང་དེ་སོ་ནམ་འདེབས་ལས་ཀྱི་ཐོག་འདུག་སེ་ཡ་ནས་གཞི་རྟེན་འདི་ལ་བརྟེན་བྱས་ནས་འདུག་སེ་ཡ་ཚུགས་བསྡད་ཡོད་རེད། སློབ་གྲྭའི་གི་དེ་གཞིས་ཆགས་འདིའི་ཐོག་ལ། ད་ཐོག་མར་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཐོག་མར་སྐུ་ངོ་བྱམས་པ་བརྩོན་འགྲུས་མཆོག་འདུག་སེ་ཕེབས་བསྡད་ཤག་ཕྱི་ལོ་1969་ཕྱི་ཟླ་དང་པོའི་ཚེས་13་འདུག་སེ་ཡར་ཕེབས་བྱས་ནས་ཁོང་ལོ་8་དང་ཟླ་བ་7་བྱས། འདི་ནས་ཀྲི་ཀྲི་ཁང་གསར་བྱས། ད་ག་ནང་བཀྲ་ཤིས་ལགས་བྱས། ད་ག་ནང་བཞིན་སྐུ་ངོ་ཚེ་རིང་དབང་རྒྱལ་ལགས། ཨ་ནི་སྐུ་ངོ་རྣམ་རྒྱལ་དབང་འདུས་ལགས། ད་ག་ནང་བློ་བཟང་ངག་དབང་དང་ཨ་ནི་སྐུ་ངོ་ཟླ་བ། ད་ལྟ་དྭང་ཟུར་སྐུ་ངོ་ཟླ་བ་ལགས་བྱས། ད་ནི་ཕུར་བུ་སྲི་ཐར་ལགས་བྱས། ཨ་ནི་སྐུ་ངོ་ཀརྨ་དགྲ་འདུལ་ལགས། དེ་ནས་ནི་སྐུ་ངོ་བཀྲ་ཤིས་དབང་འདུས་བྱས། ད་ལྟ་ལས་ཐོག་ཐོག་ལ་ངས་འདུག་སེ་ཡ། ད་ན་ནིང་ཕྱི་ལོ་2008་8་ཀྱི་ཕྱི་ཟླ་ལྔ་པའི་ཚེས། སྤྱིར་བཏང་བྱས་ཚེས་6་ལ་འབྱོར་ཡིན། ད་ཅིག་རྩིས་ལེན་རྩིས་སྤྲོད་ཐོག་ལས་བསྡོམས་འདི་ད་ཚེས་14་འདུག་སེ་ཡ། ལས་བསྡོམས་གྲུབ་ཕྱིན་ལས་འགུལ་འདུག་ཞུས་པ་ཡིན། ད་གཞིས་ཆགས་ཀྱི་གནས་སྟངས་འདུག་སེ་མིན་འབྱུང་ཁུངས་མང་ཚོགས་གཞིས་ཆགས་ཚུགས་སྟངས་དང་ཨ་ནི་གཞིས་འགོ་ཟུར་དུ་བང་རིམ་འདུག་ཞུས་བསྡད་ཡོད། ད་སྤྱིར་བཏང་གཞིས་ཆགས་འདིའི་ནང་ལ་ཨ་ནི་ང་ཚོའི་དགོན་སྡེ་ཁག་གསུམ་ཡོད། ད་ལྟ་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་དང་འབྲི་གུང་བཀའ་བརྒྱུད་ཨ་ནི་བཤད་སྒྲུབ་བྱང་ཆུབ་གླིང་དང་ད་ནང་བཞིན་ད་ང་ཚོའི་ཆོས་སྡེ་བཀྲ་ཤིས་ལྷུན་པོ་ལ་དགེ་འདུན་305་ཡོད། དང་འབྲི་གུང་བཀའ་བརྒྱུད་ཀྱི་བཤད་སྒྲུབ་བྱང་ཆུབ་གླིང་དགོན་པ་ལ་དགེ་འདུན་པ་300་ཡོད། ཨ་ནི་ད་ལྟ་གོ་དཀར་ལྕང་ལུང་སྔགས་ཀྱི་སྡེ། ད་འདུག་སེ་སྔགས་འཆང་སྡེ་སུ་འདུག་ཡ་དགོན་པ། པདྨ་གསང་སྔགས་ཆོས་འཁོར་གླིང་དགོན་པའི་མཚན་འདུག་བྱས་ནས་དེ་ནས་ད་གོ་དཀར་ལྕང་ལུང་དེ་ད་དེ་ནས་ཆོས་ཞུ་བ་མི་གྲངས་17་ཡོད། འདུག་སེ་ཡོད། དེ་ནས་སློབ་གྲྭ་ཆེ་བ་ད་ནས་ལོ་2་ནས་བྱས་པ་2་དང་ཕྱེད་ཀ་ནས་བྱས་པ་ཞིག་ད་སྤུ་གུ་ཆུང་ཆུང་ནས་མོན་ཊེ་སོ་རི་སློབ་གྲྭ་ཚུགས་བྱས་ནས་དེའི་ཐོག་ལ་སྤུ་གུ་200་སུ་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡིན། ད་ལྟའི་ཆ་ལ། དེ་ནས་སྡེ་ཁག་དེ་ནས་ལྕགས་སྐུ་གཅིག་བྱས། དེ་ནས་སྡེ་ཁག་བཞི། དེ་ནས་ཀེམ་གཞིས་ཀེམ་དེ་ནས་གཡས་གཡོན་དེ་ལ་གཅིག་བྱས། གཅིག་བྱས་གཅིག་ལྔ་པ་བྱས། དེ་སུ་སློབ་གྲྭ་ཁག་གཉིས་ཡོད། སློབ་གྲྭ་ཁག་གསུམ་བྱས་ཆུང་ཆུང་གི་སྤུ་གུ་མོན་ཊེ་སོ་རི་སོགས་བྱས། སྤྱིར་བཏང་སློབ་གྲྭ་དེ་ནས་སི་ཝི་སློབ་གྲྭ་སི་ཝི་བྱས་ནས་ང་ཚོའི་གི་འཛིན་གྲྭ་དང་པོ་ནས་འཛིན་གྲྭ་10་པ་བར་དུ་ཨ་ནི་རྒྱ་གར་བོད་སློབ་འཛིན་ཚོགས་ཀྱི་ཐད་ཀར་འཛིན་སྐྱོང་བྱེད་བཞིན་འདི་ནི་སློབ་གྲྭ་ཆེན་པོ་ཞིག་ཡོད། ཉིན་སློབ་རེད། འདི་སློབ་གྲྭ་འདིའི་གི་ཅིག་སྤྱིར་བཏང་གི་དགེ་རྒན་ཨ་ནི་ད་ང་ཚོའི་སློབ་སྤྱི་ད་ལྟ་བྱམས་པ་བསྟན་འཛིན་བྱམས་པ་ལགས་འདུག་སེ་གནང་བསྡད་ཡོད་རེད། འདིའི་འོག་ལ་དགེ་རྒན་བྱས། ད་ནང་བཞིན་ལས་བྱེད་བྱས་ད་ནི་སློབ་གྲྭ་ཡག་ཐག་ཆོད་འགྲོ་བཞིན་པ་ཡིན། སློབ་སྦྱོང་ཐོག་ལ་ཡར་རྒྱས་ད་སྤྱིར་བཏང་གི་ཡག་ཐག་ཆོད་ཞིག་ཡོད། ཅིག་འཛིན་གྲྭ་10་པའི་ཡིག་རྒྱུགས་བཏང་བ་དང་ག་རེའི་ཐོག་ལ་ཨ་ནི་དྲ་ནས་ད་ཅིག་སྤུས་ཚད་ཚད་དང་ལྡན་པ་ཞིག་ཡག་ཐོག་ལེན་ཐུབ་ཀྱི་ཡོད་ཞུ་ཡ་ཡིན། སྤྱིར་བཏང་གི་ཐོག་ལ་ད་ང་ཚོའི་གཞུང་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་གཞིས་ཆགས་ཀྱི་སོ་ནམ་པ་ཡིན་དུས་སྒང་ལ་ད་ལྟ་ས་ཆ་ཨེ་ཀ་1800་ནང་ད་ས་ཆ་ཕྲན་བུ་མ་གཏོགས་ཚང་མ་ཞིང་ལས་འདེབས་ཀྱི་ཡོད། འདི་ཡང་མང་ཆེ་ཞིང་ཁའི་སྟོན་ཐོག་ཁོ་ན་ད་ལྟ་ང་ཚོ་ཨ་ཤོམ་གྱི་འདེབས་ལས་ཐོག་ལ་མ་རྒན་གྱི་འདེབས་ལས་བྱས་ནས། མ་རྒན་འདེབས་ལས་ཐོག་ལ་ད་ཨ་ནི་ད་སྟོན་ཐོག་དུས་གཅིག་མི་འདི་ཡོད་མ་རེད། དབྱར་ཁ་ཆར་ཆུ་ལ་བརྟེན་བྱས་ནས། མ་རྒན་འདེབས་ལས་འདི་ཡང་ད་ཐོག་མ་གཞིས་ཆགས་ཚུགས་པའི་དུས་ཚོད་ལ་ཨ་ནི་འཛམ་བུ་གླིང་འདི་ནང་ལ་ད་ཅིག་གི་རིན་རི་ཝོ་ལུ་ཤན་ཟེར་འདུག་སེ་ཡར་དར་བྱས་ནས་སྐབས་དེ་དུས་ཀྱི་སྟོན་ཐོག་འདེབས་ལས་ཀྱི་ད་ཅིག་རྫས་ལུད་དང་དེ་རིགས་ཀྱི་བེད་སྤྱོད་ཅིག་བྱེད་བསྡད་ཀྱི་ཡོད། སྟོན་ཐོག་འདིའི་ཐོག་ད་ལྟ་བྱེད་བསྡད་ཀྱི་ཡོད། སྤྱིར་བཏང་ང་ཚོ་སྲོལ་རྒྱུན་གྱི་ཐོག་ལ་ལམ་གཞུང་གི་བཀའ་ཤག་གི་སྲིད་ཇུས་ལམ་སྟོན་གཞིར་བཟུང་བྱས་ན་སྲོལ་རྒྱུན་ལམ་འདུག་སེ་ཡར་ད་མི་མང་ལ་སློབ་སྟོན་བྱེད་ཡ་ད་ཆ་ཚང་འགྲིག་གི་ཡོད། ད་མི་མང་སྟབས་ཆོག་ཆོག་ཡིན་ནའི་ཆུ་མི་དེ་དཀོན་པོ་ཆར་ཆུ་དུས་གཅིག་མ་གཏོགས་མེད་དུས་སྒང་ལ། ཅིག་སྲོལ་རྒྱུན་ལམ་ལུགས་དང་འབྲས་དང་དེ་ནས་སྣ་ཚོགས་ཤིག་འདེབས་ལས་བྱེད་པ་ནི་ཆུ་མེད་པའི་རྐྱེན་གྱིས་ལམ་སང་ཞིག་ལག་བསྟར་ལམ་སང་ཞིག་ཡོང་གི་མེད་པ་མ་གཏོགས། གཞུང་གི་སྲིད་བྱུས་ལམ་སྟོན་གཞིར་བཟུང་ད་སྲོལ་རྒྱུན་གྱི་ང་ཚོའི་གཞིས་ཆགས་ནང་འདུག་སེ་ལམ་ལུགས་དང་སློབ་སྦྱོང་དང་འདི་སྤྲད་བཞིན་པ་ཡིན་ཞུ་ཡ་ཡིན། ད་སྟོན་ཐོག་གཙོ་བོ་དེ་མ་རྒན་ཐོག་བྱས། ད་སྤྱི་བཏང་གི་མ་རྒན་ཐོག་ད་སྤྱི་བཏང་ལོ་རིམ་བཞིན་དུ་ཡག་ཐག་ཆོད་ཡོད། ལྷག་པར་དུ་ད་ལོ་ཆར་ཆུ་རྟག་ཏུ་སྙོམས་པོ་བྱུང་ནས། ཨ་ཤོམ་གྱི་ཐོན་སྐྱེད་དེ་ཕལ་ཆེར་གཞིས་ཆགས་ཚུགས་ནས་ད་ཕལ་ཆེར་ད་ལོ་བཟང་ཤོས་འདྲ་བོ་ཞིག་བྱུང་སོང་འདུག་སེ་མི་མང་བཤད་བསྡད་ཀྱི་འདུག་ཨེ་ཀར་གཅིག་ལ་དོ་པོ་30། ད་ཆ་སྙོམས་ཙམ་དོ་པོ་30་ཙམ་ཞིག་ཐོན་བསྡད་བསྡད་ཤག་འོ་འདུག་སེ་ཡར་ཞུ་ཡ་ཡིན། མི་འབོར་ཆ་བཞག་པ་ཡིན་ན། གཞིས་ཆགས་ཐོག་མ་ཚུགས་དུས་མི་ད་ནི་གོང་དུ་ཞུས་པ་མི་2000་རེད། ད་ཆ་ད་ཕལ་ཆེར་མི་4555། ད་ཁ་སང་ང་ཚོ་འདུག་མི་འབོར་འདུག་གྲངས་བཤེར་བྱས་མི་4555་འདུག་སྟེ། ད་འདི་འདྲའི་ད་ལྟ་གཞིས་ཁོངས་ནང་ཕྱི་རྒྱལ་འགྲོ་མཁན་མང་ཆེ་བ་གཞིས་ཆགས་སོ་སོ་གི་མིང་ནང་མིང་གཞུང་ནང་ཡོད། ཁ་སང་འདི་འདྲའི་ད་འཚོ་བ་སྐྱེལ་ཆེད་དུ་ཅིག་འཚོ་བ་འཚོ་སྣོན་བྱེད་ཆེད་དུ་ཕྱི་རྒྱལ་སོང་ལོ་ཁ་ཤས་བསྡད་ལས་ཀ་བྱེད། ཚུར་ཡོང་ན་ད་འདི་ཕན་ཐོགས་ཆེན་པོ་ཞིག་འདུག་ད་མེད་ཅེས་འདི་ནས་འགྲོ་མཁན་ཚོ་ཚང་མ་ཕྱི་རྒྱལ་བསྡད་བྱས་ནས་དཔེ་མ་ཡོང་བ་ཡིན་ན། ཁོ་ནས་གཞིས་ཆགས་ལ་མང་པོ་བརྟན་ལྷིང་ཆགས་ཡ་དཔེ་དཀའ་ལས་འདུག་ད་མཉམ་འབྲེལ་ཡོད། མཉམ་འབྲེལ་འདི་ནི་ད་གཞིས་ཆགས་འདི་གི་དངོས་གནས་ཀྱི་མི་མང་གི་འཚོ་བའི་གི་རྟེན་གཞི། མི་མང་གི་གཞིས་ཆགས་འདི་གི་ཆགས་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐོག་མ་གཞིས་ཆགས་ཡར་ཚུགས་དུས་སྒང་ད་མཉམ་འབྲེལ་འདི་མཉམ་དུ་ཚུགས་ཡོད་རེད། གཞིས་ཆགས་ཚུགས་པ་དང་མཉམ་འབྲེལ། མཉམ་འབྲེལ་འདི་གང་ཟེར་གཞིས་ཆགས་འདི་གི་རྟེན་གཞི་འཚོ་བའི་གི་མཐུན་རྐྱེན་ལས་རིགས་མཐུན་རྐྱེན་སྦྱར་ཡོད་དང་ད་ད་ལྟ་ཡོད། ད་ལྟ་ང་འདི་བྱས་ནས་ད་ད་ལྟ་ཕྱུགས་འཐུ་ཁང་ཡོད། ད་ག་ནང་རུམ་བཟོ་ཡོད། ད་ག་ནང་བཞིན་ཊེག་ཊར་སྡེ་ཚན་ཡོད། ད་ག་ནང་ཚོང་ལས་སྡེ་ཚན་ཡོད། ད་ག་ནང་བཞིན་ད་མཉམ་འབྲེལ་ཁོ་རང་དབུ་མ་གི་ད་ཅིག་ཨ་ཤོམ་ཅིག་ཞིང་ཁ་གི་ད་རྨོས་ནས་ཅིག་ལུད་ནས་བྱས་པ་ཅིག་ཚང་མ་མཉམ་འབྲེལ་བརྒྱབ། དེ་ནས་སྟོན་ཐོག་ཚང་མ་ཅིག་ད་ག་ནང་བཞིན་སོན་ནས་བྱས་པ་ཅིག་མཉམ་འབྲེལ་ཡར་བཏང་། དེ་ནས་སྟོན་ཐོག་དུས་པའི་དུས་སུ་སོན་དེ་འདི་ཚོ་རིམ་པ་དེ་མར་བཅག་ཟིན་ནས་དེ་ནས་སྟོན་ཐོག་ཐོན་སྐྱེད་ཀྱི་མཉམ་འབྲེལ་གྱི་ལེན་བྱས་ནས་རིན། ཁོང་ཚོ་ཚོང་པ་པའི་ཞིང་པ་ཚོས་ཀྱི་སྟོན་ཐོག་ཡར་ཚོང་སྒྱུར་བྱེད་མ་ཐུབ། དེ་ནི་དཀའ་ངལ་མེད་པ་ཆ་ཚང་མཉམ་འབྲེལ་ཡར་ཚོང་སྒྱུར་བྱས། རིན་ཡག་ཐག་ཆོད་སྟེར་དགོས། ཡུལ་གོང་ལ་ཡིད་ཆེས་སྤྲད་དགོས་རེད། ཡུལ་གོང་ཆེ་དེ་མཉམ་འབྲེལ་ཁོ་རང་ཡར་ཕྱིར་ཚོང་བྱེད་དུས་ཐབས་ལམ་བྱས་བྱས་ནས་ཡང་ཡར་ད་ཀམ་པ་ནི་ཆེན་པོ་ཆེན་པོ་དེ་ནས་བཙོང་གནང་གི་ཡོད་རེད་པ། འདི་རེད་བཙོང་བྱས་ནས་འདི་རེད་བྱས་ནས་ད་ལྟ་མཉམ་འབྲེལ་གྱི་ལས་འགུལ་སྤྱི་བཏང་ད་ང་ས་ཆ་ཁ་ས་ག་བསྡད་མྱོང་། ད་ད་ལྟ་ལྷོ་ཕྱོགས་གཞིས་ཆགས་ཀྱི་མཉམ་འབྲེལ་གྱི་ལས་འགུལ་དེ་ཤུགས་ཆེན་པོ་རེད་ཤག་མི་མང་ལ། རྒྱ་གར་གཞུང་གི་ཆུ་འོར་འདྲེན་བྱས་ནས་ཡང་གཅིག་ལུང་པ་སོ་སོ་སབ་ལའི་བྱས་ཡོད་རེད་པ། སྤྲད་འདི་ཡོད་མ་རེད། གཞིས་ཆགས་གྲོང་སྡེ་སོ་སོ་སོ་ནས་སྔོན་མ་ཐོག་མ་གཞིས་ཆགས་ཀྱི་ད་རླུང་འཁོར་གྱི་ཐོག་ནས་ཡ་ཆུ་འདྲེན་ཡ། ད་ག་ནང་བཞིན་མི་ཤིང་བཙུགས་བྱས་ནས་ཆུ་འདྲེན་ཡ་དེ་འཐུང་ཆུ་དེ་ནི་ད་གཞིས་ཆགས་གྲོང་སྡེ་སོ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 ་གཉིས་རེ་གཉིས་རེ་གཉིས་རེ་ཡོད་འདུག་ཟེར་ཡོད་ཟེར་ཞུ་ཡ་ཡིན། ད་ཡིན་ནའི་ས་འོག་ཆུ་དེ་ད་ཉུང་རུ་ཉུང་རུ་ཉུང་རུ་འགྲོ་དུས་སྒང་ལ་ད་བསྐྱར་དུ་བསྐྱར་གསོ་བྱས་ཆེད་དུ་རི་ཅར་བྱས་ཆེད་དུ་ཉེ་ཆར་ཁོ་རང་གིས་ང་ཚོ་འཕྲོད་བསྟེན་ལྷན་ཁང་འདུག་ཟེར་ཡ། དོན་བྱས་ནས་ང་ཚོའི་ཨེཕ་རོ་ཟེར་ད་རྒྱ་གར་གཞུང་མཁས་དབང་འདི་ལ་ཡང་གདན་ཞུས་བཞིན་བསྐྱར་དུ་ཆུ་དེ་གཙང་མ་བཟོས། ཆུ་གཙང་མ་བཟོས་ནས་བསྐྱར་གསོ་བྱས་ཆེད་དུ་ད་ལྟ་ལས་འགུལ་དེ་ལ་དེང་སང་འགྲོ་བཞིན་པ་ཡིན། ལས་འགུལ་གྱི་ཆུ་བར་ས་འོག་གནམ་ཆུ་དེ་འདི་ནང་ཆུ་འདི་ནང་མར་ངོས་ས་འོག་ལ་ཡར་འགྲོ་བྱས་བསྐྱར་གསོ་བྱས་ཆེད་དུ་འདི་ལས་རིམ་འགྲོ་བཞིན་པ་ཡིན། འཐུང་ཆུ་དང་འདི་ཆེན་མོ་བྱས་པ་ཅིག་ལམ་ད་ཅིག་ལམ་ནས་གཞིས་ཆགས་འདི་ནང་ལམ་ཡོད་རེད། ཐོག་མ་མི་ད་ལྟ་ཨ་ཡང་རིན་པོ་ཆེ་གི་ཅིག་ཚང་མ་ཆ་ཚང་ཅིག་འདུག་བཟོས་གནང་འདུག་བ། རྒྱ་གར་གཞུང་གིས་བརྒྱ་ཆ་60། རྒྱ་གར་འབུམ་60་རྒྱ་གར་གཞུང་གིས་གནང་ཡོད་ས་རེད། གནང་བྱས་ནས་ད་བྱས་པའི་ལམ་ཆེན་ནི་ད་ལམ་ཁ་ཡག་པོ་བཟོས་ར། རྒྱ་གར་གཞུང་བོད་གཞུང་གིས་ད་ཚང་མ་འདི་བྱས་ནས་ད་རྟེན་གཞི་མ་བཟོ་ད་ཅིག་མི་མང་གི་རྟེན་གཞི་ཅིག་ཡོད་ར་བ། དེ་མིན་ཁ་ཐུག་ཁ་ཐུག་གློག་དང་འདི་ཚོ་ནི་ང་ཚོ་ཞུས་ཅིག་རྒྱ་གར་གཞུང་ཅིག་ཅིག་ད་ད་འདི་རྟེན་གཞི་མི་མང་འཁོར་ཡག་གི་ལས་ཀ་བྱེད་ས་གི་རྟེན་གཞི་ཁོར་ཡུག་འདི་ཆ་ཚང་ཞིག་བསྐྲུན་བསྡད་ཡོད་རེད་ཞུ་ཡ་ཡིན། ད་འདིའི་ནང་ལ་ལས་ཀ་བྱེད་ཡག་གི་ད་འདིའི་ཐོག་འཛུགས་སྐྲུན་བྱེད་ཡག་གི་མི་གི་ལས་ཀའི་འཛུགས་སྐྲུན་བྱེད་པ་ནི་རྟེན་གཞི་ཕལ་ཆེར་མཉམ་འབྲེལ་ནི་ད་དུང་བཟོ་གྲྭ་ད་དེང་དུས་ཀྱི་བཟོ་རིག་པ་ modern technology ལབ་ཀྱི་འདུག་བ། འདི་འདྲའི་གི་ཐོག་ཡིན་ན་ང་ཚོ་འཛུགས་སྐྲུན་བྱེད་ཡག་རེད། ང་ཚོ་རྙིང་མའི་གི་ཆོས་བརྒྱུད་དེ་རྙིང་མ་ཁོངས་གཏོགས་རེད། ཨ་ནི་གོས་དཀར་ལྕང་ལོ་ཅན་གྱི་སྡེ་ད་སྔགས་པའི་དགོན་པ་ཆགས་བསྡད་ཡོད། ཨ་ནི་འདི་དགོན་པ་འདི་འགོ་ཐོག་མར་གཞིས་ཆགས་ལ་ཡར་འགོ་བཙུགས་དུས་1972་དེ་ཡས་མས་ཅིག་ལ་ཨ་ནི་དགོན་པ་འདི་ཐོག་མར་འགོ་བཙུགས་རེད། འདི་ང་ཚོ་གཞིས་ཆགས་གསར་པའི་གི་གྲོང་སྡེ་དང་པོ་གི་དགའ་ལྡན་གླིང་ནང་ལོགས་ལ་ད་ང་ཚོ་བོད་ནས་ཚུར་བྲོས་ཡོང་དུས་སྔགས་པ་ད་རྒན་རབས་མང་པོ་ཅིག་ཡོད་རེད། དེའི་སྐབས་ལ་ཁོང་རྣམ་པ་ཚོ་རུག་རུག་བྱས་བྱས་ནས་ཚོགས་པ་དེ་བཙུགས་ཀྱོག་རེད། དེའི་སྐབས་ལ་དགོན་པའི་མཚན་འདི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་གནང་ཀྱོག་རེད། མཚན་ལ་ཨ་ནི་པདྨ་གསང་སྔགས་ཆོས་འཁོར་གླིང་ཟེར། ཨ་ནི་ད་ལྟའི་ཆ་ལ་ད་དགོན་པ་འདི་ཡང་ཉམས་གསོ་བྱས་ནས་ད་2000་ལོ་དུ་བ་ཅིག་ཡིན། ད་ཕལ་ཆེར་ལོ་བདུན་ཙམ་རེད་སོང་། ཨ་ནི་སྐྱབས་རྗེ་པད་ནོར་རིན་པོ་ཆེ་གིས་ཨ་ནི་ད་དེ་ཚོགས་པ་དེ་ཉམས་རྒུད་འགྲོ་བསྡད་དུས་འདི་ལ་ཡང་ཨ་ནི་རིན་པོ་ཆེ་གིས་ཨ་ནི་དགོངས་བཞེས་གནང་བྱས་ནས་མཐུན་འགྱུར་རོགས་རམ་གནང་བྱས་ནས་དགོན་པ་གསར་དུ་ཕར་ས་ཆ་གཙང་ས་ཀེམ་དང་མ་ཡིན་པ་ཏོག་ཙམ་ཀེམ་ལས་ཕར་ཏོག་ཙམ་རྒྱང་ཙམ་ཅིག་ནང་ལོགས་ལ་ཨ་ནི་ས་ཆ་ཐབས་ཤེས་བྱས་བྱས་ནས་ཨ་ནི་དགོན་པ་གསར་བཞེངས་ ཉམས་གསོ་བྱེད་ཟེར་དེ་འདྲའི་སྐྱབས་རྗེ་དྲུང་རིན་པོ་ཆེ་པད་ནོར་རིན་པོ་ཆེ་འདུག་བཀའ་གནང་སོང་། ཨ་ནི་ང་རང་ཡིན་ན་སྔོན་མ་སྐྱབས་རྗེ་པད་ནོར་རིན་པོ་ཆེ་གྲྭ་པ་ཡིན་ད། ཨ་ནི་རིན་པོ་ཆེ་གིས་བཀའ་ཐད་ཀར་གནང་ནས་ད་དེ་ཚོགས་པ་དེ་སྐོར་ལ་ཁྱོད་རང་ལྟ་ཤོག་འགན་འཁུར་ཤོག་གསུང་གི་འདུག་གསུང་བྱེད་དུས་ད་ད་ལྟའི་ཆ་ལ་ང་ཚོ་སྔགས་པ་འདྲ་མི་གྲངས་ཚོགས་མི་ནང་ལ་མི་25་ཙམ་ཡོད་ད་སྔགས་པའི་གྲངས། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་ང་ཚོའི་གཞིས་ཆགས་གསར་པའི་ནང་ལ་ད་གྲོང་སྡེ་དང་པོ་གཉིས་པ་གསུམ་པ་བཞི་པ་ད་ཉེ་འགྲམ་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་མ་ཡིན་པ་ང་ཚོ་སྔགས་འཆང་གི་ག་རེ་ཟེར་དགོས་རེད། ད་ང་ཚོ་དབུས་གཙང་ད་ཕྱོགས་མདོ་སྟོད་སྨད་ག་བ་ཡིན་ན་ད་སྔགས་འཆང་གི་སྡེ་དེ་འདྲའི་ག་རེ་ཟེར་དགོས་རེད། ཡིན་བསྡད་མཁན་དེ་འདྲ་མང་པོ་ཡོད་གྲོང་པའི་ནང་ལ། དེ་བྱེད་དུས་ཨ་ནི་ད་ལྟའི་ཆ་ལ་ད་དགོན་པ་དེ་ཧ་ལམ་ད་རྟེན་དང་བརྟེན་པ་བྱས་པ་བཞེངས་ཚར་བ་འདྲ་བོ་ཅིག་ཡིན། ཨ་ནི་མ་འོངས་པའི་ཆ་ལ་ད་ད་དུང་ཡིན་ན་ཏོག་ཙམ་ཡར་རྒྱས་བཏང་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། ཏོག་ཙམ་འཛུགས་སྐྲུན་རྒྱ་ཆེ་ཙམ་ཡར་བཏང་ཡ་གི་ཨ་ནི་ང་ཚོ་ཐབས་ཤེས་དང་འདུག་སེ་བྱས་ནས་རེ་བ་བྱེད་ཀྱི་ཡོད། བདེ་ཆེན་ཕུག་གི་སྐྱིད་མོ་ཁོང་ལ་ཨ་ནི་གྲྭ་པ་20་ཐམ་པའི་ཐོབ་ཐང་ཞིག་གནང་རོགས་གནང་ཞུས་ཡོད་རེད། ཨ་ནི་དེའི་སྐབས་ལ་ཞུས་གནང་དུས་ཨ་ནི་ཕར་ལྷོ་སྤྱི་སྒང་ལ་འབྲེལ་བ་ཞུས། དེ་ནས་ཡར་ལྡི་ལི་དོན་གཅོད་ཨ་ནི་ཡར་བོད་གཞུང་དེའི་ལས་ཁུངས་ལ་ཡར། ནང་སྲིད་ལས་ཁུངས་བརྒྱུད་བྱས་ཡར་སྙན་སེང་ཞུས་བྱས་འདུག་བྱས་ནས་སྐུ་ངོ་བྱམས་པ་བརྩོན་འགྲུས་ལགས་སྐབས་ལ་ཨ་ནི་ཐུགས་ཁུར་བཞེས་བྱས་ཨ་ནི་འདི་ལ་གཡུག་ཚུགས་པ་རེད། དེའི་སྐབས་ལ་ཚུད་པའི་སྐབས་ལ་ཨ་ནི་འདི་ལ་ཤིང་སྦུག་ལ་མི་200་ཅིག་གི་སྐོར་ལ་གྲྭ་པ་10་ཅིག་ཀ་ལ་ཅིག་ས་ཁ་ཡོད་པ་ཅིག་གྲྭ་པ་10་ཀ་ལ་ས་ཁ་དང་ཞིང་ཁ་ཁང་པ་འདུག་སེ་སྐྱབས་འཇུག་གནང་རོགས་གནང་ཞུས། དེ་དགོན་པ་ཕྱག་བཏབ་ས་དེ་ལ་ཨེ་ཀར་གཉིས་སྐྱབས་འཇུག་གནང་རོགས་གནང་ཞུས། སྙན་སེང་ཞུས་ཡོད་རེད། སྙན་སེང་ཞུས་དེ་སྙན་སེང་ཞུ་བའི་དེ་ཚོ་གི་མ་སྐུ་ངོ་དོན་གཅོད་ཀྱི་ཐུགས་ཁུར་བཞེས་ཀྱིན་ཡ་གཞུང་ལ་སྙན་སེང་ཞུས་ནས་མ་ང་ཚོ་དེ་ཐོབ་ཐང་ཡོད་རེད། མི་10་ཀ་ལ། དེའི་སྐབས་ལ་ཨ་ནི་བཀྲ་ཤིས་ལྷུན་པོ་ད་ལྟ་ཉམ་ཐག་པོ་ཞེ་པོ་ཅིག་རེད། གྲྭ་པ་ཚོགས་ཆུང་ཆུང་མི་ཉུང་ཉུང་ག་རེ་བྱས་པ་ཟེར་ན། 1959་ནས་ཚུར་ལ་བོད་དེ་སོང་པ། ལོ་12་ཙམ་ཞིག་ཚོགས་པ་ཚུགས་མ་ཐུབ་པ་རེད། མ་ཐུབ་པ་གང་ཡིན་ཟེར་ན། 1960་ཐམ་པའི་ལོ་དུ་བ་ནས་ཨ་ནི་གྲྭ་པ་གཞོན་པ་མང་ཆེ་ལོ་ཆུ་བཞི་སྒང་དྲུག་ཡར་འགྲོ་བྱས། ཨ་ནི་62་ལ་62་འགྲོ་ལ་རྒྱ་གར་གཞུང་གི་དམག་སྒར་ཚུགས། འདི་ག་ལོ་ཆུང་བ་མང་ཆེ་དམག་སྒར་ནང་འགྲོ་བྱས། རྒན་པ་རེ་ཟུང་ཅིག་འཐོར་ཡིན། དེ་ནི་འགའ་ཤས་སེ་འབྲས་སྒང་ལ་བྱས། འགའ་ཤས་རྡོ་རྗེ་གདན་ལ་དེ་ཚོ་རུག་རུག་བྱེད་མ་ཐུབ་རྐྱེན་གྱིས་དེ་ཀ་ལ་ཉུང་ཉུང་མ་གཏོགས་མ་རག་པ་རེད། དེའི་སྐབས་ལ་ས་ཞིང་ཀ་ལ་མི་10་ཀ་ལ་ཅིག་རག་པ་རེད། དེ་ནས་གཞུང་གི་མ་ཐོབ་ཐང་ཐོག་ནས་གསོལ་རས་གནང་ནས་ད་ལོ་34 38་འགྲོ་བ་རེད། དེའི་སྐབས་ལ་ཨ་ནི་དེ་ང་ཚོའི་དགོན་པའི་གི་དབུ་འཛིན་གནང་མཁན་དེ་སོག་པོ་རིན་པོ་ཆེ་གནང་རེད། སོག་པོ་རིན་པོ་ཆེ་ཁོ་རང་སྔོན་མ་བོད་ལ་བཀྲ་ཤིས་ལྷུན་པོ་དགེ་འདུན་པ་རེད། བཀྲ་ཤིས་ལྷུན་པོའི་གྲྭ་པ་གནང་། ཆུང་ཆུང་སྒང་ལ་ཧམ་མདོ་དགེ་འདུན་པའི་གྲྭ་པ་རེད། སོག་པོ་ནང་སོག་རེད། གནང་རྗེས་ཨ་ནི་ཁོ་རང་གི་དེ་སྐྱབས་རྗེ་ཚེ་རིང་རིན་པོ་ཆེ་ཁྱོད་རང་ད་གནས་སྐབས་ཙམ་བཀྲ་ཤིས་ལྷུན་པོ་དགོན་སྡེ་བྱེད་ཐུབ་ན་ཡག་པོ་འདུག་ཟེར། སྐྱབས་རྗེ་རིན་པོ་ཆེ་བཀའ་གནང་རྗེས་སྐྱབས་རྗེ་ཚེ་རིང་རྡོ་རྗེ་འཆང་གིས་ཨ་ནི་དེ་གཞི་བཟུང་གིས་ཁོ་རང་བཀའ་བསྒྲུབས་ནས། སོག་པོ་རིན་པོ་ཆེ་དེ་ལོ་བཞི་འགན་བཞེས་ནས་བཞུགས་པ་རེད། ཨ་ནི་ཞིང་ལས་གནང་ཡས་གཙུག་ལག་ཁང་རྒྱབ་ཡས་དེ་ཚོ་གང་ག་ཁོ་རང་གིས་འགན་བསྣམས་བྱས། ཨ་ནི་ལོ་བཞི་ཙམ་ཙམ་ནས་ཨ་ནི་ང་ཚོས་དེ་བླ་སྤྱི་བཙུགས་བྱས། ཕྱག་མཛོད་གཉེར་པ་བསྐོས། མཁན་པོ་བསྐོས་འདུག་ཟེར་ནས། གྲྭ་པ་ད་15 20་མ་གཏོགས་ཡོད་མ་རེད། རྒན་པ་བོད་ནས་ཕེབས་གྲྭ་པ་རྒན་པ་15 20་ཙམ་མ་གཏོགས་ཡོད་མ་རེད། གང་ལྟར་10་ཀ་ལ་མ་གཏོགས་ཡོད་མ་རེད། དེ་ནས་རིམ་པས་ཀྱི་ད་ཨ་ནི་ཡར་ང་ཚོའི་ལ་དྭགས་ངོས་ལ་ཡར་འབྲེལ་བ་བྱས། ཧི་མ་ལ་གི་རི་རྒྱུད་ལ་དྭགས་ལ་ཟངས་དཀར་ལ་ཚང་མ་ལ་ཡར་གྲྭ་རྒྱུན། སྔོན་མ་བོད་ལ་ཕེབས་པའི་གྲྭ་པ་དགེ་འདུན་པ་མང་པོ། ལ་དྭགས་ལ་གྲྭ་པ་རྒན་པ་མང་པོ་ཡོད་རེད། བོད་ཀྱི་གྲྭ་པ། ཨ་ནི་དེ་ཚོ་ལ་འབོད་སྐུལ་ཞུས་བྱས་ཁོང་ཚོས་མར་གྲྭ་རྒྱུན་ཁྲིད་ནས་ཕེབས། ཨ་ནི་ད་ལྟ་བར་དུ་ད་ལྟ་ང་ཚོའི་དེ་གྲྭ་པ་260 70་ཡོད་རེད། པཎ་ཆེན་སྐུ་ཕྲེང་10་པ་ལོ་དགུ་དང་ཟླ་བ་དྲུག་དེ་རྒྱ་མིས་བཙོན་ལ་བཅུག་པ་རེད། གར་སོང་ས་མི་འདུག་ཆགས་པ་རེད། སྐུ་ཕྲེང་10་པ་དེ་ལ་འུ་ཅག་ཞེ་པོ་བྱུང་བ་རེད། ད་སྐུ་སྲོག་མ་འགྲོ་ཙམ་ཕལ་ཆེར་རེད་བ། ད་སྐུ་ཕྲེང་10་པའི་ཡང་སྲིད་དེ་དགེ་འདུན་ཆོས་ཀྱི་ཉི་མ་དེ་ད་དེ་རིང་ཁ་སང་གར་སོང་ཆ་མེད་ཆགས། འཛམ་བུ་གླིང་མི་གང་ག་ལ་དཔེ་དེ་ཞེད་སྣང་སྐྱེ་དགོས་ཡ་ད་ཡ་མཚན་དགོས་ཅིག་དེ་གར་སོང་ག་མེད་ཆ་མེད་རེད་མེད་པ་ཅིག་དེ་དེ་ཅི་དེ་མ་ཤེས་སུ་ལས་བཤད་ཡ་མེད་པ་ཅིག་དེ་འདྲ་ཡིན་དུས་ཀྱང་ད་ང་ཚོ་བློ་ཕམ་ཆེ་ཤོས་ག་ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དེ་མཆོག་སྤྲུལ་དེ་གར་སོང་ཆ་མེད་ཡིན་པ་དང་། དགེ་འདུན་ཆོས་ཀྱི་ཉི་མ་ཁོ་རང་སྐུ་ངོ་མ་ད་ཕར་བཞག་ནས་ཨ་ནི་མཆོག་སྤྲུལ་དེ་ལས་རང་དབང་མེད་པ། ད་མི་འཛམ་བུ་གླིང་ཚང་མས་མཁྱེན་ས་དེ་རེད། ང་ཚོ་ལ་ད་བཀྲ་ཤིས་ལྷུན་པོ་དཀའ་ངལ་ཆེ་ཤོས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་འདི་གི་དཀའ་ངལ་ཆེ་ཤོས་འདི་འདུག་གཉིས་ནས་ད་ང་ཚོ་སློབ་སྦྱོང་བྱེད་ཡ་ལ་བོད་ནང་ས་ཆུ་གྲྭ་རྒྱུན་ཞེ་པོ་མ་ཡོང་བ་དང་བོད་ནང་ཡོང་མཁན་མེད་པ་སོང་ད། ཧི་མ་ལ་གི་མི་རིགས་རྒྱུད་ཕོན་ཆེ་བ་ར་བོད་པ་ཧ་ལམ་དཀོན་པོ་ཞེ་པོ་ཆགས་འདུག་བོད་པའི་མི་རིགས་ད་ཧ་ལམ་འདི་ལ་མི་20་རྩ་གྲངས་མ་གཏོགས་མེད། ད་བོད་པའི་རིག་གཞུང་དེ་བོད་པ་རང་གིས་འཛིན་དགོས་རེད་བ། རྒྱ་གར་ལ་ཡོད་པ་དེ་གང་ག་ཕྱི་རྒྱལ་འགྲོ་གི་འདུག་བོད་ལ་ལུས་མཁན་མི་འདུག་ད་ང་ཚོ་རིག་གཞུང་དེ་ཁ་ནས་འདྲ་ཆགས་པོ་བཤད་པ་མ་གཏོགས་རིག་གཞུང་དེ་སླ་པོ་ཆགས་ནས་བོད་པ་གང་ག་འཛམ་བུ་གླིང་གི་རྒྱལ་ཁབ་ཏུ་གཡོག་པོ་ཐག་པའི་ཚོར་གཡོག་པོ་བྱེད་མཁན་ཚོ་ཨ་མི་རི་ཀའི་གཡོག་པོ་ཐག་ག་ག་ལ་གཡོག་པོ་ལ་ཐག་ནས་མི་གཡོག་ལ་ཐག་ནས་བོད་ལ་ཡོད་མཁན་དེ་རྒྱ་མིའི་བཙན་དབང་ལ་ཐག་ཕྱི་རྒྱལ་ལ་ཡོད་མཁན་དེ་གང་ག་པད་ཤག་ག་ལ་རྒྱུག་ནས་རིག་གཞུང་ལ་བདག་པོ་རྒྱག་མཁན་ལ་དཔེ་ཁག་པོ་འདུག་དགོན་པ་ཁག་ལ་གྲྭ་རྒྱུན་དཀོན་པོ་ཞེ་པོ་འདུག་དགོན་པ་ཁག་ལ་གྲྭ་རྒྱུན་ག་རེ་སོང་ད་ཧི་མ་ལ་མི་ད་ལྟ་དེ་200་ལྷག་ཙམ་ཡོད་རེད་མ་གཏོགས་བོད་པ་ཧ་ལམ་ཁག་པོ་རེད། གདན་ས་ཁག་ལ་ད་ཁག་པོ་རེད་དེ་རིང་ཁ་སང་། ད་ལྟ་བོད་པ་རང་གི་རིག་གཞུང་དེ་བོད་པ་རང་གི་བདག་པོ་རྒྱག་མཁན་དེ་ཧ་ལམ་ཁག་པོ་འདི་དཀའ་ངལ་གཅིག་འདུག་རིག་གཞུང་བདག་པོ་རྒྱག་པ་ལ་ང་རང་ཚོ་བོད་དགོན་པའི་གོམས་གཤིས་གཤིས་ལུགས་ཆོས་དང་རིག་གཞུང་དུག་ལོག་གོན་ཡ་ཟ་སྟངས་འཐུང་སྟངས་སྐད་ཆ་བཤད་སྟངས་མི་རྒན་ཤོས་འགྲོ་སྟངས་འདི་ད་ཧ་ཅང་སླ་པོ་ཆགས། ད་གཞིས་ཆགས་དེ་དྲག་ཤོས་ཡིན་པའི་རྩིས་རེད། གཞིས་ཆགས་ལས་ད། སྤུ་གུ་གྲྭ་བཞི་ཟིན་པ་དཀོན་པོ་ཞེ་པོ་འདུག་དཀའ་ངལ་ཆེ་ཤོས་དེ་ལ། ད་ང་ཚོ་ལ་རིག་གཞུང་དེ་གཙོ་བོ་བཟུང་མཁན་མི་དགོས་ཀྱི་རེད། མི་ཡོད་པ་ལ་མི་རུག་རུག་དགོས་ཀྱི་རེད། མི་རུག་རུག་གང་མི་གང་ག་ཁ་འཐོར་ན་ང་ཚོ་བོད་པའི་སྐྱབས་བཅོལ་གཞུང་དེ་དཔེ་དཀའ་ཁག་པོ་ཆགས་ཀྱི་རེད་གཞུང་མ། མི་གང་ག་རུག་རུག་བྱས་ན་ལྷོ་ཕྱོགས་ལ་ཆགས་ད་བོད་མི་བསྟི་གནས་རུ་ཆེ་ཤོས་ད་འདི་ཡིན་པའི་དེ་རེད། དེ་མ་ད་བོད་པ་གང་ཁ་འཐོར་ནས་བལ་ཡུལ་དང་ཧི་མ་ལ་རི་རྒྱུད་དང་ག་ས་ག་ལ་ཁ་འཐོར་ནས། ཨ་ནི་སོ་སོའི་པད་ཤག་དེ་གཙོ་བོ་བྱས་རིག་གཞུང་འདི་ལ་དོ་སྣང་མེད་པ་བྱས། དེ་ང་ཚོ་དཀའ་ལས་ཁག་པོ་གཅིག་འདུག་དཀའ་ངལ་ཆེ་ཤོས་དང་། སོ་སོའི་གྱོན་ཆས་གོན་ཡས་ཡི་གེ་སྙན་ངག་གསུང་སྟངས་ད་ག་ལན་ཞིག་བཀའ་གསུང་དང་ལེན་ཞུ་དགོས་ཡས། དཔེར་ན་ང་ཚོ་རྒྱ་གར་ག་པར་འགྲོ་གི་ཡིན་ན། གཞུང་གཅིག་ལ་བརྟེན་དགོས་པ་རེད། གཞུང་གཅིག་ལ་མ་བརྟེན་ཐབས་ཡོད་མ་རེད། ང་ཚོ་སྐྱབས་བཅོལ་གཞུང་གི་ལ་བརྟེན་ནས། ཕྱི་རྒྱལ་འགྲོ་ཡ་རག་གི་བ་རེད། བོད་ལ་འགྲོ་ཡ་རག་གི་བ་རེད། བསྡད་ཡ་རག་གི་བ་རེད། ཟ་ཡ་རག་གི་འཐུང་ཡ་རག་གི་བ་རེད། ག་རེ་ཡིན་ཡ་རག་གི་བ་རེད། ད་ང་ཚོ་སྒྲིག་གཞི་ལུགས་ལ་ཆ་བཞག་ན། དེ་དམ་ཚིག་གཙང་མ་ཡིན། ཨ་ནི། དམ་ཚིག་གཙང་མ་ག་དེ་རིང་ཁ་སང་དེ་ཕན་ཆ་བཞག་ན། ང་རང་ཚོའི་ལག་པ་དོལ་རྒྱལ་གཏོང་མཁན་ཚོ་ལ་རྩ་བ་ནས་མེད། གཙང་མ་གཙང་རྐྱང་དམ་ཚིག་གཅིག་གྱུར། བོད་ལ་ད་ག་རེ་སྒྲིག་གཞི་ལུགས་མ་གྲྭ་པ་ཟེར་དུས་སང་ཚང་མ་དཔེ་སྤྱི་མཐུན། ད་མི་རེ་ཟུང་གི་སྒྲིག་ལམ་མ་གི་རེད། དམག་མི་ཡིན་ན་གྲྭ་པ་ཡིན་ན་མི་ནས་སུ་བསྟན་སྲུང་བྱེད་མཁན་ཡོང་གི་རེད་བ། མང་པོའི་དཀྱིལ་ལ། མ་གཏོགས་སྤྱི་ཡོངས་ཡིན་ན་ཆ་བཞག་ད་སྒྲིག་གཞི་ལུགས་མ་དམ་ཚིག་གཙང་མ། ང་ཚོ་དོལ་རྒྱལ་བསྟེན་ཚུལ་ཁོ་ལ་སྙོར་དགོས་མེད་བ། ཆབ་སྲིད་ཀྱི་ཐོག་ནས་ལམ་ཁ་ཁག་ཁག་མ་འགྲོ་བ་ལམ་ཁ་གཅིག་གྱུར། ཆོས་ཀྱི་ཐོག་ནས་འདི་འདི་གི་ན་བཟའ་དགོས། བདེན་པའི་ཟས་ཟ་བདེན་པའི་གོས་དགོས། གང་ག་ཚོད་ཐུབ་ཐུབ་བར། ད་སྤྱི་ཚོགས་ནང་ལ་ཨ་ནི་རྒྱ་གར་ཡུལ་མི་ཚོ་ལས་མཐུན་པོ། འདི་བི་ལི་ཀུ་པི་ལ་ཆགས་བསྡད་ཤག་ནས་རྒྱ་གར་ཡུལ་མི་ཚོ་གི་བཀྲ་ཤིས་ལྷུན་པོའི་གྲྭ་པ་གི་རྐུ་མ་བརྐུས་ཤག་བཀྲ་ཤིས་ལྷུན་པོའི་མི་བསད་ཤག་ཅིག་ཆེ་འཇམ་འདྲེ་བརྒྱབ་སོང་རྩ་བ་ནས་བཤད་ཡོད་མེད། ང་དེ་ལོ་34་སོང་། དཔེ་དེ་ཡིན་ནས། ཨ་ནི་དེ་གཞིས་ཆགས་ཁོངས་ཀྱི་དེ་བས་ལས་ཁུངས་ཁག་ལ་ཚོགས་འདུ་ཚོགས་ཡ་ཡིན་ནི་རེད། པད་ཤག་བསྡུ་ཡ་ཡིན་ནི་ག་རེ་ཡིན་ན་ཏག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 ་ལ་ཕ་མ་གུས་དང་བླངས་བྱས་ནས། ད་ང་ཚོའི་དཔེ་ཅིག་ད་མི་ཉུང་ཉུང་ཡིན་ན་དམ་ཚིག་གཙང་མ་བློ་བདེ་པོ་ཡིན། 1957 58་དུ་བ་ནི་ཁམས་ནས་དམག་འཛིང་བྱས་ནས། དེ་བྱས་དུས་རྒྱ་གིས་མནན་ཚར་དུས་ཨ་ནི་ངེད་ཚོའི་ལུང་པ་ལ་སྤྱི་ཚོགས་རིང་ལུགས་ཟེར་མཁན་དེ་བཙུགས་པ་རེད་བ་ལ། སྤྱི་ཚོགས་རིང་ལུགས་ཀྱི་བཙུགས་རེ་རུ་ཚོགས་ཆུང་ཟེར་མཁན་དེ་བཙུགས་བྱས་ནས་ཨ་ནི། ལུང་པ་ལ་མི་གང་ག་ཚུར་རུག་རུག་བཟོས་ནས་བཞག་ཨ་ནི་དེ་རྗེས་ལ་སོང་ཡང་ན་ལས་ཀ་སྨྱོན་པོའི་ལས་བཅུག་ད་ག་ནང་བཞིན་དེ་ནས་སོང་ཡང་ན་བསྟན་པ་དགོན་པ་ཐམས་ཅད་མར་བཤིག་དེ་ནས་ད་ག་ནང་བཞིན་འབྱོར་མེད་ཕྲ་རགས་ཡང་དཔོན་པོ་ལ་བཞག་ནས། ད་སློབ་གསོ་དང་ལས་འགུལ་ཆེན་པོ་དེ་བཙུགས་བྱས་ནས་སྐབས་དེ་དུས་ནི་ལུང་པ་ལ་དམག་ཤོར། གཅིག་ནི། དེ་བྱས་དུས་ནི་ལུང་པ་མི་ཐམས་ཅད་ཀྱི་གདོང་ཐུག་བཏང་མ་ཐུབ་པ་བྱས་རྒྱ་ནག་ནས་ཡ། ཁོ་རང་ཚོ་ཕལ་ཆེར། ཨ་ནི་དམར་ཤོག་དང་དམར་ཤོག་མིན་པ་དམག་ཤོར་བྱས་ནས་རྒྱ་ནག་ནང་ལ་དཀའ་ལས་ཡོད་པ་འདྲ། འོ་དེ་བྱས་དུས་ཨ་ནི་ཡ་ཁ་ལག་དང་འོ་འདྲེན་མ་ཐུབ་ནས་ཨ་ནི་ངེད་ཚོའི་ལུང་པ་ན་མི་དང་མུ་གེ་ཤི་ཡ་དང་ཨ་ནི་སེམས་ཅན་དང་དེ་རྗེས་ལ་ནད་ཅན་དེ་རྗེས་ན་བྱས་ནས་ཨ་ནི་ཕལ་ཆེར། 59 61་ལོ་དེ་བ་དེ་ནི་དཔེ་མ་སྲིད་ལུང་པ་ལ་དཔེར་ན་དཀའ་ངལ་ལྟ་བུ་དེ་འདྲ་འཕྲད་ཡོད་རེད་ལ། 1969་མ་རེད་བར་དུ་ཨ་ནི་བོད་ལ་བསྡད། ཨ་ནི་1969་རེད་དེ་ཨ་ནི་རིག་གནས་གསར་བརྗེ་ཆེན་པོ་བཙུགས་དེ་འདྲ་བྱས་དུས། དེ་ནི་ངེད་ཚོ་བོད་ལ་ཁོང་ཚོ་རྒྱ་ནག་ནང་ན་གཡོ་གཡོ་ད་ལན་ཟེར་ནས་རོ་ཨ་ནི་ཤོག་ཁག་གཉིས་ཆགས། སྐབས་དེ་དུས་ཨ་ནི་ཆབ་མདོ་ཡར་ལྟ་སྟེང་ཆེན། ནག་ཆུ་ཁ་ཕར་སོང་འདམ་གཞུང་དུ་ངོ་ནས་ཨ་ནི་སྐབས་དེ་དུས་བོད་མི་ནང་ནས་ཡ་རྒྱ་མི་ལ་སོང་ཞབས་ལ་སྡེ་གཉིས་མ་འགྲོ་ནས་དམར་པོའི་ཞབས་ལ་ཨ་ནི་ངོ་ལོག་རྒྱག་མཁན་མང་པོ་ཅིག་བྱུང་བ་རེད། དེ་ནི་སྐབས་དེ་དུས་ང་དེ་ནི་ཁམས་ནང་ཆེན་ནས་ཚུར་ཡོང་བྱས་ནས་ཁྱུང་པོ་སྟེང་ཆེན་ལ་སོང་། དེ་རྗེས་དེ་དམར་ནང་ལ་སོང་། དམར་ནང་ལ་སོང་ནས་སྟེང་ཆེན་རྫོང་དུ་བ་ཁྱུང་པོ་ག་ཁྲི་སེ་གསུམ་གྱི་དམག་འཛོམས། དེ་རྗེས་དེ་ལ་སྔོན་མ་59་ལོ་ལག་ཆ་ཐམས་ཅད་ཕར་འཕྲོག་ཚར་དུས་ལག་ཆ་ཡོད་མ་རེད་དེ་ཡིན་ན་ཡིན། ངོ་ལོག་རྒྱབ་བྱས་ནས་དེ་འདྲ་བྱས་བསྡད་ཀྱི་ཡོད་རེད། 59་ལོ་ཕལ་ཆེར་ནག་ཆུ་ཁ་དང་མ་ཚོང་སྙེ་མོ་མ་ལྟ་ནས་འོ་དེ་དམར་ནང་ན་སོང་བྱས་ནས་ནི་ཕལ་ཆེར་ ཟླ་བ་བརྒྱད་དགུ་དེ་འདྲའི་དམག་བརྒྱབ་བྱས་ནས་ཨ་ནི། མར་ནག་ཆུ་ཁ་མར་ལྟ་ཡི་དཔོན་པོ་མཐོ་འབྲིང་ཆེ་ཤོས་དེ་ཨ་ནི་ངེད་ཚོ་གི་ལམ་ཁ་ནས་ཕར་ཚུར་དམག་འཛིང་ནས་ཕར་བསད། དེ་ནི་དེ་འདྲ་བྱས་ནས་དེ་འདྲའི་ཅིག་ལ་ཨ་ནི་མར་རྒྱ་ནག་ནས་ཡར་དམག་མི་གཏོང་ཡོང་དུས་བོད་ཀྱི་ལུང་པ་གང་ག་ནས་མར་རྒྱ་གི་སོ་ནས་སླེབས་སོང་དུས་ངེད་ཚོ་དེ་ནི་ཡར་ནག་ཆུ་ཁ་ནས་བྱས་ཨ་ནི་གཙང་གཞིས་ཀ་རྩེ་དང་ཅུང་རྩེ་བར་དུ་དེ་ནས་བྱས་ནས་ཚུར་ཨ་ནི་ངེད་ཚོ་ད་རྒྱ་གར་ལ་ཡོང་བྱས་ནས་ཨ་ནི་ངེད་ཚོ་ས་ལམ་རྒྱུས་མེད་དེ་ཨ་ནི་ངེད་ཚོ་འབྲུག་ཡུལ་ནས་སླེབས་འགྲོ་རེད་ལ། ཨ་ནི་འབྲུག་ཡུལ་ལ་སླེབས་དུས་ཨ་ནི་སྐབས་དེ་དུས་འབྲུག་རྒྱལ་འཇིགས་མེད་དབང་ཕྱུག་བཞུགས་བསྡད་ཡོད་རེད། དེ་བྱས་དུས་ཨ་ནི་ངེད་ཚོ་འབྲུག་རྒྱལ་པོའི་མདུན་ན་བརྒྱུད་དེ་ནི་བོད་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད། ཨ་ནི་དེ་ཁྱིམ་མཚེས་རྒྱལ་ཁབ་རེད་ཟེར་བྱས་ནས་ཨ་ནི་ངེད་ཚོ་དེ་ན་ཞུས་དེ་འདྲ་བྱས་དུས་ཨ་ནི་འབྲུག་པ་གིས་ཁོང་ཚོ་གིས་ཕི་ན་འབྲུག་ལ་ངེད་ཚོ་སྐྱབས་བཅོལ་ལ་བསྡད་ཤོག་ཁོང་ཚོ་ཐོབ་ཐང་དང་ག་རེ་དགོས་ན་སྤྲད་དགོས་ཟེར་ནས་དེ་འདྲའི་ཞལ་བཞེས་ཡག་པོ་གནང་སོང་། དེ་ཡིན་ན་སྐབས་དེ་དུས་འབྲུག་ལ་ཨ་ནི་གཞིས་ཆགས་གཉིས་ཡོད་རེད། གཞིས་ཆགས་གཅིག་དེ་དབུ་ཁྲིད་ཨ་ནི་སྐུ་ངོ་ལྷ་སྡིངས་དང་ཨ་ནི་སྐུ་ངོ་བུ་དེ་དེ་རྗེས་དེ་ཕི་ན་བཞུགས་ཡོད་རེད། དེ་ནི་རྡ་རམ་ས་ནས་ཚུར་འབྲེལ་བ་བྱས་བྱས་ནས་ནི་རྒྱལ་བ་རིན་པོ་ཆེ་འདི་བ་སོང་ན་རྡ་རམ་ས་ན་བཞུགས་ས་རྡ་རམ་ས་ན་བཞུགས་ཡོད་རེད། དེ་བྱས་ཏེ་དེ་ཁྱེད་རང་ཚོ་མར་ཐག་རིང་པོ་ནས་རྒྱ་མི་ལ་ངོ་ལོག་བརྒྱབ་ནས་དེ་ནི་ཛ་དྲག་འདི་འདྲ་བྱ་འདི་སོང་ན་དཀའ་ལས་བརྒྱབ་ནས་ཡོང་ཐུབ་བྱས་ནས་ཨ་ནི་དཔེ་ཡག་པོ་རེད། ཨ་ནི་ཚོ་རྒྱ་གར་ནང་འགྲོ་དགོས་རེད་གསུང་གི་འདུག་ལ། ངེད་ཚོ་ཐོག་མ་བོད་ནས་ཡོང་དུས་ནས་ཨ་ནི་གཅིག་འདི་བ་ནས་མར་བོད་ལ་དཀའ་ལས་དེ་འདྲ་སྤྲད་དགོས་དུས་དེ་འདྲ་སོང་ན། གཙོ་ཆེ་ས་ནས་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་དེ་མིན་པའི་ཨ་ནི་རྒྱ་གར་གཞུང་གིས་ངེད་ཚོ་ལ་མར་བཀའ་སློབ་ག་རེ་གནང་སོང་ཟེར་ན། སྐབས་དེ་དུས་ཨ་ནི་རྒྱ་གར་ནང་སླེབས་བྱས་ནས་ཨ་ནི་ངེད་ཚོ་འདི་བ་སོང་ན་ཆུ་ག་རེ་སི་གཞིས་ཆགས་བཙུགས་བསྡད་ཡ་དེ། ཨ་ནི་བོད་ནས་ཁྱེད་རང་ཚོ་ལབ་པ་ནང་བཞིན་ཆོས་དང་རིག་གཞུང་གང་ཅིའི་ཐད་ནས་སོང་ན་རྩ་མེད་འགྲོ་བསྡད་ཡོད་དུས། དེ་ནི་རྒྱ་གར་ནང་ན་ང་རང་ཚོ་བོད་མི་འབུམ་གཅིག་ཙམ་སླེབས་པ་དེ་ཨ་ནི་འདོད་པ་གང་ཡོད་ཅིག་བཏང་བཞག་པ་ཡིན་ན་རྒྱ་གར་ནང་ན་སོང་ན་ཕ་ག་རེ་ཟེར་དགོས་རོགས་སེམས་འགྲོ་ཡ་དེ་འདྲ་ཆགས་ས་རེད། དེ་ལས་ཨ་ནི་གཞིས་ཆགས་ཁག་དེ་གྱད་དེ་བཙུགས་བྱས་ནས་དེའི་ནང་ན་ཨ་ནི་ཆོས་དང་རིག་གཞུང་དེ་ནི་སློབ་གྲྭ་དགོན་པ་ཁག་དེ་གྱད་བཙུགས་བྱས་ནས་མ་འོངས་པ་ལ་ཉི་མ་གཅིག་ང་རང་ཚོ་སོང་ན་བདེན་པའི་མཐའ་གསལ་ཡོང་གི་རེད། ཨ་ནི་བདེན་པའི་མཐའ་གསལ་ཡོང་དུས་དེ་དུས་ང་རང་ཚོ་ཕ་ག་རེ་ཟེར་དགོས་རོགས་ས་མཚམས་འདྲ་བོ་དེ་འདྲས་ཡིན་སོང་བྱས་ནས་ཨ་ནི་ངེད་ཚོ་ལ་སོང་ན་ང་རང་ཚོ་ནས་བཀའ་སློབ་བཟང་པོ་དེ་འདྲས་ཐོབ། དེ་ནི་དེ་གིས་ལ། དེ་ཁྱེད་རང་ཚོ་གནས་སྐབས་ཅིག་ལ་མར་སོང་ན། རྒྱ་གར་ནང་ན་ཡོད་པའི་ཨ་ནི་གཞིས་ཆགས་ཀྱི་སོང་ན་ལྟེ་གནས་འདྲ་བོ་དེ་མ་སུ་རི་གཞིས་ཆགས་ཡིན། དེ་ན་འགྲོ་ཤོག་ཨ་ནི་ལོ་རྗེས་མ་རེད་དུས་ཨ་ནི་མ་སུ་རི་གཞིས་ཆགས་ལ་དུས་འཁོར་དབང་ཆེན་གྱི་ཡོད། ཨ་ནི་མར་ཕེབས་ཀྱི་ཡིན་སོང་། ཨོ་དེ་འདྲས་གནང་སོང་། ངེད་ཚོ་སྤྱིར་བཏང་མི་བརྒྱད་ཡོད། ཨ་ནི་ངེད་ཚོ་མར་གཞིས་ཆགས་ལ་ཡོང་། དེ་ནི་གཞིས་ཆགས་ལ་ཡོང་ཚར་དུས་གཞིས་ཆགས་ཀྱི་ཐོབ་ཐང་དེ་གྱད་ལེན། དེ་ནས་སྐབས་དེ་དུས་གཞིས་ཆགས་ལོགས་ལ་གཅིག་སྐད་མི་ཤེས་པའི་དཀའ་ངལ་དང་། དེ་ནས་ད་ག་ནང་བཞིན་སོང་ན་མཐུན་རྐྱེན་མེད་པའི་དཀའ་ངལ་དང་། དེ་ནས་ད་ག་ནང་བཞིན་གྱི་སོང་ན་ཕར་དེང་སང་འདྲ་པོ་ཡིན་ན་གཅིག་དཔེ་རྒྱ་གར་ཤར་ཕྱོགས་ན་འགྲོ་དགོས་ན་ལས་སླ་པོ་རེད། སྐབས་དེ་དུས་སྦེལ་ཀོབ་ནས་ཡར་ལྡི་ལི་དེ་ད་བར་འགྲོ་དགོས་ཉེན་ཧ་ལམ་མི་སོང་ན་བརྒྱ་ཆ་1་ཙམ་2་ཙམ་མི་ཤེས་པས་ན། འགྲོ་ཤེས་ཉེན་དང་འགྲོ་ཐུབ་ཉེན་མི་འདུག་གལ་སྲིད་འགྲོ་ཐུབ་ན་ཀྲི་ག་སི་དུག་མ་ཤེས་ཉེན་མང་ཆེ་ཡ་ཚོ་ཚོ་ཚོ་འགྲོ་བཞག་ཡ་འདྲ་པོ་དེ་འདྲས་རེད་ཀྱང་། ཡིན་ན་དཀའ་ངལ་འཕྲད་སོང་སྟེ། ཡིན་ན་མི་གང་ག་སྐབས་དེ་དུས་ནས་ག་རེ་གསུང་གི་ཡོད་ཟེར་ན། ད་དངོས་གནས་སོ་སོའི་ལུང་པ་གི་ལ་ཕར་གཅིག་ལུས་བྱས་ནས་ག་རེ་ཡིན་ན་གཅིག་བྱེད་རྒྱུ་ཡོད་བསམ་བྱས་ནས་སོང་ན་ག་རེ་ཟེར་དགོས་རོ། འདི་བ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་ཞབས་ནས་དེ་བསམ་དེ་དུས་མི་གང་ག་གིས་ཨ་ནི་དེའི་སེམས་ཤུགས་དེ་སེམས་པ་སྦུག་ལ་དེ་ཉར་བསྡད་དུས་གཟུགས་པོ་ལ་དཀའ་ལས་མྱང་གི་ཡོད་པ་ཡིན་ན་གཅིག་སེམས་པ་ཐུག་ནས་གཅིག་བྱེད་ཡ་ཡོད་བསམ་པ་གཅིག་འོ་དེ་འདྲ་ཡོད་དུས། ཡིན་ན་སེམས་པའི་ཐོག་ནས་དཀའ་ལས་ད་ལྟ་བསམ་བློ་གཏོང་ན་གཟུགས་པོ་ལ་དཀའ་ལས་འཕྲད་པ་ནང་བཞིན་གཟུགས་པོའི་ཐོག་ལ་དཀའ་ལས་འཕྲད་ཡོད་མ་རེད། མི་གང་ག་སོང་ན་གཅིག་རྡོག་རྩ་གཅིག་སྒྲིལ་གྱི་བསམ་བློ་དེ་ཡོད་དུས། གཅིག་ཀྱང་གཉིས་ནས་སོང་ན་སོ་སོའི་ལུང་པ་དེ། འོ་དེ་འདྲ་བྱས་དེ་ནས་བཟུང་སྟེ་ང་འདི་བ་བསྡད་བྱས་ནས་ཕལ་ཆེར་ད་ལོ། དེ་དུས་གཞིས་ཆགས་དེ་གསར་པ་བདེ་སྐྱིད་སླར་གསོ་དེ་སོང་ནས་71་དེ་འདྲ་ཅིག་ལ་བཙུགས་པ་རེད། ང་སླེབས་དུས་འདི་བ་71་72་བར་དུ་དེ་ན་རེད་ཀྱང་། དེ་ནས་དེ་དང་ད་གཉིས་བར་དུ་ལ་སྐབས་དེ་དུས་ངེད་ཚོ་མཉམ་ལས་བྱས་དུས་སྒོར་མོ་གཅིག་དང་ཨ་ན་བཞི་དེ་འདྲ་རེད་གླ་ཆ། འོ་དེ་དང་ད་གཉིས་བར་དུ་ལ་ཨ་ནི་དཀའ་ལས་བརྒྱབ་བྱས་ནས་དངོས་གནས་དྲང་གནས་གཞིས་ཆགས་ནང་ན་སོང་ན་ཅིག་ལོ་རྒན་པ་དེ་རྗེས་ཀྱི་སོང་ན་ཅིག་ཞིང་ཁ་ལ་ཕ་ཡུལ་གྱི་ལས་སྟངས་ཤེས་བསྡད་ནས་ཐམས་ཅད་ཀྱི་ཞིང་ཁ་ལས་ཟེར་ནས་ཞིང་ཁ་ལས། དེ་ཡིན་མིན་པའི་གཞིས་ཆགས་བར་དུ་གྱི་ཅིག་ལམ་ཁ་དང་ཆུ་དང་། དེ་ནས་དེ་མིན་པའི་གང་ཅིའི་ཐོག་ནས་བྱས་བྱས་ནས་ཨ་ནི་པའི་གཞིས་ཆགས་དེ་དངོས་གནས་ཧྲ་ཐག་ཐག་དེ་ནས་དེའི་ནང་ནས་ལྷག་པར་དུ་སོང་ན་ཨ་ནི་ང་རང་ཚོ་སྐྱབས་བཅོལ་གཞུང་དང་རྒྱལ་བ་རིན་པོ་ཆེ་སོང་ན་དབུ་ཁྲིད་ཀྱི་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་སྤུ་གུ་དེ་གྱད་སྔ་ཕྱི་དེ་སློབ་གྲྭ་ལ་སོང་ན་གཏོང་དུས་གཏོང་བྱས་ནས་ཨ་ནི་དཀའ་ངལ་འཕྲད་ཀྱིན་འཕྲད་ཀྱིན་ཡར་རྒྱས་འགྲོ་གིན་འགྲོ་གིན་བྱས་དུས་ད་དེང་སང་འདྲ་པོ་ཡིན་ན་ཨ་ནི་དཔེ་ཡག་པོ་ཆགས་ཏེ་འདུག་བསམ་གྱི་འདུག་ལ། ང་ཚོའི་སྐབས་དགུ་པའི་འགན་འཛིན་ལྷན་ཚོགས་འདུག་ཟིན། ང་ཚོའི་གི་དུས་ཚོད་དེ་2004་གི་སྤྱི་ཟླ་4་པའི་ཏ་རིག་1་ནས་ད་ལོ་2009་གི་སྤྱི་ཟླ་3་པའི་ཏ་རིག་31་བར་དུ་འདུག་འགན་འཛིན་ལྷན་ཚོགས་སྐབས་དགུ་པའི་གི་ལས་འགན་འདུག་འགྲུབ་འགྲོ་གི་རེད། ཨ་ནི་བདེ་སྐྱིད་སླར་གསོ་མཉམ་འབྲེལ་ཟེར་མཁན་དེ་ཨ་ནི་ ཐོག་མར་1969 སྤྱི་ཟླ་10པའི་ཏ་རིག་24ཉིན་མོ་དེ་ལ་ཨ་ནི་མཱི་སུར་རྫོང་གི་ཁོངས་སུ་ཨ་ནི་དེབ་སྐྱེལ་ཞུས་ཡོད་རེད། ཁྲིམས་མཐུན་དེབ་རྒྱ་གར་གྱི་ཁྲིམས་མཐུན་དེབ་སྐྱེལ་ཞུས། རྒྱ་གར་གྱི་ཀར་ན་ཊ་ཀའི་ཁྲིམས་སྒྲིག་གཞིར་བཟུང་དེབ་སྐྱེལ་ཞུ་རྒྱུ་ཅིག་རེད། ཐོག་མར་ང་ཚོ་དུ་ཨ་ནི་གཞིས་ཆགས་བཙུགས་འོང་དུས། ད་མཉམ་འབྲེལ་དེ་བཙུགས་འོང་དུས། མཉམ་འབྲེལ་ནང་ལ་མ་ཤེར་བདག་པོ་མ་ཤེར་གཅིག་ལ་སྒོར་མོ་10་10་བྱས་ནས་ནི་ཚོགས་མི་1256་དུ་འཛུལ་ཞུགས་བྱས་ཤག་དེ་ནས་དུ་འགོ་བཙུགས་ནས་ད་ད་བར་དུ་ད་ལྟའི་ཆ་བཞག་ན་ཨ་ནི་ཚོགས་མི་1917་ཡོད། ཨ་ནི་ང་ཚོའི་མཉམ་འབྲེལ་གྱི་ཁྱབ་ཚད་འདི་ནི་ད་པི་ཡ་པ་ན་རྫོང་ཕྲན་ད་ཀར་ན་ཊ་ཀ་རྫོང་ཕྲན་པི་ཡ་པ་ན་ཟེར་མཁན་དེ་གི་ཁྱབ་ཁོངས་ནང་ལ་བོད་པའི་བདེ་སྐྱིད་སླར་གསོའི་གཞིས་ཆགས་ཀྱི་གྲོང་སྡེ་16་ཆ་ཚང་དུ་ཁྱབ་ཀྱི་ཡོད། ཨ་ནི་ཐོག་མར་ང་ཚོ་དུ་མཉམ་འབྲེལ་དེ་འགོ་བཙུགས་ཡོང་དུས་རོགས་ཚོགས་མ་ར་ཊ་གི་ཨ་ནི་དངུལ་རོགས་རམ་ཞུས་ནས་སྒོར་མོ་འབུམ་16་ཙམ་གྱི་དངུལ་རོགས་རམ་བྱས་ནས་ཨ་ནི་དུ་མཉམ་འབྲེལ་དེ་བཙུགས་བཞག་རྒྱུ་རེད་ཤག་ཐོག་མར་ང་ཚོ་མཉམ་འབྲེལ་བཙུགས་ཡོང་དུས་མཉམ་འབྲེལ་ལས་ཁུངས་དབུས་མ་བྱས། ཨ་ནི་ང་ཚོ་འཕྲུལ་བཟོ་སྡེ་ཚན་གལ་ཆེ་ཤོས་ཨ་ནི་ཤེལ་དམ་མི་མང་དང་ཐད་ཀར་འབྲེལ་བ་ཆགས་བསྡད་མཁན་འཕྲུལ་བཟོ་སྡེ་ཚན་དེ་དུ་ཆགས་ཤག་ད་ཆ་ཡི་དུ་ང་ཚོ་དུ་ཆ་བཞག་ཡོང་དུས་ང་ཚོ་སྡེ་ཚན་དུ་དྲུག་ཐམ་པ་དུ་ཡོད། གལ་ཆེ་ཤོས་དང་པོ་དེ་མཉམ་འབྲེལ་དབུས་མ་དེ་ཡིན། མཉམ་འབྲེལ་དབུས་མའི་ལས་འགན་འདི་ནི་ཨ་ནི་མཉམ་འབྲེལ་གྱི་སྤྱིའི་ལས་གཞི་གི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་གི་ང་ཚོའི་དཔལ་འབྱོར་གྱི་རྒྱབ་རྟེན་པེ་ཤ་འཐབ་རྩོད་བྱེད་ཡ་དེ་ཡིན། པེ་ཤ་འཐབ་རྩོད་བྱེད་ཡ་བྱས་ཨ་ནི་སྡེ་ཚན་སོ་སོའི་ལ་བཀའ་འཁྲོལ་ཡོད་པ་གཞིར་བཟུང་ཨ་ནི་དངུལ་དེ་ཚོ་མར་བགོ་བཤའ་བརྒྱབ་ནས་ཁོ་རང་ཚོ་སྡེ་ཚན་གྱི་སོ་སོའི་ལས་གཞི་དེ་ལག་བསྟར་ཞུ་ཡ་ཡོང་འདུག་དེ་ཡིན། དེ་དང་མ་ཚད་ཨ་ནི་ལས་བྱེད་ལ་སྟངས་འཛིན་ཞུ་ཡ་དང་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་བཞག་རྒྱུ་དེ་ལ་ལག་བསྟར་ཞུ་ཡ་དེ་མཉམ་འབྲེལ་དབུས་མའི་ལས་འགན་ཆགས་བསྡད་ཡོད་ཟེར་དུ་ཞུ་ཡ་ཡིན། ཨ་ནི་འདི་དང་གཉིས་པ་དེ་ལ་ང་ཚོ་སོ་ནམ་སྡེ་ཚན་ད་ང་ཚོའི་མ་ཤེར་བདག་པོ་དང་ཐད་ཀར་གལ་ཆེ་ཤོས་སོ་ནམ་སྡེ་ཚན་དེ་ཆགས་བསྡད་ཡོད། སོ་ནམ་སྡེ་ཚན་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་ད་མཉམ་འབྲེལ་མ་ཤེར་བདག་པོ་ཚང་མ་ཞིང་པ་རེད། ཞིང་པའི་གི་སྟོན་ཐོག་བཏབ་དུས་སྟོན་ཐོག་མ་བཏབ་སྔོན་ལ་ཚྭ་ལུད་སོན་དེ་ཚོ་ཨ་ནི་ཐད་ཀར་ཨ་ནི་ཞིང་ཁ་བདག་པོ་གི་མར་ཀེ་ཊི་ནང་འགྲོ་མ་དགོས་པ་བྱས་མཉམ་འབྲེལ་གྱི་མ་གི་ཨ་ནི་ཕེག་ཊི་རི་ནང་ལ་འདུག་ང་ཚོས་ཐབས་ཤེས་ཞུས། མ་ཤེར་བདག་པོ་འདུག་བགོ་འགྲེམས་ཞུ་གི་ཡོད། མ་ཤེར་བདག་པོ་གིས་དེ་དུས་དངུལ་སྤྲད་དགོས་མེད། དངུལ་དེ་དག་བུ་ལོན་བཟོ་ལྟ་བྱས། མཉམ་འབྲེལ་ལ་བུ་ལོན་བཟོ་ལྟ་བྱས། མཉམ་འབྲེལ་གྱི་འགྲོ་སོང་དངུལ་སྔ་འདིང་བཏང་། མཉམ་འབྲེལ་གྱིས་དེ་མཁོ་སྒྲུབ་ཞུས། ཨ་ནི་ཤེར་བདག་དེ་ཚོ་ལ་འདུག་སེ་མར་བགོ་འགྲེམས་ཞུ་གི་ཡོད་ཞུ་ཡས། འདི་དང་ཆ་མཚུངས་པའི་འདི་ནང་ལ་སྡེ་ཚན་གཅིག་ཨ་ཤོམ་སྡེ་ཚན་ཡོད་རེད། སོ་ནམ་སྡེ་ཚན་ནང་ལ་ཨ་ཤོམ་སྡེ་ཚན་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ཁོ་ཞིང་ཁ་འདུག་སེ་སྟོན་ཐོག་པུ་ར་བཏབ་ཚར་བ་དང་ཨ་ནི་རྗེས་མ་སྟོན་ཐོག་ཚུར་བསྡུས་ཡོང་དུས་མ་རྒན་ཡིན་ན་རེད། མོན་ཆག་ཡིན་ན་རེད། ད་ང་ཚོ་དེ་ལ་གལ་ཆེ་ཤོས་དེ་མ་རྒན་རེད། ཕོན་ཆེ་ཤོས་དེ་མ་རྒན་དེ་ཚུར་མཉམ་འབྲེལ་གྱི་སྤུས་ཚད་ཞུས་གོང་ཨ་ནི་སྤྱིར་བཏང་ཡོད་སྟངས་ལས་བརྒྱ་ཆ་ཁ་ཤས་ཅིག་མང་ང་སྤྲད། ཨ་ནི་དེ་ཚུར་སྤུས་ཚད་ཞུས། ཨ་ནི་རྗེས་མ་ཨ་ནི་མ་རྒན་གོང་འཕར་འོང་དུས་ཙམ་པ་ལ་ཨ་ནི་གོང་གང་ཡག་ཡག་ཅིག་ལ་རག་ཡག་ཐབས་ཤེས་ཞུས། དེ་དུས་ཙམ་ལ་ཨ་ནི་མཉམ་འབྲེལ་གྱི་ད་ལྟ་སྔོན་ལ་ཚྭ་དང་ལུད་ཀྱི་བུ་ལོན་སྤྲད་བཞག་རྒྱུ་དེ་དུས་ཨ་ནི་ལྕོགས་ལྡན་དུ་ཞུ་གི་ཡོད་འདུག་ཞུ་ཡ་ཡིན། ཨ་ནི་གཉིས་པ་གསུམ་པ་དེ་ལ་ཨ་ནི་ང་ཚོ་ཚོང་ལས་སྡེ་ཚན་ཅིག་ཡོད། ཚོང་ལས་སྡེ་ཚན་ལ་ཡིན་ན་ང་ཚོ་ཚོང་ཁང་འདྲ་བོ་རེད། འདི་ཨ་ནི་མ་ཤེར་བདག་པོ་གི་ཨ་ནི་ཐག་རིང་པོ་ཨ་ནི་ཀུ་ཤ་ན་གར་དང་དེ་འདྲས་གྲོང་པ་གྲོང་ཁྱེར་ནང་འགྲོ་མ་དགོས་པ་བྱས་ཐད་ཀར་ཨ་ནི་ང་རང་ཚོ་དེ་མཉམ་འབྲེལ་གྱི་མ་ཤེར་བདག་པོ་མང་ས་ས་ཆ་ག་བ་འཛོམས་ས་མང་ས་ཡོད་ན་དེ་ལ་ཚོང་ཁང་བཙུགས་བཞག་ཡོད། ད་ལྟ་དཔེ་ཆ་བཞག་ན་ང་ཚོ་ལ་ཚོང་ཁང་གཉིས་ཡོད། འདི་ཨ་ནི་གྲོང་སྡེ་གཉིས་གསུམ་བཞི་ལྔ་ཅིག་གི་དཀྱིལ་དཀྱིལ་དུ་བ་ཐག་ཉེ་འགྲོ་བསྡད་ས་ཅིག་ལ་ང་ཚོ་འདུག་བཙུགས་ཡོད་ཞུ་ཡོད། འདི་ནང་ལ་ཨ་ནི་ཚོང་དེ་ཚོ་ཨ་ནི་གལ་ཆེ་ཤོས་ཅིག་ལ་མ་ནི་མ་ཐག་རིང་པོ་འགྲོ་མ་དགོས་པ་ཕན་ཐོགས་ཀྱི་ཡོད་ཞུ་ཡོད། གང་ཡིན་ཟེར་ན་དེང་སང་ཕལ་ཆེར་ད་མི་དེ་ཚོ་ལོ་རྒན་པོ་བྱས་ཐག་རིང་པོ་འགྲོ་ཡ་ལ་དཀའ་ངལ་ལྟ་བུ་དེ་ཐུག་ཡོང་དུས་ད་ཐག་ཉེ་བོ་འདུག་ཉོ་བདེ་པོ་དང་དེ་འདྲ་ཡག་པོ་ཆགས་ཡོད་འདུག་ཞུ་ཡ་ཡིན། ད་ང་ཚོ་སྡེ་ཚན་བཞི་པ་དེ་ང་ཚོ་ལག་ཤེས་སྡེ་ཚན་ཡིན། ལག་ཤེས་སྡེ་ཚན་ལ་ནས་ནང་གསེས་ཁ་ཤས་ཡོད། ཡིན་ན་འདི་ན་གལ་ཆེ་ཤོས་ཅིག་དང་པོ་1979་ཙམ་ལ་ང་ཚོ་ལག་ཤེས་སྡེ་ཚན་བཙུགས་རྒྱུ་རེད་ཤག་དང་པོ་བཙུགས་འོང་དུས་ང་ཚོ་རུམ་འཐག་རེད་ཤག་རུམ་འཐག་བཙུགས་འོང་དུས་རུམ་འཐག་གི་དང་པོ་ཁང་པ་རྒྱག་ཡས་དང་སྤུན་ཏོག་དང་དེ་ནས་ཉོ་ཡས་ཀྱི་དང་པོའི་གི་མ་དངུལ་འཐབ་རྩོད་དེ་ལྷོ་ཕྱོགས་གཞིས་སྤྱི་ལས་ཁུངས་འདུག་འཐབ་རྩོད་བྱས་ནས་འདུག་ཨ་ནི་རུམ་འཐག་ཁང་པ་བརྒྱབ། ཨ་ནི་སྤུན་ཏོག་འདྲ་བོ་དེ་ཚོ་ཉོས་དེ་འདྲ་བྱས་ནས་ཐབས་ཤེས་ཞུས་ཤག་དེ་ནས་བཟུང་ཨ་ནི་ད་ལྟ་བར་དུ་རུམ་འཐག་དེ་ཡག་ཐག་ཆོད་འགྲོ་གི་ཡོད། གང་ཡིན་ཟེར་ན་ང་ཚོ་རུམ་འཐག་དེ་གཞན་དང་མི་འདྲ་བར་མདུད་པ་80་ཅན་གྱི་ཨ་ནི་རུམ་གདན་དེ་འཐག་གི་ཡོད། འདི་ཡིན་ས་ཆ་ནང་ལ་རུམ་འཐག་ད་གདན་དེ་སྤུས་ཀ་ལེགས་པའི་གྲས་ལ་ཚུད་ཀྱི་ཡོད། འདི་དང་མ་ཚད་རུམ་འཐག་ ང་ཚོའི་གི་མར་ཀེཊ་འདི་ད་གཞིས་ཆགས་ནང་ལོགས་ཀྱི་མི་མང་བྱས། དགོན་སྡེ་ཁག་བྱས། འདི་ཙམ་མ་གཞི་ང་ཚོ་ལ་མར་ཀེཊ་ཆེན་པོ་ཕྱི་རྒྱལ་ལ་འདུག་བཏང་འགྲོ་ཡག་གི་མར་ཀེཊ་འདི་ཅི་ཡང་མེད་ཞུ་ཡ། སྤོས་བཟོ་སྡེ་ཚན་འདི་ཕྱི་ལོ་2000་ལོ་ལ་བཙུགས་རྒྱུ་ཡིན། ཨ་ནི་སྤོས་འདི་གི་ང་ཚོ་གཡས་གཡོན་ག་ས་ག་རྒྱ་གར་ནང་ལོགས་ཆ་ཚང་བོད་མི་ཡོད་ས་ག་ལ་གང་འཚམ་ཅིག་ལ་ང་ཚོ་བཏང་གི་ཡོད། རྡ་རམ་ས་ལ། ལྡི་ལི། ཤི་ལོང་འདྲ་བོ་དང་། ཨ་ནི་སའུ་ཐི་ཨིན་ཌི་ཡ་བོད་པའི་གཞིས་ཆགས་ཚང་མ་ལ་འདུག་བཏང་གི་ཡོད་ཞུ་ཡ་ཡོད་དུས་ང་ཚོ་ལ་མཉམ་འབྲེལ་ལ་ཁེ་བཟང་རག་བསྡད་མཁན་གྱི་སྡེ་ཚན་ཅིག་ཆགས་ཡོད། འདི་ཞུ་ཡ་ཡིན། ཨ་ནི་སྤོས་བཟོ་སྡེ་ཚན་ནང་ལ་ཡང་ང་ཚོ་སྡེ་ཚན་ཆུང་ཆུང་ཅིག་སྤོས་བཟོ་སྡེ་ཚན་མ་རེད། ལག་ཤེས་སྡེ་ཚན་ནང་སྡེ་ཚན་ཆུང་ཆུང་ཅིག་ཐུག་བཟོ་སྡེ་ཚན། གངས་རིན་པོ་ཆེ་ཐུག་པ་ཟེར་ཞིག་ང་ཚོ་འདུག་བཟོ་གི་ཡོད། འདི་ད་ལྟ་ལས་གཞི་ཆུང་ཆུང་ཡིན། ཆེན་པོ་ཞེ་དྲག་མེད། ཡིན་ནའི་ད་ད་ལྟ་ག་ལེ་ག་ལེ་ང་ཚོ་ཡར་རྒྱས་བཏང་ཡག་གི་འདུག་འཆར་གཞི་ཡོད་ཞུ་ཡས། འདི་རྗེས་ལ་ད་ང་ཚོ་གལ་ཆེ་ཤོས་ཤིག་ཡང་བསྐྱར་ཨ་ནི་མ་ཤེལ་བདག་པོ་དང་ཐད་ཀར་འབྲེལ་བ་ཆགས་ཏེ་འཕྲུལ་རྨོ་སྡེ་ཚན་དེ་ཆགས་ཡོད། འཕྲུལ་རྨོ་སྡེ་ཚན་འདི་ཨ་ནི་མ་ཤེལ་བདག་པོ་ཞིང་པ་ཚོ་གིས་ཨ་ནི་ཞིང་ཁ་བཏབ་འོང་དུས་དང་པོ་ཁོ་རང་ཊེག་ཊར། ང་ཚོ་འཕྲུལ་རྨོ་སྡེ་ཚན་ལ་ཊེག་ཊར་15་ཙམ་ཡོད། དེ་ལ་ཊེག་ཊར་15་བྱས་འབྲས་བུ་15་ཞིག་ང་ཚོ་ཐབས་ཤེས་ཞུས་འདུག་བཏང་བསྡད་ཀྱི་ཡོད། ཨ་ནི་འཕྲུལ་རྨོ་ཨ་ནི་ཕྱི་ལོགས་ནས་ཨ་ནི་ཞིང་ཁ་དེ་ཚོ་ཞིང་ཁ་བདག་པོ་གི་ཕྱི་ལོགས་ནས་མིའི་ཊེག་ཊར་གླ་མ་དགོས་པ་བྱས། ང་རང་ཚོའི་ཊེག་ཊར་འདུག་བེད་སྤྱོད་བཏང་འདུག་བྱེད་ཀྱི་ཡོད། དེ་ཡིན་ཡང་གོང་ཚད་དེ་ཡིན་ཡང་ཕྱིའི་གི་གོང་ཚད་དང་ང་ཚོའི་གི་མཉམ་འབྲེལ་གྱི་གོང་ཚད་དེ་འདྲ་གི་མེད། མཉམ་འབྲེལ་གོང་ཚད་ག་ལ་གང་འཚམ་གྱི་ཆུང་བ་ཡོད་འདུག་ཞུ་ཡ་ཡིན། འདི་ཞིང་པ་རྣམས་ལ་ཕན་དཔེ་ཡག་ཐག་ཆོད་ཐོགས་ཀྱི་ཡོད་འདུག་ཞུ་ཡ། ད་ཡང་ལ་འཕྲུལ་རྨོ་སྡེ་ཚན་ནང་ལ་ཡང་སྡེ་ཚན་གཉིས་གསུམ་སྡེ་ཚན་དུ་ཁ་ཤས་ཤིག་ཡོད། གང་ཡིན་ཟེར་ན་དང་པོ་འཕྲུལ་བཟོ་སྡེ་ཚན་རེད། འདི་ནང་ལ་ང་རང་ཚོ་ཊེག་ཊར་བཟོ་བཅོས་རྒྱག་ཡ་རེད། ཊེག་ཊར་གི་ཨ་ནི་ཡོ་བྱད་ཆ་ཆུང་ངུ་ཆ་ཚང་དེ་དེ་ལ་བཟོ་བཅོས་རྒྱབ་བཟོ་གི་ཡོད། ཚང་མ་བཟོ་གི་ཡོད། ང་ཚོ་ལེད་མི་ཤིན་ཡོད། ནཊ་བོལ་ཟེར་ཡ་ཆ་ཆུང་ཆ་ཚང་དེ་ནས་བཟོས། ཕྱི་ལོགས་ཉོ་མ་དགོས་པ་བྱས། ཐག་རིང་པོ་ལ་མི་འགྲོ་མ་དགོས་རེད། ཉོ་དགོས་མ་རེད། ང་རང་ཚོ་རང་གི་འདུག་བཟོ་གི་ཡོད། འདུག་ཞུ་གི་ཡིན། དེ་འདི་དང་མ་ཚད་གྲོང་པ་ནང་ལ་ཆུ་འདྲ་བོ་སྐྱོན་ཤོར་རྒྱུ་འདྲ་བོ་དང་གློག་སྐྱོན་ཤོར་རྒྱུ་འདྲ་བོ་ཆ་ངེ་ཆུང་སྐྱོན་ཤོར་རྒྱུ་དེ་ཚོ་ཚང་མ་ང་ཚོ་འཕྲུལ་བཟོ་སྡེ་ཚན་འདུག་བཟོ་གི་ཡོད། འདུག་ཞུ་གི་ཡིན། འཕྲུལ་བཟོ་སྡེ་ཚན་ནང་ཡང་ང་ཚོ་ས་ཕག་གི་ལས་གཞི་ཅིག་ཡོད། ས་ཕག་རྒྱག་ཡ་ཅིག་སྔོན་མ་དང་པོ་དང་པོ་ང་ཚོས་འདམ་བག་ས་དང་སྤྲད་ནས་ས་ཕག་རྒྱག་པ་རེད། དེ་ཡང་ཞུ་མི་འདུག་འདོད་པ་རང་མ་བྱེད་དུས་ད་ང་ཚོས་སི་མེན་རང་གི་ཉོས་ནས་ས་ཕག་འདུག་རྒྱག་གི་ཡོད། ས་ཕག་དེ་ཡང་འདི་ག་རེ་བྱེད་ཀྱི་ཡིན་ཟེར་ན་ང་ཚོའི་འཕྲུལ་བཟོ་འདི་ཊེག་ཊར་གྱི་སྡེ་ཚན་འདི་ལོ་གང་ཚར་དུས་ལས་ཀ་ཡོད་མ་རེད། ལས་ཀ་མེད་དུས་ཌྲའི་ཝར་ལས་ཀ་མེད་ཡོང་དུས་ཌྲའི་ཝར་ལ་གླ་ཆ་ཞིག་སྤྲད་དགོས་དུས་བྱས་ཙང་ཨོཕ་སི་ཛན་སྐབས་ལ་ཨ་ནི་ཌྲའི་ཝར་ཚོ་འདུག་སྐད་བཏང་ནས་འདི་ནང་ལ་ས་ཕག་རྒྱབ་འདུག་བྱེད་དགོས། འདི་ལ་མཉམ་འབྲེལ་ལ་གང་གང་འཚམ་འདུག་ཡོང་འབབ་འདྲ་ཡོང་གི་ཡོད། འདི་དང་མཉམ་དུ་ད་ཉེ་ཆར་2006་ལོ་ལ་འདི་ལ་ཆུ་འཕྲུལ་སྡེ་ཚན་ཞིག་བཟོས་པ་ཡིན། ཆུ་འཕྲུལ་སྣུམ་འཁོར་ཆུ་འཕྲུལ་སྡེ་ཚན་ཞིག་བཟོས་པ་ཡིན། དེ་ཨ་ནི་ལས་ཀ་བྱེད་མཁན་ཆ་ཚང་གསར་པ་བཞག་མ་དགོས་པ་བྱས། ཊེག་ཊར་ཌྲའི་ཝར་ཚོ་ལས་ཀ་མེད་དུས་འདི་ནང་ལས་ཀ་བྱས། འཕྲུལ་བཟོ་ཁ་སང་མོ་ཊ་སྣུམ་འཁོར་རེད། ཆེ་བ་རེད། ཆུང་བ་རེད། སྦག་སྦག་རེད། འདི་ཚོ་པུ་ར་བཀྲུ་ཡས་ལས་གཞི་འདི་བྱེད་བསྡད་ཀྱི་ཡོད་ཞུ་ཡིན། འདི་དང་མཉམ་དུ་ད་ང་ཚོའི་མཐའ་མ་ང་ཚོ་སྡེ་ཚན་འདི་ཕྱུགས་འདུལ་སྡེ་ཚན་འདི་ཆགས་ཡོད། ཕྱུགས་འདུལ་སྡེ་ཚན་འདི་ཐོག་མར་ཨ་ནི་བོད་གཞུང་བཀའ་ཤག་གི་སྲིད་བྱུས་འགྱུར་བ་བཏང་ནས་དཔལ་འབྱོར་ལས་ཁུངས་ཀྱི་ཨ་ནི་ཚོང་གི་སྡེ་ཚན་ཚང་མ་དུ་སྒེར་བདག་ཅན་དུ་གྱུར་དུས་ཨ་ནི་བདེ་སྐྱིད་སླར་གསོ་གིས་ཨ་ནི་2003་ལོ་ལ་ཨ་ནི་དེ་ཕྱུགས་འཚོ་སྡེ་ཚན་འདི་དུ་འབུལ་སྲོལ་ཞུས་པ་ཡིན། ཕྱུགས་འཚོ་སྡེ་ཚན་འདི་ཡང་བཙུགས་དུས་1969་ལོ་ལ་ཨ་ནི་བོད་གཞུང་གིས་བཙུགས་རྒྱུ་ཅིག་རེད་ཤག་འདི་ཡང་ཨ་ནི་སའུ་ཐི་ཨིན་ཌི་ཡ་ཨ་ནི་ལྷོ་ཕྱོགས་གཞིས་ཆགས་ནང་ལ་བོད་མི་རྣམས་ལ་ཨ་ནི་བར་ཐོ་ལེགས་པ་ཅིག་མ་རག་ཡ་གི་དབང་གིས་ཨ་ནི་འདིའི་དཀའ་ངལ་སེལ་ཐབས་ཆེད་དུ་བཙུགས་རྒྱུ་ཅིག་རེད་ཤག་ཨ་ནི་སྒེར་བདག་ཅན་དུ་2003་ལ་གྱུར་ནས་2003་གི་ཨ་ནི་སྤྱི་ཟླ་4་པའི་ཏ་རིག་1་ནས་ཨ་ནི་བདེ་སྐྱིད་སླར་གསོ་མཉམ་འབྲེལ་གྱི་དུ་འབུལ་སྲོལ་ཞུས་ཤག་སྒོར་འབུམ་35་དུ་ཐོག་ནས་འབུལ་སྲོལ་ཞུས་ཤག་ཕྱུགས་འཚོ་སྡེ་ཚན་ནང་ལ་ཡང་ང་ཚོའི་གི་སྡེ་ཚན་གཉིས་ཡོད། བ་ཕྱུགས་ཀྱི་ཕྱུགས་ཐོ་བཟོ་ཡ་གཅིག་ཡང་སྤྱིར་བཏང་མ་རྒན་ཉོས་ནས་ཚོང་རྒྱག་བསྡད་ཡ་གཅིག་བྱས་ཙང་ཕྱུགས་ཐོ་འདི་ང་ཚོའི་གི་ད་ཆའི་དུ་ཆ་ལ་ད་ལྟའི་ལ་ཆ་བཞག་པ་རེད་བྱས་ན་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་བཞི། ཀོ་ལི་གྷལ། ཧུན་སུར། ཨ་ནི་སྦེལ་ཀོབ་བདེ་སྐྱིད་སླར་གསོ་དང་ལུགས་བསམ་བསམ་འགྲུབ་གླིང་གཉིས་ལ་ཨ་ནི་དུ་ཕྱུགས་ཐོ་དུ་འགྲེམས་སྤེལ་ཞུ་གི་ཡོད། བཙོང་གི་ཡོད། དེ་དང་མ་ཚད་པའི་གཡས་གཡོན་གྱི་རྒྱ་གར་དེ་ཚོ་གིས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཕྱུགས་ཐོ་ཡག་པོ་འདུག་ཟེར་དགའ་པོ་བྱེད་ཀྱི་འདུག་གོང་ཚད་ལ་ང་ཚོས་གཞན་དག་དང་འགྲན་བསྡུར་ཅིག་བྱེད་ཐུབ་པ་ཡོད། འདི་རྒྱ་གར་གཡས་གཡོན་ཀར་ནཱ་ཊ་ཀ་ནང་ལོགས་རྒྱ་གར་བྱས། ཡང་ཀེ་ར་ལ་ནས་རྒྱ་གར་མང་པོ་ཉོ་ག་ཡོང་གི་ཡོད། ཀེ་ར་ལ་ལྟ་བུ་ལ་ང་ཚོས་འགྲེམས་སྤེལ་ཞུ་གི་ཡོད་ཞུ་ཡ་ཡིན། ཕྱུགས་ཐོ་ཐོག་ནས་མཉམ་འབྲེལ་ལ་ཨ་ནི་ཁེ་ཕན་ག་ལ་གང་འཚམ་འདུག་སེ་རག་ཐུབ་པ་བྱུང་ཡོད་རེད་འདུག་ཞུ་ཡ་ཡིན། འདི་དང་མ་ཚད་ཕྱུགས་ཐོ་ནང་ལ་ཡང་ང་ཚོ་མ་རྒན་སྡེ་ཚན་ཅིག་ཡོད། འདི་མ་རྒན་འདི་ཕྱིའི་སུ་ཡིན་ནའི་མ་རྒན་ཉོས། གོང་གང་བདེ་བདེ་ལ་ཉོས་ནས་རྗེས་མ་གོང་འཕར་བ་དང་ང་ཚོ་ཁེ་བཟང་ག་ཚོད་རག་པ་ཐོག་ནས་ང་ཚོ་བཙོང་ཐུབ་པའི་ཁེ་བཟང་རང་ཐོག་ནས་དམིགས་ཡུལ་བྱས་ནས་འདི་བཙོང་གི་ཡོད། འདི་མཉམ་འབྲེལ་ཐོག་ལ་ད་ལྟ་བར་དུ་ཁེ་བཟང་ ཡག་ཐག་ཆོད་རག་ཡོད་འདུག་ཞུ་ཡ་འདི། ད་བྱས་ཙང་འདི་སྡེ་ཚན་དྲུག་འདི་ང་ཚོའི་མཉམ་འབྲེལ་གྱི་བདེ་སྐྱིད་སླར་གསོ་མཉམ་འབྲེལ་གྱི་སྡེ་ཚན་དྲུག་དཔལ་འབྱོར་འདུ་འགོད་ལས་གཞི་གི་སྡེ་ཚན་ཡིན་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལན་ལན་སྙན་ཞུ་ཕུལ་བ་ཡིན། མེ་སོར་གཞིས་ཆགས་ལ་བཏང་རོགས་གནང་། མེ་སོར་གཞིས་ཆགས་འགྲོ་བ་དང་པོ་ནས་ཧ་གོ་བ་རེད། ང་ཚོ་ཁྲལ་པ་ཉི་མ་བོད་ལ་ཁྲལ་རྒྱུག་ཁྲིམས་འཁྱེར་བསྡད་ཡིན་གྱི་མི་རྐྱང་རྐྱང་ཡིན། གཞིས་ཆགས་འདོད་པ་ཡོད་ཟེར་བྱས་སྙན་ཞུ་འདུག་སེ་ཕུལ་བ་ཡིན་ཏེ། གཞིས་ཆགས་ད་ལྟ་ས་ཆ་འདི་པས་ཨ་ནི་གནས་སྐབས་ཁ་ཁེངས་ནས་འགྲོ་ས་མི་འདུག་འབྲུག་དྭགས་ལ་འགྲོ་དགོས་རེད། ཟེར་ནས་བཀའ་གནང་བཞག་འོ་ད་འབྲུག་པའི་ལུང་པ་ལ་མི་འགྲོ་ཐག་ཆོད་ཡིན། ད་འབྲུག་པའི་ལུང་པ་ནས་ཅིག་དངོས་གནས་རྒྱ་མི་ལས་སྡུག་ག་ཟིག་ག་ཕྱིན་ན་ནི་ཧམ་པ་ཆེ་ཡོང་། ཞེ་དཔེ་མ་སྲིད་ཀྱི་དཀའ་ངལ་འཕྲད་སོང་། ད་འབྲུག་པའི་ལུང་པ་ལ་ཕྱིར་ལོག་རྒྱག་གི་མིན། བྱུང་ན་ནི་གཞིས་ཆགས་དེ་མེད་ན་ད་ལམ་བཟོ་ཡིན་ན་ཅིག་ག་པར་ནས་བཏང་རོགས་གནང་། ད་འདུག་ཞུས་ཡོང་དུས་མཐའ་མ་ཁྱེད་རང་ཚོ་ད་འབྲུག་དྭགས་ལ་ལ་འགྲོ་གི་མེད་ན་སྐུ་ལུས་ལམ་བཟོ་འགྲོ་གི་རེད་བཀའ་ཕེབས་སོང་། སྐུ་ལུས་ལམ་བཟོ་དེ་ས་ཆ་ཡག་པོ་ཡོད་རེད། ལམ་འབབ་ཡག་པོ་ཡོད་རེད། ད་ལམ་འབབ་ཡོད་རུང་མེད་རུང་ས་ཆ་ཡག་པོ་དེ་གལ་ཆེན་པོ་རེད། ད་གཞུང་གི་ལམ་སྟོན་ཨ་ནི་གཞུང་གི་སྐུ་ཚབ་ཅིག་བཏང་ཡོང་སོང་འདུག་ཟེར་ཏེ་སྐུ་ལུས་ལ་ཐོན་ཕྱིན་པ་ཡིན། རྡོ་རྗེ་གླིང་ལ་ཧ་ལམ་ཟླ་བ་གསུམ་བཞི་བསྡད་པ་འདྲ། རྡོ་རྗེ་གླིང་ཟེར་དེ་ལུང་པ་གཙང་མ་རེད་བྱས། ཡེ་ཤུ་དང་དེ་ཚོའི་གི་ཅིག་ཧབ་ཏ་ཧབ་ཏ་དེ་འདྲ་ལ་འོ་མ་དེ་འདྲ་སྟེར་གི་འདུག་ཨ་ནི་ཧབ་ཏ་རེ་རེ་ནང་ལ་ཅིག་ཚོགས་པ་ཅིག་གི་སྒོར་མོ་2་ཅིག་ད་སྐྱབས་བཅོལ་བའི་ནས་དེ་འདྲ་ལ་གསོལ་རས་གནང་གི་འདུག་མ་གཏོགས་གཞི་ནས་རྡོ་རྗེ་གླིང་ཟེར་དེ་ནང་ལ་སྐྱོབ་གསོ་རོགས་རམ་གཞན་དག་འདྲ་མ་རེད། ཁྱོད་རག་གི་མ་རེད། ཁྱེད་རང་ཚོ་དུས་ཚོད་མ་བྱེད་ཟེར་གི་འདུག་ལས་སྡོད་ཐུབ་ཡག་མི་འདུག་མི་སྐུ་དྲག་བསྡད་ས་ལུང་པ་རང་ཡིན་ས་རེད། རྡོ་རྗེ་གླིང་ནས་དེ་ནི་སྐུ་ལུས་ལམ་བཟོ་ལ་ང་ཚོ་འདུག་སེ་ནས་ཐོན་པ་ཡིན། ད་སྐུ་ལུས་ལམ་བཟོ་སླེབས་ནས་ད་ཡི་གེ་དང་ཐོག་མ་ན་ལི་སུ་སླེབས་སོང་། མ་ན་ལི་སླེབས་སྒང་བརྒྱ་ཤོག་17་18་ཅིག་འདུག་སྐུ་ལུས་ནང་ལ། ལམ་སྤྱི་དེ་ད་ལྟ་ཁོང་རྩེ་དྲུང་ཅིག་ཡོད་རེད། ཁོང་འདི་མཚན་དེ་ད་བྱེད་རོགས་ཅིག་ད་ལྟ་ཁོ་རང་གི་དགེ་ཕྲུག་དེ་གྲོང་སྡེ་10་པའི་ནང་ལ་ཡོད། བསོད་ནམས་རིན་ཆེན་ལགས་སོ། ཡེ་ཤེས་ཁོང་འདི་ཡེ་ཤེས་ག་ས་ཅིག་འོ་ད་ལམ་སྤྱི་དེ་བྱས་བྱས་ཏེ་ཨ་ནི་ཁོ་རང་ཚོ་དེ་ནས་ཕར་ཀུ་ལུ་མ་ན་ལི་གི་ལ་དེ་ག་ཟེར་བ་ད་མ་རི་ལ་ཟེར་དེ་བརྒྱབ་ནས། ཨ་ནི་བོད་ཀྱི་ཚ་ཐུར་ཟེར་ཡ་ཅིག་ལ་ད་ཁོ་རང་ལམ་སྤྱི་དང་དེ་ཚོ་འདུག་ད་ང་ཚོ་དེ་ནས་ཕར་བཏང་སོང་། ད་ང་ཚོ་དེ་ནས་ཕར་ཚ་ཐུར་ནས་ཕར་བ་དར་ཟེར་ཡ་ལུང་པ་ཞིག་འདུག་ལུང་པ་དེ་ནས་ཕར་འདི་ལ་དེ་བརྒྱབ་བྱས་ནས་སི་ཏི་ཁ་ཏ་ཟེར་ཅིག་བཏང་སོང་ལམ་བཟོ། ད་བོད་པའི་ས་ཆ་རང་འདྲ་བོ་འདུག་ད་དཔེ་དེ་ཟེར་ཡ་དེ་མ་ལི་ཚོ་འདུག་བ། འོ་དེ་དེ་ལམ་བཟོ་དེ་ཕྱིན་པ་ཡིན། དེ་ལས་ནས་ཡང་མི་གཅིག་གཉིས་དེ་འདྲ་ཤི་སོང་། ད་དེ་ནས་ཟླ་བ་9་པ་10་པའི་ནང་། 10་པ་མ་རྫོགས་ཚོད་ལ་ད་བསྡད་ཆོག་གི་མ་རེད། དང་པོ་དེ་ནས་མར་འགྲོ་དུས་ཚང་མ་པཱ་སོན་བཏང་རེད། ད་དེ་ནས་ཚུར་ལོག་ཚུར་ལོག་ནས་ད་རྒྱ་གར་གྱི་ནང་ད་དགུན་ཁ་མན་ཌི་དང་ཀུ་ལུ་དེ་མ་ནི་ཀ་རིན་ཟེར་ཡ་འདྲ་བོ་པན་ཇར་ཟེར་ཡ་འདྲ་བོ་དེ་འདྲའི་ནང་ལ་ལམ་བཟོ་རྐྱང་རྒྱུག་དེ་དབྱར་ཁ་འདུག་ཟེར་ནས་དེ་ནས་ཕར་ཡང་ཀེ་ལང་སི་དབང་ལ་མར་ལམ་ཁ་བཟོ་བར་ཕྱིན་པ་ཡིན། ཕྱི་མི་ཤ་ར་སི་ཡ་ལུང་པ་འདིའི་ནང་ནས་མར་ལམ་བཟོ་ཅིག་བྱས་བཞག་པ་དེ་འདྲའི་སྒང་ལ་དེ་ནས་ཁྱོན་བོད་པའི་རྒྱ་ཤོག་གི་ལམ་ཁ་ཞེ་པོ་བཟོས་རེད། སྔོན་མ་རྒྱ་གར་གྱི་ཅིག་ཀན་ཊྲེག་ཊར་དེ་འདྲའི་གི་ལམ་ཁ་བཟོས་ནས་ཁུངས་མ་འཁྱོལ་རེད་ཟེར་ཡག་གི་ཅིག་རྩིག་པ་རབ་བལྟས་བལྟས་བསྟན་ཡག་དེ་འདྲ་འདུག་མ་གཏོགས་ག་གེ་ཡོད་མ་རེད། ད་གཞུག་མ་བོད་པའི་གི་ཅིག་རྒྱ་ཤོག་15་20་པའི་བང་སྒྲིག་ཅིག་བཞག་བཞག་པའི་སྒང་ལ་ཅིག་ལམ་ཁ་བཟོས། ཟླ་བ་གཉིས་གསུམ་གི་ནང་ལ་པད་དེ་མ་ཀེ་ལང་སི་དེ་མ་མོ་ཊ་ཤར་རེ་འགྲོ་ཡ་བཟོས་ཡོད་རེད། ཨ་ནི་གཞུག་གུ་ལམ་ཁ་བཟོས་ཚར་དུས་རྒྱ་གར་གི་ད་ཅིག་ཁོ་རང་ཚོའི་PWD་གི་དཔོན་པོ་རེད། ཨེག་སིན་ཨིས་ཊུ་ཟེར་ཡ་འདྲ་བོ་དེ་ཚོ་ཡོང་བས་བོད་པ་ལ་དངོས་གནས་ཁྱེད་རང་ཚོ་ཞེ་དྲག་གི་ལས་ཤུགས་ཆེན་པོ་ཡག་པོ་འདུག་ཟེར་ནས་ཅིག་སྐྱོབ་གསོ་རུ་འོ་མ་འདྲ་བོ་དེ་འདྲ་འདྲ་མ་འདྲ་དེ་དམིགས་བསལ་གྱི་གསོལ་རས་གནང་སོང་། འདུག་འདུག་ཟེར་ནས་ལས་ཀ་ད་དེ་འདྲ་གི་མང་པོ་ཅིག་ད་ག་ནང་རང་ཚོ་ལམ་བཟོ་ཅན་བསྡད་པ་རེད། ད་དེའི་སྐབས་ལ་ཉི་མ་སྐུ་མདུན་ཚ་ཐུར་སི་དེ་ལ་ཆིབས་བསྒྱུར་གནང་ནས་མང་ཚོགས་ལ་བཀའ་སློབ་ཅིག་གནང་པ་རེད། ད་ཁྱེད་རང་ཚོ་དེའི་སྐབས་དུ་བ་ལ་གཞིས་ཆགས་འགྲོ་དགོས་རེད་ཟེར་དེ་ག་ཚོད་རང་བཀའ་ཡོད་མ་རེད། ད་ཡིན་ནའི་ཚང་མ་བས་ཅིག་ག་ ག་རེ་ཡིན་ནའི་མཐུན་པོ་བྱེད་ཡ་དང་གཅིག་གཅིག་གི་རོགས་པ་བྱེད་ཡ་དང་། གཙང་སྦྲ་འཕྲོད་བསྟེན་བྱེད་ཡ་དང་སྤུ་གུ་དེ་ཚོ་བདག་པོ་ཡག་པོ་རྒྱབ། ཨ་ནི་གཅིག་རྡ་རམ་ས་ལ་འབྲེལ་བ་བྱེད་ཡ་དེ་ཚོ་འདུག་སེ་རེད། ཨ་ནི་གཞུག་གུ་གཞུག་གུ་ད་བོད་པའི་རྩ་དོན་འདི་ང་རང་ཚོ་ཆུང་ཆུང་མ་རེད། ཆེན་པོ་རེད། དེ་ཚོ་ཉི་མ་གཅིག་ཏན་ཏན་གནས་ཚུལ་ཅིག་ཡོང་གི་རེད། ཡིན་ནའི་ཁྱེད་རང་ཚོ་པའི་དུས་ཚོད་བསམ་བློ་ཐུང་ཐུང་བཏང་ནས་གཞིས་ཆགས་དེ་ཚོ་མ་ཕྱིན་པ་འདུག་བསྡད་པ་ཡིན་ན། ཨ་ནི་རྒན་གོག་དེ་ཚོ་ཕར་འགྲོ་ཚུར་འགྲོ་དཀའ་ལས་ཁག་པོ། སྤུ་གུ་དེ་ཚོ་ལ་སློབ་སྦྱོང་མེད་པ། ཨ་ནི་ཅིག་སྡོད་ས་གཏན་མ་འཁེལ་བ་རྩ་ནས་ཡོང་གི་མ་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ནང་སྲིད་ལ་འབྲེལ་བ་བྱས་བྱས་ནས་གཞིས་ཆགས་ལ་ཐོ་བརྒྱབ་པ་བྱས་ནས། དེ་ནས་དཔེ་སྐུ་ལུས་ཀྱི་བདག་དཔོན་འདི་གའི་གང་ག་ཡོད་ས་ལ་མི་མང་ཁོ་རང་གཅིག་ལམ་སང་ཁོ་རང་ནས་ལས་ཀ་བྱེད་ཀྱི་བྱེད་ཀྱི་ནང་ནས་ཡར་སྐད་བཏང་ནས། དེ་ནས་ས་རྡོ་གི་ནང་ནས་ཡང་མི་དེ་ཚོ་མགོ་ལ་དེ་ནས་སྦག་སྦག་ཤམ་བུ་དེ་འདྲ་གོན་ཡོད་ད། ས་རྡོ་བྲག་གི་འོག་ལས་ཀ་བྱེད་དགོས། སྐུ་མདུན་ད་ལས་ཀ་བྱེད་ས་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་ཟེར་ནས་ཟེར། མི་གང་ག་ལམ་ཁ་བཟོ་གི་བཟོ་གི་ནང་ནས་ཡང་ནི་གང་ག་ཤམ་བུ་ཚོ་གོན་པའི་ཐེ་རེ་ཀོ་ཀོ་ལ་ཨ་ནི་བེ་ཡ་ཅིག་དུས་མཇལ་ཁ་ཞུས་ཅེས་སྐུ་མདུན་གྱི་དཔེ་ཧ་ལས་པའི་གི་ཨ་ནི་བེ་ཅིག་ག་སོ་ཐུགས་ཕམ་པོ་འགྲོ་བཀའ་སློབ་ཞེ་པོ་གནང་བྱས་ནས། དེ་ནས་ང་ཚོ་ནང་སྲིད་བརྒྱུད་ནས་འབྲེལ་བ་ཞུས་བྱས་ནས་ཨ་ནི་གཞིས་ཆགས་ལ་སླེབས་སོང་། ལོ་8་ལམ་བཟོ་བྱས་བསྡད་པ་ཡིན། ད་1966 69ལོ་དེ་ཨ་ནི་ང་ཚོ་གཞིས་ཆགས་གསར་པ་དེ་སླེབས་སོང་། གཞིས་ཆགས་རྙིང་པ་དེ་ད་60ཐམ་པ་ནས་ཆགས་པ་རེད། ང་ཚོ་བར་དུ་ལ་ལོ་8་9ཅིག་ཁྱད་པར་ཡོད་རེད། ད་ང་ཚོ་འདིའི་ནང་ལ་ཡོང་མཁན་འདི། དང་པོ་ང་ཚོ་ཡོང་མཁན་འདི་གའི་ཤུགས་ཆེ་ཀུ་ལུ་ནས་ཡོང་བསྡད་པ་འདི་ག་རེད། དེའི་གཞུག་གུ་ལ་སིམ་ལ་ནས་སླེབས་ཡོད་རེད། རྡ་རམ་ས་ལ་ནས་སླེབས་ཡོད་རེད། སྒང་ཏོག་ནས་སླེབས་ཡོད་རེད། ད་དེའི་ནང་ད་ལྟ་གཞིས་ཆགས་མི་དེ་ཚོ། ད་གཞིས་ཆགས་མར་ཅིག་འབྱོར་ཡོང་བའི་སྐབས་ལ། ད་ཚང་མ་ལ་དངོས་གནས་དྲང་གནས་དང་པོ་ཅིག་དངོས་གནས་ང་ཚོ་འདི་འབྱོར་ཡོང་དུས་གཞིས་ཆགས་རྙིང་པ་དེ་ཚོ་ད་མིའི་ཞིང་ཁ་ཡོད་རེད། ཁང་པ་ཡོད་རེད། འགྲོ་ལམ་དེ་ཚོ་ཡོད་རེད། ང་ཚོ་འདི་ད་ལྟ་འོ་དེ་བྱམས་པ་གླིང་ཟེར་དེ་ཁ་ཐུག་སླེབས་ནས་གླིང་ཤིང་ནགས་རེད། འདི་གྲོང་སྡེ་13ཡོད་ས་དེ་ལ་སྨྱུག་མའི་གི་ད་ང་ཚོ་ཟུར་གསོག་ཟེར་ནས་ས་ཡ་ང་ཚོ་བསྡད་སའི་གི་སྨྱུག་ཁང་དེ་འདྲའི་ག་ལ་གང་འཚམ་ཞིག་བརྒྱབ་འདུག་མ་གཏོགས་ཤིང་ག་བར་བལྟས་ནས་ཤིང་ནགས་རེད། དགོང་དག་གཅིན་པ་དེ་འདྲའི་གཏོང་དུས་འདིའི་གཡས་གཡོན་དུ་བ་གླང་ཆེན་དེ་འདྲའི་ཕར་ཚུར་འགྲོ་མཐོང་གི་ཡོད་རེད། ཞེད་སྣང་ཧ་ལས་པ་རེད། ད་ཡིན་ནའི་ཅིག་ཞེད་སྣང་ཡོད་ནའི་མེད་ནའི་ཅིག་ཁོ་དེ་གནས་ནས་བསྡད་རྒྱུ་རེད་མ་གཏོགས་བྱེད་ཡ་ཡོད་མ་རེད། ད་གཞིས་ཆགས་རྙིང་པ་དེ་ཚོར་བལྟས་ནས་ང་ཚོ་གསར་པ་བལྟས་ཚེ་ད་དུང་ཨོ་ཙི་རེ་རེད། རྙིང་པ་དེ་ཚོ་དང་པོ་སླེབས་ཡོང་བའི་སྐབས་ལ། ཤིང་གཅོད་གླིང་སྐབས་མི་མང་རང་གིས་བྱས་འདུག་བ། འདི་གང་འབུལ་རོགས་བྱ་འདི་མེད་པ་འདྲ། མི་མང་གིས་ཤིང་གཅོད་བྱས་ནས་ཨ་ནི་དེ་ནས་ཞིང་ཁ་བཟོས་འདུག་ད་ང་ཚོའི་སྐབས་ལ་ཁང་པ་རྒྱག་སའི་གི་ས་ཆ་འདི་གས་ཀྱི་ཤིང་གཅོད་བྱེད་ཡ། འགྲོ་སའི་ལམ་ཁ་ག་པར་བཟོ་དགོས་འདུག་འདི་གས་ལ་ཤིང་གཅོད་བྱེད་ཡ། ད་རྒྱ་ཤོག་འདི་གས་ལ་ཨ་ནི་སྒྲིག་འཛུགས་བཟོས་ནས་དེ་རིང་འདིར་འགྲོ་དེ་རིང་འདིར་འགྲོ་དགོས་རེད་ཟེར་ནས། ལས་བགོས་བརྒྱབ་ནས་ཨ་ནི་འདུག་ལས་ཀ་བྱེད་ཀྱི་ཡོད་རེད། ཁང་པ་རྒྱག་སའི་ས་ཆ་དང་ལམ་ཁ། ཞིང་ཁ་བཟོ་སའི་གི་ས་ཆ་དེ་ཚོ་འབུལ་རོགས་བྱ་རང་གིས་ཨ་ནི་ཤིང་ནགས་དེ་ཚོ་གཅོད་འབྲེག་བྱས་ནས་འབུལ་རོགས་བྱ་གིས་བྱས་པ་རེད། ང་ཚོར་དེ་ག་ཚོད་རང་དཀའ་ངལ་བྱུང་ཡོད་མ་རེད། གཞིས་ཆགས་རྙིང་པ་དེ་ལ་ཧ་ལས་པའི་དཀའ་ངལ་བྱུང་ཤག་དེ་ཡིན་ནའི་ཅིག་ང་ཚོ་ལ་ཅིག་དུ་བ་འཕགས་པ་གླང་ཆེན་ལ་སོན་པའི་གི་དེ་ནས་བརྒྱུད་ནས་ཨ་ལས་མཉམ་ལས་རུ་ལོ་གཉིས་གསུམ་བྱས་པའི་ཞིང་ཁ་གཏན་མ་འཁེལ་བར་དུ་ལ། བྱོན་ནས་དཀོན་མཆོག་གསུམ་ཧ་ལས་པའི་དཀའ་ལས་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཅིག་ང་རང་ཚོ་བོད་པ་ལ་ཅིག་ཡོད་རེད་བ། གསུང་བ་རབ་དེ་འདྲ་ཞུས། དེ་འདྲ་འདྲ་མ་འདྲ་བྱས་ཅིག་བྱས་ཅིག་དེ་འདྲས་ཀྱིས་ཅིག་བཀག་སྡོམ་བྱེད་ཐུབ་ཀྱི་འདུག་མ་གཏོགས། ད་ང་ཚོའི་ཀེམ་འདིའི་རབ་ཅིག་ཆ་བཞག་ན། འདིའི་འོག་དེ་གཡུ་ཐང་ཟེར་གྱི་རེད། སྟོན་ཐོག་གང་འདི་བྱུར་བྱས་ཏེ་ཨེ་སང་ད་ལྟ་བ་ནས་སྲུང་བ་དེ་འདྲ་ཞུས་ནས་ཨང་ཀ་ཕྱོགས་གང་གར་དག་པ་ལ་ཨ་ནི་པའི་སྲུང་བ་དེ་འདྲ་བཏགས་བྱས་བཞག་ནས་དེ་འདྲས་ཀྱི་འཕགས་པ་གླང་ཆེན་དེ་འདྲས་འདུག་པ་ཞིག་སླེབས་མ་སོང་། ད་གཡུ་ཐང་འདི་དགོང་དག་ལས་ཀ་ཚར་རེད། དགོང་དག་ད་དེ་རིང་ལས་ཀ་ཚར་རེད་ཟེར་ནས་སྲུང་བ་དེ་ཚོ་ཡར་རྒྱ་དགོན་དེ་ནང་ལ་ཡར་དུས་ཅིག་དེ་དགོང་མོ་དེ་དེའི་གླང་ཆེན་སླེབས་ནས་དུ་བ་གཞན་དག་བཞུགས་ས་ཡོད་བསྡད་པ་དེ་ཚོ་ཐལ་དུ་ནང་དུ་དང་ཁང་པ་ཅིག་ལ་གཏོར་མེད་སོང་ཞེད་སྣང་དེ་བྱས་སོང་། ད་ལྟ་གཞིས་ཆགས་གསར་པའི་གི་དབུ་འཛིན་དེ་ཁོང་བྱམས་པ་བརྩོན་འགྲུས་ལགས་ཞུ་མཁན་དེ་རེད་ཤག་ཁོང་བྱམས་པ་བརྩོན་འགྲུས་ལགས་ད་དགོངས་པ་རྫོགས་ཚར་རེད། ཨ་ནི་ཁོང་རང་གི་ད་ལྟ་ཀེམ་གཉིས་པའི་ནང་ལ་ཡོད་རེད། ཨ་བོ། ཨ་བོ་དེ་ད་མིང་ཆུ། ཁོ་རང་ལོ་རིས་བྱས་བྱས་ནས་ལོ་རིས་ཅིག་ཁྲིད་བྱས་ནས་དང་པོ་ང་ཚོ་མི་གི་མེ་སོར་སུ་ག་ལ་ཕེབས་ཤག་མི་གི་སླེབས་པ་དང་ལམ་སང་ཁ་ལག་དེ་འདྲའི་གྲ་སྒྲིག་འདུག་ཨ་ནི་མི་གང་ག་ལ་ཅིག་ཁབ་དེ་འདྲའི་རྒྱག་གི་འདུག་འདུག་བྱས་བྱས་ནས་ཅ་ལག་དེ་ཚོ་ཅིག་གང་ག་ལོ་རི་ནང་ལ་དབོར་སོང་། ང་ཚོ་བཱས་ནང་ལ་དབོར་སོང་། ཨ་ནི་འདི་སྨྱུག་ཁང་ནང་མར་སླེབས་སོང་། ཨ་སྨྱུག་ཁང་སླེབས་བྱེད་དུས་ད་གང་ལྟར། གཙོ་བོ་འགྲོ་གཞིས་ཆགས་ཀྱི་དབུ་འཛིན་དེ་སྐུ་ངོ་བྱམས་པ་བརྩོན་འགྲུས་ཁོ་རང་རེད་ཤག་ཨ་ནི་ཁོ་རང་མ་ཡིན་པའི་གི་གཞིས་ཆགས་རྙིང་པའི་གི་ས་གནས་འདི་ནང་ལ་ཅིག་ཁོ་རང་ཚོ་རགས་བསྡུས་བྱས་བྱས་ནས་ཨ་ནི་བདག་དཔོན་འགྲོ་དེ་འདྲའི་ཁ་ཤས་ཁ་ཤས་འདུག་ཁོ་རང་ཚོ་མི་དྲག་ག་དེ་འདྲའི་འོ་དེ་ཚོ་ཡོང་དེ་ང་ཚོ་ལ་ཅིག་ད་ས་ཆ་དེའི་གནས་སྟངས་སྐོར་ལས་ཀ་བྱེད་སྟངས་སྐོར་ལྟོ་ཟ་སྟངས་སྐོར་འོ་དེ་འདྲའི་གི་བཀའ་སློབ་གནང་གི་འདུག་དང་པོ་དེ་སླེབས་ཡོང་སྒང་ལ་ཅིག་དངོས་གནས་དྲང་གནས་ཀྱི་དཔེ་ཅིག་ད་ག་འདྲ་ཞིག་བྱེད་འགྲོ་ཡིན་ན་བསམ་བསམ་རབ་ཅིག་སེམས་ནང་ལ་ད་དངངས་སྐྲག་རབ་ཅིག་འདུག་སྔོན་མ་མི་ཁ་ཤས་ཀྱིས་དཀྲོག་གཏམ་ཡང་ཞེ་པོ་བརྒྱབ་ཡོད་རེད། ད་མེ་སོར་གཞིས་ཆགས་ཟེར་དེ་ཚ་བ་ཆེན་པོ། སྒོ་ང་དེ་ཚོ་ཨ་ནི་དཔེ་སྐར་མ་5་ལ་ཨ་ནི་ཚོས་འགྲོ་ཡ་དེ་འདྲ་རེད་ཟེར་དེ་འདྲ་ལབ་ནས་ད་ལུང་པ་དེ་འདྲའི་ནང་ལ་ག་འདྲ་ཡིན་ན་བསམ་དེ་འདྲ་རང་ད་མི་འདུག་ཤིང་གཞི་རྩའི་གི་མི་ཁོ་ལུང་པ་ཚ་བ་ཡོད་སའི་ལུང་པ་སླེབས་ནས་ཚ་བ་ཡོང་གི་རེད། ཨ་ནི་གཞིས་ཆགས་འདི་དང་པོ་ཚུགས་ང་རང་མི་ང་ཚོ་བདེ་སྐྱིད་སླར་གསོའི་གི་གཞིས་ཆགས་གསར་པ་འདི་ཨ་ནི་མ་ར་ཊ་གི་ཁྱབ་ཁོངས་རེད་ཤག་མ་ར་ཊ་གི་ཅིག་དངོས་གནས་འདི་མི་མང་སྡོད་སའི་གི་ཅིག་ད་ཁང་པ་བརྒྱབ་ཤག་ཨ་ནི་ད་ག་ནང་བཞིན་གྱི་ཅིག་ཞིང་ཁ་གློག་བརྙན་གྱི་འབུལ་རོགས་བྱ་དེ་ཚོ་བསྡད་ས་དང་བཅས་པ་བཟོས་ཤག་ལས་ཁུངས་ལས་ཤག་དང་མཚོན་པ་བཟོས་ཤག་ཨ་ནི་ད་ག་ནང་བཞིན་གྱི་གྲོང་སྡེ་སྔ་མ་སྔ་རིམ་གྱི་གྲོང་སྡེ་རྒྱག་མཁན་གྱི་ཁྲི་ཀ་ལྟར་ཨ་ནི་ཅིག་ད་ལྟ་རྒྱ་གར་ཁག་ཅིག་དང་ཨ་ནི་བོད་པའི་ད་ལྟ་ཨལ་ཆོན་ཚེ་བཞག་མཁན་དེ་རེད་ཤག་ཁོང་ཚོ་ཁང་པ་རྒྱག་མཁན་འདུག་ང་ཚོ་འདུག་འདུག་བཤད་ནས་ཨ་ནི་འདི་སླེབས་ནས་ད་བཅུ་དཔོན་བཅུ་དཔོན་བཅུ་དཔོན་བསྐོས། འདུག་བཤད་ནས་རེ་སེང་རབ་དེ་འདྲ་གནང་གི་འདུག་རྒྱ་གར་གཞུང་གིས་ཅིག་གནང་གི་འདུག་ཡང་བཀའ་འགྲོ་ཡིན་ཟིན་ཅིག་ལེན་བཀའ་འགྲོ་བྱས་འདུག་འོ་དེ་འདྲས་བྱས་ནས་ད་འཚོ་བ་རབ་དེ་ཚོ་ཁུངས་འཁྱོལ་འཁྱོལ་ཚོ་རབ་ཅིག་རེད། ཉི་མ་རྟག་པར་ལས་ཀ་འགྲོ་དུས་ཅིག་ནད་པ་དང་རྒན་འཁོགས་དེ་ཚོ་དཔེ་དཀའ་ངལ་ཆེན་པོ་རེད། ཨ་ནི་རྒྱ་གར་གྱི་འདི་དཔོན་པོ་དེ་ཚོ་འཛོམས་འཛོམས་ལ་གཅིག་གཅིག་ག་ཡོང་། ཨ་ནི་རྒན་འཁོགས་རབ་དེ་ཚོ་བལྟས་བལྟས་མེད་ན་དེ་ག་པར་ཕྱིན་སོང་ཟེར་ཡ་འདྲ་བོ་དཔེ་ལྕགས་སྲིན་པོ་ཞེ་པོ་འདུག་ཨ་ནི་ཅིག་ཁ་ཤས་སྨན་ཁང་འགྲོ་ཁ་ཤས་ཏག་ཏག་སླེབས་མ་འདུག་དེ་འདྲའི་སྒང་ལ་དེ་ང་བཅུ་དཔོན་ཟེར་ཡ་དེ་ད་ཅིག་ཚང་མས་ཀྱི་ལྟ་རྟོག་བྱེད་དགོས་རེད། ལས་ཀ་བྱེད་དུས་མི་དེ་གའི་འཚང་ཁ་ཡོད་དམ་མེད་ཀྱི་ཁུངས་སྐྱེལ་དགོས་ཀྱི་ཡོད་རེད། སྐྱོབ་གསོ་རེ་སེང་རབ་དེ་འདྲ་དགོས་ཀྱི་ཡོད་ན་ད་དེ་གང་ལྟར་མི་དེ་དེ་འོག་ལ་བཅུ་དཔོན་ཨ་ནི་རིམ་པ་མང་པོ་ཡོད་དེ་ཚོ་བྱས་བྱས་ནས་གང་ལྟར་དེ་གའི་མགོ་ཞིག་སྟོན་དགོས་ཀྱི་ཡོད་རེད། ཨ་ནི་དེ་ཚུགས་ཡོང་བའི་སྐབས་ལ་ཅིག་གཞིས་ཆགས་ལས་ཁུངས་ཀྱི་ད་ཅིག་ལམ་སྟོན་འོག་ནས་ཨ་ནི་མཉམ་འབྲེལ་ཟེར་ཡ་ཅིག་བཙུགས་དགོས་རེད་ཟེར་གྱིན། མཉམ་འབྲེལ་བཙུགས། མཉམ་འབྲེལ་དེའི་ནང་ལས་ཅིག་ད་ག་ནང་བཞིན་གྱི་ཅིག་ཡང་མཉམ་འབྲེལ་སེ་ཀེ་ཊ་རི་ཟེར་ཡ་འདྲ་གཞིས་འགོ་དེ་གཅིག་ལྕོགས་རེད། མཉམ་འབྲེལ་ཚོགས་གཙོ་ཟེར་ནའི་འདྲ། གཞིས་ཆགས་ལས་ཁུངས་གཅིག་པ་རེད། ད་དེ་ཚོའི་ནང་ལ་ཅིག་མཉམ་འབྲེལ་འོག་ནས་ལས་ཀ་བྱེད་ནས་མཉམ་འབྲེལ་གྱི་གྲལ་གྲལ་གྲལ་བྱས་ནས་ཅིག་ལས་བྱེད་དེ་འདྲའི་བསྐོས་འདུག་བྱས་ནས་སྒྲིག་འཛུགས་གཅིག་ཡོད་རེད། ཀེམ་སོ་སོའི་ནང་ལ་ཨ་ནི་ཅིག་བཅུ་དཔོན་ཟེར་ནས་འདྲ་བརྒྱ་དཔོན་ཟེར་ནས་རེ་རེ་བསྐོས། དེའི་འོག་ལ་གྲོང་སྡེ་སོ་སོའི་ནང་ལ་གཞི་རིམ་འཐུས་མི་ཟེར་བྱས་ནས་བཞི་བཞི་ཡོད། དེ་སྒང་ལ་བརྒྱ་དཔོན་གཅིག་བརྒྱབ་བྱས་ནས་མི་ལྔ་ལྔ། ང་ཚོ་གཞིས་ཆགས་གསར་པ་རབ་ཡིན་ན་ཆུང་ཆུང་རེད། གཞིས་ཆགས་རྙིང་པ་དེ་ཚོ་ཡིན་ན་ཀེམ་རེ་ནང་ལ་ཁང་པ་100་ཐམ་པ་ཡོད་རེད། ཁང་པ་100འི་ནང་ལ་བརྒྱ་དཔོན་གཉིས་ཡོད་རེད། ཨ་ནི་སྤྱི་མི་10་དེ་འདྲ་ཡོད་རེད། ང་ཚོ་གསར་པ་ལ་ཁང་པ་ད་ལག་ཤིང་བུ་དང་ལྕགས་གུ་གྲོང་སྡེ་ཏོག་ཙམ་རེད་མ་གཏོགས་གཞན་གྲོང་སྡེ་མང་ཆེ་ཁང་པ་32་ཡིན་32་ཡིན་མི་འདྲ་ཡོད་མ་རེད། ཨ་ནི་དེའི་ནང་ལ་འཐུས་མི་བཞི་དང་བརྒྱ་དཔོན་གཅིག་བྱས་བྱས་ནས་མི་ལྔ་ལྔ། འདི་གས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ང་ཚོ་འདིར་སླེབས་ཡོང་བའི་སྐབས་ལ། ད་ལྟ་སེ་ར་ཆོས་སྒར་རུ་ཆ་བཞག་ན་སེ་ར་ཆོས་སྒར་ཙམ་མ་ཡིན་པའི་གི་ད་གདན་ས་གསུམ་གྱི་སྦག་ས་ལ་ཡོད་རེད། སྦག་ས་འདི་ཧ་ལས་པའི་གི་ད་ཚ་བ་ཆེན་པོ་བྱས་ནས་དགེ་འདུན་པ་མང་པོ་ཅིག་གི་འདས་གྲོངས་ཕྱིན། དེ་འདྲ་བྱས་མཐའ་མ་འདི་སེ་ར་ཆོས་སྒར་འདི་ད་ལྟ་འདི་སེ་ར་བྱེས་སྨད་གཉིས་འདི་འདི་གཏན་འཁེལ། འབྲས་སྤུངས་དགའ་ལྡན་གཉིས་འདི་ཨ་ནི་བོད་ཀྱི་མོན་གྷོ་ར་ལ་གཏན་འཁེལ། ཨ་ནི་འདི་འདྲའི་གི་ཐོག་ནས་སེ་ར་བྱེས་སྨད་གཉིས་ཀྱི་ད་ལྟ་མི་གི་དགོན་པ་རྒྱག་སའི་གི་ཨ་ནི་ས་ཆ་དེ་ཚོ་གི་གུར་རྒྱག་ས་ད་དེ་ཚོ་ང་ཚོ་འདི་ནས་མར་ལམ་བཟོ་བྱས་ནས་ག་ས་ང་ཚོས་མཉམ་ལས་བྱས་ནས་མར་ས་ཆ་དེ་ཚོ་གཙང་མ་བཟོ་ཡག་དང་དེ་ང་ཚོའི་ཐོག་ནས་འདུག་ དེ་ཁ་ཐུག་ཞབས་ཞུ་ཡ་རབས་ཅིག་དེ་ཁ་ཐུག་ཁྱེར་སོང་། ཆུ་དམར་མི་ད་ཆོས་སྒར་དེ་ཚོ་དང་པོ་ཚུགས་ཡོང་དུས་ཞེ་པོ་ཉུང་ཉུང་རེད། སྐུ་ལས་ཆེན་པོ་རེད། ད་ད་ཆ་འདིའི་ཅིག་དངོས་གནས་དངོས་སུ་རོབ་ཅིག་ཚུགས་ཡོང་བའི་སྐབས་ལ་ད་ཧ་ལས་པའི་ཅིག་དངོས་གནས་དྲང་གནས་ད་ཞུ་མ་དགོས་ཚང་མས་མཁྱེན་གསལ་རེ་ཆགས་བསྡད་ཡོད་རེད། གཞི་དང་པོ་ད་ཆོས་སྒར་དེ་ཚོ་ལ་སྐུ་མཉེལ་པོ་ཞེ་པོ་བྱུང་བ་རེད། མི་མང་ལ་ཅིག་དངོས་གནས་དཀའ་ངལ་མང་པོ་ཅིག་འཕྲད་པ་རེད། ཡིན་ནའི་ད་ད་ལྟ་ལམ་སྟོན་འགྲོ་དུས་དེའི་ནང་ལ་ཅིག་གཞིས་ཆགས་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་དེ་ནས་མ་བརྒྱ་དཔོན་བཅུ་དཔོན་ཟེར་རིམ་པ་བྱས་ནས་ཡོད་རེད། མཉམ་འབྲེལ་ཅིག་ཁོ་རང་གི་ཅིག་མཉམ་འབྲེལ་དྲིལ་བསྒྲགས་ཀྱི་ཁྱབ་ཁོངས་ཡོད་རེད། དེ་འོག་ལ་སྡེ་ཚན་མང་པོ་ཡོད་རེད། ད་ཅིག་ཆུ་ཅིག་བྱ་སྤུ་ནོན་གྱི་སྒྲིག་འཛུགས་ཀྱི་ཐོག་ནས་ཅིག་ཡག་ཐག་ཆོད་རུ་ད་དེང་སང་ནི་ཡག་པོ་ཆགས་བསྡད་ཡོད་རེད། ཞུས་སྐབས་ཅིག་ལ་ཧ་ལས་པའི་གི་ད་དཀའ་ངལ་དེ་འདྲ་རེད། ད་དཔེར་ན་ང་རང་རུ་ཆ་བཞག་པའི་འདིའི་སླད་ནས་ལམ་བཟོའི་ནང་གི་བརྒྱ་དཔོན་བྱས་པ་རེད། ད་ག་ནང་བཞིན་ས་འདིའི་སླད་ནས་དང་པོ་བཅུ་དཔོན་མིང་བཏགས་ཀྱི་ཡོད་རེད། དེ་ནས་བརྒྱ་དཔོན་མིང་བཏགས་ཀྱི་ཡོད་རེད། དེ་ནས་ད་ད་ག་ནང་བཞིན་མཉམ་འབྲེལ་དྲིལ་བསྒྲགས་ལོ་མང་པོ་བྱས་པ་ཡིན། ད་ག་ནང་བཞིན་གྱི་སློབ་གྲྭའི་གི་ཕ་མའི་འཐུས་མི་ལོ་མང་པོ་བྱས་པ་ཡིན། འོག་མ་ཚོགས་པ་གཙོ་བོ་རེད། འོག་མ་ཚོགས་པའི་གི་ཨ་ནི་ཅིག་ཚོགས་གཙོ་དང་རྒྱུན་ལས་དེ་འདྲ་བྱས་པ་ཡིན། འདུག་བྱས་ད་ཅིག་གང་བྱས་སྤྱི་ཚོགས་ཀྱི་ནང་ད་ཞབས་ཞུ་ཟེར་ནས་མི་འདུག་མི་མང་གི་ད་ཅིག་དཀའ་ངལ་གདོང་ལེན་ཟེར་ནས་མི་འདུག་མི་མང་གི་རེ་བ་ཟེར་ནས་མི་འདུག་ད་ད་ལྟ་བར་དུ་ཞབས་ཞུ་ཡ་རབ་ཡོད་འདུག་ཞུས་ནི་ད་རང་བཙན་ཚོགས་ཆུང་རུ་ཆ་བཞག་པ་ཡིན་ན་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་དེ་1972་ཀྱི་སྤྱི་ཟླ་9་པ་ནས་ཚུགས་པ་རེད། ད་ལྟ་བར་དུ་མང་ཆེ་འགྲོ་རང་ཚོགས་ཆུང་གི་ལས་ཀ་བྱས་བསྡད་ཡོད། ད་ལྟའི་རང་ཚོགས་ཆུང་ཡིན།